བཀྲ་ཤིས་བདེ་ལེགས་མི་མང་། ད་ད་རིང་ང་འདི་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གི་ཨ་ན་ལི་སིས་ཅིག་འདུག་ཨ། ད་རིང་འོས་བསྡུ་གི་མདུན་སྐྱོད་ཅིག་འོ་འདི་སྒང་ལ་ང་ག་ལབ་དགོས་རེད་ད། རི་བིའུ་ལབ་དགོས་རེད་ག་ལབ་དགོས་རེད་ད། ཁོ་ལ་ཁོ་གི་བཤད་བཞག་རྒྱུ་འདི་སྒང་ལ་ངས་དཔྱད་ཞིབ་ཅིག་བྱེད་ཀྱི་ཡིན་ད་ལོ། ཨ་ནི་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡིན་ལབ་ན། 2024་གི་སྤྱི་ཟླ་11་ཏ་རིག་21་ལ་ང་ལ་ཡི་གེ་ཅིག་ཨེ་འདྲས་མེ་སེ་ཇི་ཅིག་བཏང་ཤག་ཟུར་ལ། ཨ་ནི་ངས་ཨ་ད་དེ་ཀོ་པི་བྱས་ནས་ངས་ཨ་ད་ཕེ་སི་བུག་ནང་ལ་པོ་སི་ཊི་བྱས་ཡོད། ཁྱེད་རང་ཚོ་གིས་གཟིགས་དང་རོགས། དེ་ནང་ལ་ག་རེ་ལབ་ཤག་ལབ་ན། Hello ཆོས་སྐྱིད་ལགས, thank you. We are now friends through quantum physics. There is something long-term issue bothering me since a few years in Tibet. Initially, intermarriage between Tibetans and Chinese was promoted for the sake of unity among 54 minorities back in 2014. But now intermarriage between Tibetans and Chinese is becoming the latest trend among young people, and that also freely without under the indirect pressure or promotion, mostly among village females and males for financial reasons perhaps. If this trend continues, then after 10 to 20 years, sure our Tibetan culture gets diluted like Indian free selling milks. I mean, the best, fastest solution is the middle way policy, which is highly advised by His Holiness right from the beginning. We must get back soon to set our foot on our own ground. Regards. རེད་པ། ད་འདི་གིས་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་མི་གཅིག་གིས་ང་ལ་ཡི་གེ་བྲིས་ཀྱི་ཡོད་རེད། ཁོ་རང་ག་རེ་ལབ་ཀྱི་ཡོད་རེད། ད་ང་ཚོ་ཀོན་ཊམ་ཕི་ཛིག་གི་བརྒྱུད་ནས་ད་ལ་ཀོན་ཊམ་ཕི་ཛིག་ལབ་ན་ང་ཚོ་དངོས་སུ་མཐོང་ཡ་ཡོད་མ་རེད་པ། ད་ཨེ་འདྲའི་ཀོན་ཊམ་དེ་ཨིན་ཊར་ནེཊ་འདི་ཚོ་གང་ག་ཀོན་ཊམ་འདྲ་ཅིག་ཆགས་ཡོད་ར། དེ་གི་བརྒྱུད་ནས་ང་ཚོ་གྲོགས་པོ་ཆགས་པ་རེད། ནས་ང་ལ་གནས་ཚུལ་གཅིག་གི་དཔེ་དཀའ་ལས་ཁག་པོ་བཟོ་གི་འདུག་འདི་ག་རེ་རེད་ལབ་པ་ཡིན་ན། བོད་ནང་ལོགས་ལ་ས་སྔོན་མ་རྒྱ་དང་བོད་པ་གཉིས་ཀྱི་བར་ལ་ཆང་ས་བརྒྱབ་ནས། ཨ་ནི་དང་པོ་དེ་2014་གི་སྐབས་ལ། 2014་གི་སྐབས་ལ་བོད་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཝི་ལེཇ་ལབ་ཀྱི་རེད། ཝི་ལེཇ་ལབ་ན་རྒྱལ་རོང་ལབ་ཀྱི་རེད། ག་ལབ་ཀྱི་རེད། ཝི་ལེཇ་ཡོ། ད་གཞིས་ཆགས་ག་ལབ་དགོས་རེད། རྒྱལ་ས་མེད་པ་བྱས། Another one. འོ་དེ་འདྲའི་ནང་ལོགས་ལ་ཨ་ནི་བོད་པ་54་ཅིག་ཨ་ནི་རྒྱ་དང་བོད་པ་གི་བར་ལ་ཆང་ས་བརྒྱབ་ནས། ཨ་ནི་ཁོ་རང་ཚོ་ག་རེ་བྱེད་ལབ་ན། མི་རིགས་འཕེལ་ཡག་གི་སྒང་ལ་རྒྱ་དང་མི་རིགས་དེ་སྤྲེལ་སྤྲེལ་བཏང་བ་རེད། ཨིན་ཊར་མེ་རིཇ་བྱས་པ་རེད་རོ། ད་འདི་དེ་ག་ལེ་ག་ལེ་བྱེད་དུས་སྒང་ལ་ཨིན་ཌའི་རེག་ལི་ད་ཨ་འདྲས་བྱས་ནས་དགག་པ་བརྒྱབ་ནས། ཨ་ནི་ག་ལབ་དགོས་རེད། རྒྱག་རྟེན་བརྒྱབ་ནས་ཨ་འདྲས་བྱས་ནས་སྐོར་ར་བརྒྱབ་ནས། ཨ་ནི་བད་སྐོར་དར་སྲོལ་ཆེན་པོ་ཅིག་བཏང་གི་འདུག་དེ་འདྲའི་བཏང་སྟངས་དེ་ལ་བལྟས་པ་ཡིན་ན་ལོ་10་དང་20་གི་བར་ལ་ཨ་ནི་ང་རང་ཚོ་གི་བོད་པའི་གི་རིག་གཞུང་ལབ་ཡ་དེ་དང་བོད་པ་ཟེར་མཁན་དེ་ཡལ་འགྲོ་ཡ་གི་དངངས་སྐྲག་འདུག་ཁོ་གི་བོད་པ་ལབ་ཡ་ལབ་མི་འདུག་ཁོ་གི་བོད་པ་ཀལ་ཅར་གཅིག་པུ་ལབ་ཤག་རིག་གཞུང་ལབ་ཤག་རིག་གཞུང་དེ་ཡལ་འགྲོ་ཡ་གི་ཉེན་ཁ་ཅིག་མཐོང་གི་འདུག་འདི་དེ་ག་འདྲའི་འདྲ་བོ་ཅིག་རེད་ལབ་པ་ཡིན་ན། ཨ་ནི་རྒྱ་གར་གྱི་འོ་མ་ནང་ཆུ་སྤྲད་ནས་ག་ས་ད་འཕེལ་གྱི་འདུག་འོ་འདི་འདྲ་བོ་ཆགས་ས་རེད། འདི་ལབ་དུས་སྒང་ལ་བོད་པ་བཀྲུས་ནས་མ་དག་པ་དེ་ཡལ་ས་རེད་ལབ་པ་རེད། མི་མ་ཡལ་ན་འགྲིག་གི་རེད། མི་ལ་མི་སྐྱེ་བ་ཙམ་ལ་འགྲིག་གི་རེད། ཧ་གོ་སོང་ཨ། ཆུ་འདྲ་བོ་ཆགས་ན་ཆགས། ག་རེ་འདྲ་བོ་ཆགས་ན་ཆགས། བོད་པ་ཀ་ཊར་དེ་ཚོ་ནི་ད་ལྟ་ཡོད་པ་དེ་ཚོ་ཡ། བོད་པ་བཀྲུས་ནས་མ་དག་པ་ལབ་མཁན་ཚོ་ཨ་ད་ག་ལབ་དགོས་རེད། རང་བཙན་ཁ་སྒེར་པ་དང་ཨ་ནི་དེ་རོབ་སྐྱོ་དེ་ཚོ་འདུག་ཨ། དེ་འདྲའི་འདྲ་བོ་མི་དེ་འདྲ་གོ་ས་རེད་པས། རོ་དེ་གཅིག་པ་རེད། ཁ་གཅིག་པ་རེད། དེ་ལས་ཏྲེ་ཏྲེ་འགྲོ་ནས་སྙིང་རྗེ་པོ་དེ་འདྲ་སྐྱེས་ཡོང་ན། སྙིང་རྗེ་པོ་དང་སྣ་རིང་པོ་འདྲ་བོ། མིག་ཆེན་པོ་འདྲ་བོ། གཟུགས་པོ་རིང་པོ་འདྲ་བོ། གང་ག་རྡེག་རྡེག་གཏུབ་བཞག་གི་འདྲ་བོ་མེད་ཡོད་བྱས། སྙིང་རྗེ་པོ་དེ་འདྲ་སྐྱེས་ན་སྙིང་རྗེ་པོ་དང་ར། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོས་ག་རེ་ཟེར་ལབ་ན། ད་དེ་ལབ་དུས་སྒང་ལ་དབུ་མའི་ལམ་གྱི་བརྒྱུད་ནས་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དངོས་གནས་དང་པོ་ནས་རང་འགོ་ཚུགས་དུས་ནས་རང་ཨ་ནི་དབུ་མའི་ལམ་གྱི་སྒང་ལ་གནང་རྒྱུ་དེ། ཨ་ནི་འདི་གིས་ང་ཚོ་ལ་བོད་ནང་ལོགས་ལ་རྐང་པ་མགྱོགས་པོ་བཞག་ཡ་ལ་ཕན་ཐོགས་ས་རེད་ལབ་པ་རེད། ཨ་ནི་བཀྲ་ཤིས་བདེ་ལེགས་ལབ་པ་རེད། ད་འདི་སྒང་ལ་བཤད་གཏོང་དོ་རེད་ང་ལ། 2024་ལ་རེད་ད། ཕྱི་ཟླ་11་གི་ཏ་རིག་24་ལ། ང་འདི་མེ་སེ་ཇི་དེ་དང་པོ་ཁ་སང་གཞི་ནས་རག་སོང་ཨ། ད་ཨེ་འདྲ་རོ། ང་ལ་མེ་སེ་ཇི་དཔེ་མང་པོ་བཏང་མཁན་ཡོད་རེད། མེ་སེ་ཇི་བཏང་མཁན་ཡོད་དུས་སྒང་ལ་ཨ་ནི་དེ་དུས་དང་མཉམ་དུ་ཏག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 ་རག་གི་མི་འདུག་བ། ད་གྷི་ལིཆ་མང་པོ་ཡོད་ལབ་ཡ་དེ་ད་རང་རེད། གྷི་ལིཆ་ལབ་ན་ད་འདི་པ་ར་པ་ར་ལ་མེ་སེ་ཇི་ཚོ་བཀག་གི་རེད། ཡང་ཁ་ཤས་གློད་གི་རེད། ཨེ་འདྲ་བྱས་ནས་ད་སུ་གིས་བཙག་གི་ཡོད་ན་བཙག་གི་ཡོད་ར། ཇ་ཚ་རྒྱག་གི་ཡོད་ར། ད་དབུས་འོས་བསྡུ་ལྷན་ཁང་གིས་ཇ་ཚ་རྒྱག་གི་ཡོད་མ་རེད། དེ་ཡིན་ནའི་ཨིན་ཊར་ནེཊ་ནང་ལོགས་ལ་མེ་སེ་ཇི་དང་པོ་སི་ཊི་དང་གང་ག་ཇ་ཚ་རྒྱག་གི་ཡོད་ར། ཧ་གོ་ཡ། འོ་དེ་འདྲ་ཡིན་དུས་སྒང་ལ་ད་མི་འདི་འདྲ་བོ་ཞིག་ཡིན་པ་ཡིན་ན་སྙིང་རྗེ། ཁོ་རང་ལ་དབུ་མའི་ལམ་གྱི་གོ་རྟོགས་ཞེ་དྲག་མི་འདུག་ཁོ་རང་ལབ་ཡ་དེ་ལབ་སྟངས་དེ་ལ་བལྟས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གསུང་ཡ་དེ་ཨ་ནི་བད་ཁོ་རང་ག་ལབ་དགོས་རེད། དང་པོ་ནས་དཔེ་ཡག་པོ་བྱུང་འདུག་ཡིན་ག་རེད། རྒྱལ་བ་རིན་པོ་ཆེ་གིས་གསུང་རྒྱུ་དེ་ད་ཡིན་ག་རེད། ཡིན་ན་ཡང་འདི་ནང་ལོགས་ལ་ག་རེ་ལབ་པ་ཡིན་ན། ང་ཚོ་དབུ་མའི་ལམ་གྱི་བརྒྱུད་ནས་བོད་ལ་རྐང་པ་མྱུར་དུ་བཞག་ཐུབ་ཀྱི་རེད་ལབ་ཡ་དེ་ཁྱེད་རང་ཚོ་གི་རེ་བ་ཆེ་ཐན་ཆེ་དྲགས་པ་རེད། Too much expectation, you know. ད་དེ་དབུ་མའི་ལམ་ལབ་ཡ་དེ་ག་འདྲ་རེད་ལབ་པ་ཡིན་ན་དཔེ་གཏིང་ཟབ་པོ་རེད། རྒྱ་ཆེན་པོ་རེད་ལབ་ངས་མང་པོ་ལབ་ཡིན། ཁ་སང་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱིས་ལབ། ད་རིང་ཁོ་འོས་ཐོབ་འདུག་ཨ། ཁྱེད་རང་ཚོ་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་དྲིས་ཨ། དབུ་མའི་ལམ་གཏིང་ཟབ་པོ་དང་རྒྱ་ཆེན་པོ་ག་འདྲ་རེད་ལབ་ནས། ཧ་གོ་སོང་། དེ་ཡིན་དུས་སྒང་ལ་དབུ་མའི་ལམ་ལབ་ཡ་དེ་ད་ད་རིང་ངས་ཀྱི་དེ་ནས་མ་ཉུང་ཉུང་ཅིག་ངས་འགྲེལ་བཤད་རྒྱག་གོ། དེའི་རྗེས་ལ་ང་ད་ལྟ་བསོད་ནམས་རྡོ་རྗེ་གིས་བཤད་བཞག་ཡོད་དེ་སྒང་ལ་ང་སྤྲོད་ཡིན། ཨ་ནི་དབུ་མའི་ལམ་གྱི་དེ་གཏིང་ཟབ་པོ་དེ་ག་འདྲས་རེད་ལབ་པ་ཡིན་ན། ང་རང་ཚོ་ཡིན་གཅིག་མིན་གཅིག་བོད་པ་ལབ་ནས་བོད་པ་འབའ་ར་གང་མ་དེ་མེད་བ། བོད་པ་དེ་འཕེལ་གྱི་ཡོད་ནས་འཕེལ་བཅུག་ཨ། ཨ་ནི་ཡག་ཅིག་ལ་ག་རེ་འདུག་ལབ་པ་ཡིན་ན། ངས་ཡང་བསྐྱར་པོ་སི་ཊི་གཞན་པ་ཅིག་ག་རེ་བྱས་ཡོད་ལབ་ན། ཀར་ན་ཊ་ཀ་ཊའིམ་སི་ལ་དེ་འདྲས་ཅིག་པོ་སི་ཊི་བྱས་ཤག་མི་མང་ཁྱེད་རང་ཚོ་གིས་གཟིགས་དང་རོགས། ངས་ཀྱི་དེ་ཕེ་སི་བུག་ནང་བླུགས་ཡོད། China bans influencer, India needs this. ཅའི་ན་གི་ཨ་ནི་ཡང་ཁ་ར་རྒྱ་མི་གི་ཨ་ནི་ཁོ་རང་ཚོ་ནང་ཁོ་ནང་ཁོ་ལ་ཨིན་ཕུ་ལུ་ཨེན་སར་རྫུན་མ་བཟོ་དོན་གི་ཡོད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདུག་ཨ། ཅིག་ཨིན་ཕུ་ལུ་ཨེན་སར་ཡིན་ལབ་འདྲ་བོ། འཇིགས་མེད་ཨོ་རྒྱན་འདྲ་བོ། དེ་ག་རེ་ཟ་བསྟན་འཛིན་བརྩོན་འགྲུས་འདྲ་བོ། ཨ་ནི་དེ་ག་ལབ་ཀྱི་རེད། བསོད་ནམས་རྡོ་རྗེ་ཧོབ་ཕློ་འདྲ་བོ། ཨ་ནི་དེ་A4Ball དང་བེག་གདོང་དང་། ཨ་ནི་དེ་ཀུན་བཟང་སྒྲོལ་མ་ལབ་འདྲ་བོ། དེ་ཚོ་བས་གུ་ཅི་བར་བ་རི་བ་ལ་དེ་ཚོ་མི་འདུག་དེ་ཚོ་འདྲ་བོ་གང་ག་བེན་བྱས་པ་རེད་ས། ད་ག་རང་ངས་ཀྱི་རྒྱ་རི་སྒྲོལ་མ་ལ་བྱེད་ཨ་ལ་རེད། རྒྱ་རི་སྒྲོལ་མ་ཉན་གོ་མ་རེད། ངས་གནད་འགག་འདི་ལ་རེད། ད་ཆབ་སྲིད་ཀྱི་གནད་འགག་འདི་ལ་རེད། རྒྱ་རི་སྒྲོལ་མ་ཉན་གོ་མ་རེད། རྒྱ་མི་ཉན་གོ་རེད། ད་ཞི་ཅིན་ཕིང་ཉན་གོ་རེད། ཧ་གོ་སེ། ངས་དེ་ནས་བཤད་བཞག་གི་དེ་ཕ་ནས་ཕན་ཐོགས་འོ་རེད། ངས་ལབ་སོང་། ང་དྲ་རྒྱ་ལ་སླེབས་ནས་ང་ཨེགས་པོ་སི་ཆགས་རེད། ང་ལ་ཨེགས་པོ་ཇར་རག་ཡོད་མ་རེད། ད་ང་སྐད་གྲགས་དང་སྙན་གྲགས་ཆགས་ཡོད་མ་རེད། ད་ང་ཨེ་སིཌ་འདྲ་བོ་ཅིག་རེད། You know? ཨ་ནི་འདི་ཨེ་སིཌ་འདྲ་བོ་འདི་འཛམ་བུ་གླིང་ནང་ལ་ད་དངོས་གནས་དགོས་ཀྱི་འདུག་ལབ་མཁན་དེ་གི་ཁ་པར་ཐག་རིང་པོ་ནས་བེད་སྤྱོད་གཏོང་གི་ཡོད་རེད། ང་རང་ཚོ་མདུན་གྱི་ཡོད་མཁན་དེ་ཚོ་གིས་མཐོང་གི་ཡོད་མ་རེད། ཀྱི་གནད་འགག་ད་ག་རང་རེད། ངས་ལབ་ཡ་དེ་ཨིན་ཕུ་ལུ་ཨེན་སར་བྱང་ང་བྱུང་མཁན་དེ་ཚོ་གང་ག་བེན་གྱིས། མེད་པ་བཟོ་ཤོག་བཤད་ཆོག་གི་མེད་ལབ་ནས་ལབ་རོགས་གྱིས། ད་བེད་ཁོ་འཕྲོག་པ་ཡིན་ན་རྒྱ་མི་ནི་ང་ཚོ་དམར་ཤོག་མ་རེད། དམངས་གཙོ་འཕྲོག་གི་རེད་བ། ད་ང་ཚོ་ག་ལབ་དགོས་རེད་ལབ་ན་ཅིག་དངོས་གནས་ཤེས་གོ་རྟོགས་ཡོད་མཁན་གོ་རྟོགས་ཡོད་མཁན་དེ་ཚོ་གིས་བཤད་དགོས་རེད་མ་གཏོགས་གང་བྱུང་མང་བྱུང་བཤད་ནི་ང་ཚོ་མི་གང་ག་རོ་འདྲ་པོ་ཆགས་འདུག་དེ་ཡིན་ཙང་དེ་ཚོ་བེན་བྱེད་དགོས་རེད་ལབ་དགོས་རེད། ཨ་ནི་རྒྱ་རི་སྒྲོལ་མ་ཉན་གྱི་ཡོད་མ་རེད། མཐོང་བྱེད་ཀྱི་ཡོད་མ་རེད། རྐང་བཙུགས་བྱེད་ཀྱི་ཡོད་མ་རེད་ད། ད་དེ་ནས་ག་རེ་གཏོང་གི་ཡོད་ལབ་དུས་སྒང་ལ་རྒྱ་མི་གིས་ཕ་གི་ནས་བེན་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱིས་ག་ལབ་ཀྱི་ཡོད་ལབ་ན་ཀར་ན་ཊ་ཀ་ཊའིམ་སི་ལབ་ཀྱི་འདུག་ཀར་ན་ཊ་ཀ་ཊའིམ་སི་གིས་ག་ལབ་ཀྱི་ཡོད་ལབ་ན་ད་རྒྱ་མི་གིས་འདུག་ཨིན་ཕུ་ལུ་ཨེན་སར་རྫུན་མ་འདྲ་བོ་དེ་ཚོ་བེན་བྱས་ཤག་ང་ཚོ་ཡང་དེ་འདྲ་བྱེད་དགོས་ན་ང་ཚོ་ལ་འདི་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། རྒྱ་གར་ལ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ད་དེ་ཚོ་རྒྱལ་ཁབ་ཡོད་མཁན་མི་རེད་ད། ང་ཚོ་རྒྱལ་ཁབ་མེད་མཁན་མི་རེད། ཧ་གོ་སོང་། ཨ་ནི། དངོས་གནས་བྱས་ན་རྒྱལ་ཁབ་མེད་མཁན་བྱས་འབའ་ར་སྒང་གི་མི་དེ་ཧབ་སེང་བསྡུ་ཡ་ལས་སླ་ཡོད་རེད། ང་ཚོ་ཧབ་སེང་བསྡུ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་རྒྱལ་ཁབ་ཡོད་མཁན་ཁོ་རང་ཚོ་གི་ཁྲིམས་བརྒྱབ་ནས་ཁོ་རང་ཡུལ་བཤད་ས་ཡོད་ས་དེ་ཚོ་གས་ཨ་ནི་དེ་ཚོ་བེན་བྱེད་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་དམངས་གཙོ་འཕྲོག་མ་རེད་ད། དེ་རྐང་བཙུགས་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་འཁྲུག་ཡོང་གི་འདུག་ལབ་དུས་སྒང་ལ་དེ་ཚོ་ལ་བཅོས་སྲིད་རྒྱག་དགོས་རེད། དེ་ཏག་ཏག་བསྡད་ཡོད་རེད། རྒྱ་མི་གིས་བྱས་པ་ཙམ་ལ་ཚང་མ་སྡུག་ཅག་ཆགས་ཀྱི་ཡོད་མ་རེད། རྒྱ་མི་ཁོ་རང་ཚོ་ནང་ལོགས་ལ་རྒྱལ་ཁབ་ཅིག་སྐྱོང་དགོས་ཀྱི་ཡོད་རེད། རྒྱལ་ཁབ་སྐྱོང་ཡ་ལབ་ཡ་དེ་ང་ཚོ་གི་སྤྱི་འཐུས་ལངས་རྒྱུ་དང་སྲིད་སྐྱོང་ལངས་རྒྱུ་རོགས་མ་རེད་ད། ང་ཚོ་གི་སྤྱི་འཐུས་དང་སྲིད་སྐྱོང་ད་ང་རང་ཚོ་གི་ཡོད་བཞག་རྒྱུ་དེ་ལ་གནས་ནས་འགྲོ་གི་ཡོད་རེད་མ་གཏོགས་རྒྱལ་ཁབ་རང་སྐྱོང་གི་ཡོད་མ་རེད། རྒྱལ་ཁབ་སྐྱོང་པ་ཡིན་ན་དཔེ་གསལ་པོ་རེད། མཐོང་མི་འདུག་ཊྲམ་སྒང་ལ་མེ་མདའ་ཐེངས་ག་ཚོད་རྒྱག་གི་འདུག་ཊྲམ་ལ་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་ཨོ། དེ་འདྲའི་ཆགས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨི་ཀོ་ནོ་མིག་མར་ཌའུན་ཆགས་སོང་ན་ཡང་ཁོ་ལ་མཛུབ་གུ་བཙུགས་ཀྱི་འདུག་ཨ། ཟ་ཡ་བཏུང་ཡ་མི་འདུག་ཡོང་འབབ་མི་འདུག་ལབ་ནས་ཁོ་ལ་མཛུབ་གུ་བཙུགས་ཀྱི་འདུག་ཨ། ཨོ། དེ་ཚོ་ང་ཚོ་ལ་ད་བཙུགས་ས་ཡོད་མ་རེད། ང་ཚོ་ལ་ད་དེ་ག་ལབ་དགོས་རེད། འགྲོ་བ་མི་གི་ཐོབ་ཐང་གི་སྒང་ནས་ཨ་ནི་བུད་མེད་ཀྱི་བཙན་གཡེམ་གྱི་སྒང་ལ་སྐད་ཆ་ཅིག་བཤད་རྒྱུ་དེ་བདག་པོ་འཕྲོད་ཀྱི་ཡོད་མ་རེད། འགྲོ་བ་མི་གི་ཐོབ་ཐང་སྒང་ལ་འདི་ཐུག་གི་ཡོད་མ་རེད། ཨ་ནི་གཞན་པ་རྒྱལ་ཁབ་གཏོང་ཡ་ཚོ་དེ་སྐད་ཆ་ཕར་ཚད་ཕར་རེད། ཧ་གོ་སོང་ཨ། སྐད་ཆ་འདི་རེད། ད་འདི་དང་མཉམ་དུ། འདི་ཡིན་དུས་སྒང་ལ་ངས་ཁྱེད་རང་ཚོ་ལབ་ཡ་དེ་ག་རེ་ལབ་ཡ་ཡིན་ན། ངས་ཀྱི་བྱེད་ལབ་རྒྱུ་དེ་ཁོ་ཚོ་གི་བྱེད། ང་རང་ཚོ་གི་མི་དེ་ཚོ་གི་བྱེད་ཀྱི་ཡོད་མ་རེད། དེ་ཐག་རིང་པོ་ནས་རྒྱ་མི་ཨ་ཞང་གིས་དངོས་གནས་དེ་ལ་གོ་བ་འདུག་ད་ལབ་བེད་སྤྱོད་གཏོང་གི་ཡོད་རེད། ཧ་གོ་སོང་། ཨ་ནི་ཞི་ཅིན་ཕིང་གི་སྐྱེ་དམན་ག་རེ་ཨར་ཊིསི་རེད། ཨར་ཊིསི་ལ་ཡོད་རེད། ཧ་གོ་སོང་། ཨར་ཊིསི་ལ་ཡོད་རེད་ལབ་ཀྱི་ཡོད་ངས། ཧ་གོ་སོང་། འོ་དེ་རེད། འདི་དང་མཉམ་དུ་ད་ད་རིང་འདི་ནས་འགོ་བཙུགས་ར། མི་སི་ཊར་བསོད་ནམས་རྡོ་རྗེ། ད་ངས་ཀྱི་དེ་ལའིཊ་ནིང་དེ་གི། ཨེ་ནི་ཝེ་སི་ཁོ་སྐད་གོ་ན་ཙམ་གྱི་འགྲིག་ཡོད་ཁྱེད་རང་ཚོ། དབུས་གཙང་ཆོལ་ཁའི་གི་སྤྱི་འཐུས་འོས་མི་10། ད་འོས་མི་10་དང་རྩེ་ཏོག་དང་པོ་10་དེ་ག་ལ་གང་འཚམ་ཞིག་ཡག་པོ་ཞིག་སླེབས་ཤག་བསམ་གྱི་འདུག་ད་ཡིན་ནའི་10་པ་དེ་རེད་བ། 10་པ་དེ་མགོན་པོ་དོན་གྲུབ་ཡར་སླེབས་པ་རེད། དེ་འདྲ་སོང་ཙང་10་པ་དང་11་གི་བར་ལ་ཞེ་དྲག་ཞེ་དྲག་འོས་ཁྱད་པར་མི་འདུག་འོས་120་ཙམ་མ་ཞིག་ཁྱད་པར་མེད་ཀྱི་འགྲོ་གི་འདུག་དེ་ཡང་ངས་བོད་ཀྱི་དུས་བབ་ཀྱི་གསར་ཁང་ནང་ལོགས་ལ་ག་རེ་བཏོན་པ་དེ་ངས་ཤེས་ཀྱི་ཡོད་པ། རྣམ་པ་ཚོ་དེ་འདྲ་སོང་ཙང་དེ་རེད། དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་ཐོག་ནས་དབུས་གཙང་ཆོལ་ཁ་གི་འོས་བླུག་སྟངས་དེ་ཡག་པོ་ཞེ་དྲག་བླུགས་ཤག་དབུས་གཙང་མི་མང་གིས་ཡག་ཞེ་ཡག་ཐག་ཆོད་བླུགས་ཤག་མགོན་པོ་དོན་གྲུབ་ཨང་ཀི་10་པ་ལ་བསྡད་པ་སྲིད་ཀྱི་རེད། ཨང་ཀི་11་ལ་མར་འཛེགས་པ་སྲིད་ཀྱི་རེད། ད་འདི་ད་ལྟའི་ཆ་ལ་བོད་ཀྱི་དུས་བབ་གསར་ཁང་ནང་ལོགས་ལ་འོས་ཆ་ཚང་ཅིག་བརྒྱ་ཆ་95་95་ཙམ་ཅིག་མ་གཏོགས་བརྒྱ་ཆ་50་ཙམ་ཅིག་ད་ལྟ་སླེབས་མེད་ས་རེད། དེ་འདྲ་སོང་ཙང་ད་འདི་ཡར་འགྲོ་མར་འགྲོ་འགྲོ་བྱས་བྱས་བྱས་མགོན་པོ་དོན་གྲུབ་ཨང་ཀི་11་ལ་མར་འཛེགས་ཀྱི་རེད་ཟེར་བྱས་བྱས་ངས་འདི་ལབ་པ་ཡིན་ན་མ་འགྲིག་པ་ཁྱེད་གོ་ཞིག་མི་འདུག་དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་དབུས་གཙང་ཆོལ་ཁ་གི་མི་10་འདི་ཏན་ཏན་ཨ་ནི་དངོས་གནས་དབུས་གཙང་རྒྱ་ཆེ་མི་མང་དང་ད་ག་ནང་བཞིན་བོད་རྒྱལ་ཁབ་དང་མི་རིགས་དང་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་དཔུང་འདེགས་ཞུ་མཁན་གྱི་མི་10་ཅིག་སླེབས་ཡོད་པ་ཅིག་ལ་ངས་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། ད་འདི་སྐད་ཆ་དེ་ཁོ་གི་བཤད་སྟངས་ཅིག་འདུག་བ། མགོན་པོ་དོན་གྲུབ་ལབ་ཀྱི་འདུག་བ། མགོན་པོ་དོན་གྲུབ་དེ་ད་དབུས་གཙང་གི་སྤྱི་འཐུས་ནང་11་སླེབས་ན་སླེབས། 10་པ་སླེབས་ན་སླེབས་རོ། མི་གཅིག་དང་གཉིས་ཡ་གིར་སླེབས་ནས་ཧང་སང་གི་མ་རེད། ད་ལྟ་བར་དུ་སླེབས་རྒྱུ་དེ་ཚོ་45་ཚོ་གང་ག་ཨ་འདྲ་རང་བྱས་ནས་སླེབས་ཀྱི་ཡོད་རེད། སླེབས་ཚར་བའི་རྗེས་ལ་ག་རེ་འཇོན་ཡོད་རེད་པས། བྱས་ཡོད་རེད་པས་ལབ་ན་བྱས་ཡོད་མ་རེད། འཇོན་ཡོད་མ་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་དེ་ཚོ་མི་རེ་རེ་གཉིས་གཉིས་ལ་དབྱེ་འབྱེད་བྱས་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཀྱི་རེད་པས། ཡོང་ཐུབ་ཀྱི་མ་རེད། ང་ཚོ་མི་ཚང་མས་ཀྱི་འོས་བླུག་ག་འགྲོ་ནས་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་པས། ཆགས་ཐུབ་ཀྱི་ཡོད་མ་རེད། དབུས་འོས་བསྡུ་འགན་འཛིན་གྱིས་རྡོག་རྩ་གཅིག་སྒྲིལ་གཏོར་བཞག་གི་ཡོད་རེད། ཧ་གོ་སོང་། འདི་ག་གཅིག་པུ་ཚད་ཀྱི་མ་རེད་ད། དེ་ང་ཚོ་མི་མང་གི་ལག་པ་ལ་ཡོད་རེད་པས་ལབ་ན་ཡོད་མ་རེད། འདི་ག་གི་སྒང་ལ་རྐུབ་བཀྱག་ལ་ག་ལབ་དགོས་རེད། བསྡད་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་ལག་པ་ལ་ཡོད་རེད། ཁོ་རང་ཚོ་གི་མ་བྱེད་དུས་སྒང་ལ་ང་ཚོ་གི་ག་ཚོད་མོ་ག་ཚོད་འགྱུར་བ་དང་ང་ཚོ་གི་ག་ཚོད་མོ་ག་ཚོད་ཨུ་ཚུགས་བརྒྱབ་ནས་ཡོང་ཡ་ཡོད་མ་རེད། ཤེས་མ་གཏོགས། ལབ་ཡ་གོ་ལ་དམངས་གཙོ་ཡིན་ལབ་དགོས་རེད། དམངས་གཙོ་ནི་མི་for the people, of the people རེད་བ། དེ་གང་ག་ཡིན་དུས་སྒང་ལ་ང་ཚོ་མི་མང་གི་ཆེད་དུ་རེད་ལབ་དགོས་རེད་དེ། མི་མང་གི་ག་ཚོད་ལབ་པ་ཡིན་ན་ཡིག་འཁྱམ་རེད་ལབ་ཡ་ལ་སོགས་པ། མི་གས་རྡ་རམ་ས་ལ་ལ་བབས་ནས་སྤྱི་འཐུས་ལ་སྐད་ཆ་བཤད་ཀྱི་ཡིན། དེ་འདྲས་དེ་འདྲས་ཅིག་གོ་བརྡ་འཕྲོད་རོགས་བྱེད་ལབ་ན་དེ་ཉན་གྱི་ཡོད་མ་རེད། དེ་དམར་ཤོག་ལས་སྡུག་ཆགས་བསྡད་ཡོད་རེད། ང་རང་ཚོ་གི་གྲོས་ཚོགས་ལབ་ན་རེད། ང་རང་ཚོ་གི་ག་ལབ་དགོས་རེད། བོད་པའི་གི་ད་ག་ལབ་དགོས་རེད། སྒྲིག་འཛུགས་ལབ་ན་རེད། དེ་ཁོ་རང་ཚོ་གི་སྒྲིག་འཛུགས་དེ་ཁོ་རང་ཚོ་གི་བརྟན་པོ་མ་ཟིན་ནས་ཁོ་རང་ཚོ་གི་མཐོང་དེ་མར་བརླག་པ་རེད། མཐོང་བརླག་ཡོང་དུས་སྒང་ལ་ད་མི་མང་སེམས་ཤུགས་ཆག་འགྲོ་གི་ཡོད་རེད། ཧ་གོ་སོང་། ད་ཕྱོགས་གཅིག་ནས་ཁོས་ཀྱི་འདི་ནང་ལོགས་ལ་ག་རེ་བཤད་ཀྱི་ལབ་ན་ངས་ཕཱསི་ཕོར་ཝར་ཌི། བླ་མེད་དུ་ཆེ་ཞེས་ཞུ་ཡིན། ད་དེ་ནས་སེམས་ཁྲལ་ཆེ་ཤོས་འདི་ཡུ་རོབ་ནང་ལ་ཨ་ནི་བསྟན་དབྱངས་ལགས་ལ་དེ་དུས་ང་སེམས་ཁྲལ་ཞེ་དྲག་ཞེ་དྲག་མེད། ཨང་ཀི་གཉིས་པ་དེ་ག་འདྲས་ཆགས་ཀྱི་ཡོད་འགྲོ་མེད་འགྲོ་དེ་འདྲས་ཀྱི་སེམས་ཁྲལ་འདྲ་ཅིག་བྱུང་། རྒྱུ་མཚན་ག་རེ་ལབ་པ་ཡིན་ན་དང་བླངས་པ་ཀརྨ་ཆོས་སྐྱིད་ལགས་ཕེབས་པའི་སྐབས་ལ་འདི་འོས་འདི་ཡང་ཐོབ་འགྲོ་མ་འགྲོ་དེ་འདྲས་ཀྱི་སེམས་ཁྲལ་འདྲ་ཞིག་བྱུང་། ཡིན་ན་འདི་སྐོར་ལ་ངས་ཞེ་དྲག་ཞེ་དྲག་གང་ཡང་བཤད་མེད་བ། ཞེ་དྲག་ཞེ་དྲག་བཤད་དགོས་རྒྱུ་མཚན་མི་འདུག་རྒྱུ་མཚན་ག་རེ་ལབ་ན་ང་བྱང་ཨ་རི་ལ་བསྡད་ཀྱི་ཡོད་ཙང་ཡུ་རོབ་སྐོར་ལ་བཤད་བྱ་བ་ཞེ་དྲག་གང་ཡང་མེད་པ། དེ་འདྲ་སོང་འདི་བཤད་མེད། ཡིན་ན་ཡང་ད་གཅིག་ཡོང་བྱས་ཀྱི་མ་བྱས་བྱས་མཐའ་མའི་གི་ཨ་ནི་ཡུ་རོབ་ནང་ལོགས་ལ། ཡུ་རོབ་ནང་ལོགས་ལ་ད་ད་ལྟ་གཞུང་འབྲེལ་གྱི་གསལ་བསྒྲགས་འདི་དབུས་འོས་བསྡུ་ལྷན་ཁང་གི་རྗེས་ལ་གཞུང་འབྲེལ་གྱི་གསལ་བསྒྲགས་བྱེད་ཀྱི་རེད། ཡིན་ནའི་ད་ལྟའི་ཆ་ལ་གནས་ཚུལ་མཁོ་སྒྲུབ་བྱས་པ་འདི་གནས་ཚུལ་ཆ་ཚང་བརྒྱ་ཆ་100་བདེན་པ་ཡིན་པ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཡུ་རོབ་ནང་ལོགས་ལ་ཨ་ནི་བསྟན་དབྱངས་ལགས་ལ་ཨ་ནི་འོས་2700་ལྷག་ཅིག་བྱས། ཨ་ནི་དེ་ནས་ཐུབ་བསྟན་རྒྱ་མཚོ་ལགས་ལ་འོས་2400་ལྷག་ཅིག་བྱས། ཨང་ཀི་གཉིས་པ་འདི། ཨ་ནི་ཨང་ཀི་གསུམ་པ་དང་གཉིས་པ་བར་ལ་འོས་20 30་ཙམ་ཞིག་ཁྱད་པར་མི་འདུག་སྤྱི་ཡོངས་ཀྱི་ཨ་ནི་ང་ཚོ་ཕ་གི་ལ་ཡུ་རོབ་སྤྱི་འཐུས་ནང་ལ་ཨ་ནི་ཐེངས་མ་དང་པོ། ཕལ་ཆེར་ཡུ་རོབ་སྤྱི་འཐུས་ཀྱི་ལོ་རྒྱུས་ནང་ལ་ཨ་ནི་ཐེངས་མ་དང་པོ་ཨ་ནི་བུད་མེད་སྤྱི་འཐུས་ཅིག་སླེབས་ཡོད་རེད་ཟེར་ཞིག་ལབ་ཀྱི་འདུག་དེ་འདྲ་སོང་ཙང་ད་འདི་ཕལ་ཆེར་བདེན་པ་འགྲོ་བཞིན་ས་རེད། དེ་འདྲ་སོང་ཙང་ད་འདི་དངོས་གནས་དྲང་། ད་འདི་དེ་བྱེད་བྱ་རེད་བ། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ད་ག་རང་རེད། The first Tibetan women སྤྱི་འཐུས from Europe ལབ་ཡ་ཅིག་ད་འདི་མིང་རེད། ཧ་གོ་སོང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་རང་རེད། ག་དུས་ཡིན་ནའི་མི་འདྲ་ཆུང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 ་ལ་དགའ་བསྡད་ཅིག་ཆུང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 ་དེ་ཚོ་ལ་དཔེ་མཐོང་བྱེད་ཅིག The first ལབ་ཅིག The first སྤྲུལ་སྐུ་ལབ་ཅིག་དང་། The first women ལབ་ཅིག་དང་། The first སྤོ་བོ་ལགས་དང་The first རྨོ་མོ་ལགས་ལབ་ཅིག་འོ་དེ་འདྲས་རྐྱང་རྐྱང་ལབ་ཀྱི་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་གི་ག་རེ་ཞུ་གི་ཡོད་རེད་ལབ་དུས་སྒང་ལ་རྐང་བཙུགས་ནས་མེད་པ་ཅིག་ཡིན་པ་ཅིག་བཟོ་གི་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་གི་ད་ལྟ་བར་དུ་འདས་པའི་རིང་ང་ནང་ལོགས་ལ་བློ་བཟང་སེང་གེ་གིས་ཨ་ནི་ག་རེ། སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་སྦྱངས་པ་ཡིན་ན་50000་རྔན་པ་ཡོད་དང་200000་རྔན་པ་ཡོད་ལབ་ཀྱི་འདུག་འོ་དེ་དང་གཅིག་པ་ཆགས་པ་རེད། མ་རྩ་ནས་ད་རིང་གི་ཡུ་རོབ་ཀྱི་སྤྱི་འཐུས་ནང་ལོགས་ལ་ཨ་ཅག་བསྟན་དབྱངས་ཐོབ་རེད་ལབ་ཀྱི་འདུག་ངས་བལྟས་པ་ཡིན་ན་ཨ་ཅག་བསྟན་དབྱངས་ཐོབ་ཡོད་མ་རེད། ད་གཞི་རིམ་མི་མང་ཐོབ་ཡོད་རེད། ཧ་གོ་སོང་། ངས་ཐོབ་ཡོད་མ་རེད། ཨ་ཅག་བསྟན་དབྱངས་ཐོབ་ཡོད་མ་རེད། ད་གཞི་རིམ་མི་མང་ཐོབ་ཡོད་རེད། ཨ་ཅག་བསྟན་དབྱངས་མོ་རང་ལ་སྐད་ཆ་དྲིས་དང་། མོ་རང་ལ་ག་རེ་རག་སོང་ལབ་ནི། མོ་རང་ལ་དེ་ད་ལྟ་ཡིན་ནའི་ ལམ་ཁ་ས་ལམ་བར་དང་དེ་དྲ་རྒྱ་གི་ས་ལམ་བར་ལ་མི་དེ་ཚོ་གིས་ག་ཚོད་ཁ་རྡུང་བཏང་གི་འདུག་ག་ཚོད་སྡུག་པོ་བཏང་གི་འདུག་མོ་རང་ལ་དཀའ་ངལ་ག་ཚོད་འདུག་ད་ཁྱེད་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། མོ་ལ་དཀའ་ངལ་དཔེ་བཏང་སོང་། ཨ་ནི་མོ་ལ་རྔན་པ་ལབ་ནས་ཨ་ནི་འོས་བླུགས་ནས་མོ་ལ་ཕ་གིར་བཞག་པ་རེད། རེད་བ། དེ་མོ་ཐོབ་ཡོད་མ་རེད་ད། མི་མང་ཐོབ་ཡོད་རེད། སོ་འདི་ཧ་གོ་དགོས་རེད། དེ་ཨ་ཅག་བསྟན་ཐོབ་ཡོད་མ་རེད། མི་མང་ཐོབ་པ་རེད་ལབ་ནས་དེ་ཁྱེད་རང་ཚོ་མགོ་ཚོས་དགོས་ཀྱི་རེད་ལབ་ནས། ནས་ཀྱི་བུད་མེད་ཀྱི་ནུས་སྟོབས་དང་འབྲེལ་བ་ཡོད་རེད་བསམ་གྱི་འདུག་ག་ལ་གང་འཚམ་གྱི་དེ་འདྲ་སོང་ཙང་ཡུ་རོབ་ནང་ལོགས་ལ་དངོས་གནས་ ད་དེ་བུ་མོ་གི་ནུས་སྟོབས་དང་འབྲེལ་བ་ཆགས་མ་སོང་། ག་རེ་བྱས་ནས་ལབ་པ་ཡིན་ན། བུ་མོ་གི་ནུས་སྟོབས་ལབ་ནས་ག་དུས་ཐོབ་ཀྱི་རེད་ལབ་པ་ཡིན་ན། དངོས་གནས་ཨ་ཅག་བསྟན་ཡ་ལ་ད་ལྟ་བར་དུ་དཀའ་ངལ་སྤྲད་བཞག་རྒྱུ་དེ་སྒང་ལ་ང་ཚོ་གིས་ལས་ཀ་ཅིག་བྱེད་ཐུབ་ཡོད་ན་ཨ་ནི་ཨ་ཅག་བསྟན་ཡ་ཐོབ་པ་རེད། ཨ་ནི་བུ་མོ་ནུས་སྟོབས་པས་ཐོབ་པ་རེད། ད་ཨ་ཅག་བསྟན་ཡ་ཆབ་སྲིད་ཀྱི་སྒང་ལ་གཅིག་པོ་ཐོབ་པ་རེད་ལབ་དེ་ཨ་ཅག་བསྟན་ཡ་ཐོབ་ཡོད་མ་རེད་ད། དེ་མི་མང་ཐོབ་པ་རེད། དེ་ཁོང་ཚོ་མགོ་ཚོས་ཀྱི་མི་འདུག་བ། དེ་འདྲའི་བྱས་ནས་ཨ་ནི་གཅིག་ཐོབ་པ་རེད་གཉིས་ཐོབ་པ་རེད་ལབ་དུས་སྒང་ལ་ཨ་ཅག་བསྟན་ཡ་དང་ཨ་ནི་བསྟན་ཡ་ལ་འོས་མ་བླུགས་མཁན་དང་འོས་མ་འཕེན་མཁན་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཔེ་ཁོ་རང་དགག་བཞག་རྒྱག་ནས་ལོགས་ཀ་བཟོས་བྱས་དེ་མ་རེད་ད། ད་རིང་ཡོ་རོབ་ཀྱི་སྤྱི་འཐུས་ནང་ལོགས་ལ་ཨ་ཅག་བསྟན་ཡ་གལ་སྲིད་ཐོབ་པ་རེད་ལབ་པ་ཡིན་ན་རེད། ཐོབ་ཀྱི་རེད་ལབ་པ་ཡིན་ན་རེད། དེ་ཨ་ཅག་བསྟན་ཡ་ཐོབ་པ་མ་རེད། དེ་ཡོ་རོབ་ཀྱི་བོད་མི་མང་གིས་ཐོབ་པ་རེད། ཁོ་རང་ཚོ་གིས་ཐོབ་པ་རེད། སྐད་ཆ་འདི་རེད། ཧ་གོ་སོང་། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན། དང་བླངས་ལ་རྒྱབ་སྐྱོར་བྱེད་མཁན། ད་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ད་བཤད་དགོས་ར་མ་བཤད། དྲང་བདེན་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་རང་ལ་ཡོད་མ་རེད་ད་སུ་ཡས། རེད་བ། དེ་བཞིན་དྲང་བདེན་ད་བཤད་དགོས་ར་མ་བཤད། མི་ཁྱེད་རང་དང་བསྟན་འཛིན་ཉི་མ་དང་ཁྱེད་རང་ཚོ་རང་མི་འདྲ་བའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་དྲང་བདེན་དྲང་བདེན་ལབ་ནས་ཁྱེད་རང་ཚོ་དྲང་བདེན་དེ་ག་ལབ་དགོས་རེད། བྷི་རེན་ཌི་ཡིན་རྒྱུ་ནང་བཞིན་བྱས་ནས་བཙོང་རེད་མ་གཏོགས་དངོས་གནས་ཀྱི་ཁྱེད་རང་ཚོ་སོ་སོ་དྲང་བདེན་མེད་བ། བསྟན་ཡ་ལགས་ཡུ་རོབ་ཀྱི་སྤྱི་འཐུས་ནང་སླེབས་པ་ཅིག་དང་། ཨ་ནི་ཨང་ཀི་གཉིས་པ་དེ་ཐུབ་བསྟན་རྒྱ་མཚོ་ལགས་འགོ་ནས་ཡང་བསྐྱར་སྤྱི་འཐུས་ནང་ལ་སླེབས་པ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་སྐད་ཆ་གཅིག་ཡ་མཚན་པ་ཅིག་ལ་ག་རེ་རེད་ལབ་ན། གལ་སྲིད་ང་རང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཆགས་བསྡད་རྒྱུ་དེ་ཆབ་སྲིད་ཡིན་པ་ཡིན་ན། ངས་ལབ་ཡོད་ད། ངས་ག་ལབ་དགོས་རེད་ལབ་ན། དེ་ང་ཚོ་གྲོས་ཚོགས་ནང་གཅིག་ཆགས་ཀྱི་འདུག་ཨ། དེ་ཆབ་སྲིད་མ་རེད་ལབ་དགོས་རེད། དེ་སྤུ་གུ་རྩེད་མོ་རེད་ལབ་དགོས་རེད། ཡིན་ནའི་གལ་སྲིད་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆགས་བསྡད་ཡོད་དེ་ཆབ་སྲིད་ཡིན་པ་ཡིན་ན། དེ་ནང་ལོགས་ལ་ཐུབ་བསྟན་རྒྱ་མཚོ་ལགས་འདྲ་པོ་ཅིག་ཡིན་པ་ཡིན་ན་སྤྱི་འཐུས་45ནི་ཨའུཊ་སི་ཊེན་ཌིང་རེད་ད། ཡག་ཤོས་ཅིག་ཆགས་ཡོད་རེད། ག་ལབ་ན་ལབ་དགོས་ས་ལ་ཏག་ཏག་ལབ་ཀྱི་ཡོད་རེད་ཨ། ལན་སྤྲད་དགོས་ས་ལ་ཏག་ཏག་སྤྲད་ཀྱི་ཡོད་རེད། སྐད་ཆ་བཤད་དགོས་ས་དེ་ཏག་ཏག་བཤད་ཀྱི་ཡོད་རེད། ཡོ་རོབ་ནང་ལོགས་ལ་དངོས་གནས་ཧྥ་རེན་ཆི་སྐད་བརྒྱབ་ནས་སུ་དང་སུ་མཉམ་པོ་འབྲེལ་བ་བྱེད་དགོས་ན་བྱེད་ཀྱི་ཡོད་པ་དེ་ང་ཚོ་མཐོང་གི་ཡོད་རེད། མཐོང་གི་མཐོང་གི་ལ་ད་དུང་ཡིན་ནའི་ཡང་ད་རིང་འོས་བསྡུ་ལངས་མཁན་ནང་ལོགས་ལ་གསར་པ་ཅིག་དང་རྙིང་པ་ཅིག་མི་མ་འཇོན་མཁན་ཅིག་ཡིན་ན་ང་ཚོ་དགོས་ཀྱི་ཡོད་མ་རེད། ད་འཇོན་མཁན་ཅིག་དང་གསར་པ་ཅིག་སླེབས་ཡ་དེ་བར་ལ་ཁོ་གཉིས་པ་ལ་བཞག་དགོས་ཡ་དང་། ཨ་ནི་ཁོ་ལ་ཡང་ཨ་ཅེ་བསྟན་ཡ་གི་ག་ལབ་དགོས་རེད། རེ་ཀོ་མེན་ཌི་བྱེད་དགོས་ཡ་དང་དེ་འདྲ་ཆགས་པ་ཡིན་ན་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ང་ཚོ་བོད་མི་མང་ད་རིང་ཡོ་རོབ་ཀྱི་སྤྱི་པ་གི་མི་མང་ཚོ་ཡོད་རེད་བ། ཁོ་རང་ཚོ་འདི་ག་ངར་ཡོད་རེད། འདི་ག་ངར་ཡོད་རེད་གི། ཨ་ཅེ་བསྟན་ཡ་ལ་མང་བ་བླུག་ཡ་ཅོ། ཨ་ནི་དེ་ནི་མ་ག་ས་དེ་ཐུབ་བསྟན་རྒྱ་མཚོ་ལབ་ཡ་དེ་སེ་ཀེན་ཌ་རི་བཟོས་བཞག་ཡ་ཅོ། ཨ་ནི་ཐུབ་བསྟན་རྒྱ་མཚོ་དེ་དངོས་གནས་བྱས་ན་སེ་ཀེན་ཌ་རི་ཆགས་དགོས་ཡ་ཅིག་ད་ཡོད་མ་རེད། ད་ཁོ་ལངས་ཀྱི་ཡོད་པ་ཡིན་ན་ཁོ། ཨོ་ཁེ། ཁོ་ད་ཕར་སི་ཊི་ཆགས་དགོས་ཡ་ཅིག་རང་ཆགས་ཀྱི་ཡོད་རེད། རེད་བ། འདི་རྗེས་ལ་ཨ་ཅེ་བསྟན་ཡ་གཉིས་པ་སླེབས་པ་ཡིན་ན་གལ་ཡོད་མ་རེད། ཡིན་ན་ཡང་ད་མི་མང་ག་རེ་རྔམ་ར་ཡོད་རེད་ལབ་ན། ཨའོ་ཨ་ཅེ་བསྟན་ཡ་རག་ས་མ་རེད་ད་བསམ་ནས་ད་ཨ་ཅེ་བསྟན་ཡ་བླུགས་རེད། དེ་བླུག་ཡ་དེ་ཨ་ཅེ་བསྟན་ཡ་ཐོབ་ཡ་ཆེད་དུ་མ་རེད། ད་དེ་མི་མང་ཁོ་རང་ཚོ་ཐོབ་ཡ་ཆེད་དུ་བླུགས་པ་རེད། དེ་ག་རང་ངས་ལབ་ཀྱི་ཡོད་རེད། དེ་ང་ཚོ་མི་མང་ནང་ལོགས་ལ་སེམས་ཁམས་འཁྲུག་རྐྱེན་དཔེ་མང་པོ་འཁྲུག་གི་ཡོད་རེད། ཨ་ནི་ག་ལབ་དགོས་རེད། ད་རིང་ཨ་ཅེ་བསྟན་ཡ་ལ་བླུགས་པ་དེ་སྡུག་གི་རེད་པས་ལབ་ན་སྡུག་གི་མ་རེད། ཡིན་ན་ཡང་མི་མང་གི་སེམས་ཁམས་འཁྲུག་རྐྱེན་དེ་རི་ཕི་ལེག་ཊི་ཆགས་པ་རེད། སྟོན་པ་རེད། འོ་དེ་མགོ་ཚོས་དགོས་རེད་ད། གཞན་ཐུབ་བསྟན་རྒྱ་མཚོ་ལབ་ཡ་དེ་སྐམ་ཡོད་མ་རེད། ཁོ་ད་ལྟ་བར་དུ་བྱས་དང་བྱས་བཞག་རྒྱུ་དེ་ནང་ལོགས་ལ་ཁོས་ཀྱི་ཁོ་རང་གི་བྱས་མ་ཐུབ་ན་མ་གཏོགས་སྣུམ་མ་བཙིར་སྣུམ་བཙིར་ནས་ཐིགས་པ་རེ་རེ་གཉིས་གཉིས་མ་ཐོན་བར་དུ་དེ་ཁོས་ཀྱི་བྱས་ཡོད་རེད་ད། ཧ་གོ་སོང་ཨ། སྐད་ཆ་འོ་དེ་རེད། ཞུ་ཡ་ཡིན། དེ་འདྲ་སོང་ཙང་དེ་སྤྱི་ཡོངས་ཀྱི་ཐོག་ནས་རྩ་བའི་འོས་བསྡུ་གི་གྲུབ་འབྲས་ཨང་ཀི་གཉིས་པ་འདི་ག་འདྲས་ཆགས་དང་མ་ཆགས་ལབ་ཡ་དེ་དེ་འདྲས་ཀྱི་བྱུང་ཡིན་ནའི་བྱུང་བ་ཡིན་ན་ཡང་སྤྱི་ཡོངས་ཀྱི་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་བདེན་པ་ལ་རྒྱབ་སྐྱོར་བྱས་པའི་འོས་ཤོག་བླུགས་པ་འདི་100%གསལ་པོ་རེད། དེ་བདེན་པ་ཆགས་ཡོད་མ་རེད། བདེན་པ་ཡིན་པ་ཡིན་ན་ངས་ད་ཅི་ལབ་པ་ནང་བཞིན་རེད། ཐུབ་བསྟན་རྒྱ་མཚོ་ད་སླེབས་དགོས་ཡ་རང་རེད། ཁོ་གིས་བྱས་དང་བྱས་བཞག་པ་དེ་ལ་ནོར་འཁྲུལ་ཅི་ཡང་ཡོད་མ་རེད། ཡག་ཐག་ཆོད་འགྲོ་བསྡད་ཡོད་རེད། རེད་བ། འདི་ག་གཅིག་པུ་ཟེར་གི་མ་རེད། ངས་ཡང་ད་ལབ་ཡ་དེ་ད། ཐ་མ་ཐ་ཤུ་ལབ་དུས་སྒང་ལ་ང་རང་ཚོའི་གི་བོད་པ་ཟེར་མཁན་གྱི་སྤྱི་ཚོགས་ཡིན་པ་ཡིན་ན་རེད། བོད་པའི་གི་གྲོས་ཚོགས་ཡིན་པ་ཡིན་ན་རེད། དེ་all about དབུས་གཙང་རེད་དོ། དབུས་གཙང་ནང་ལོགས་ནས་མངའ་རིས་རེད་དོ། ངས་ཁམས་པ་དེ་ཚོ་ལ་ད་ག་རང་ལབ་པ་རེད། ལྷོད་ལྷོད་བྱེད། ཚ་ཁ་ཚི་གི་མ་ཤོར། རེད་བ། ང་རང་ཚོ་ཨང་ཀི་ལས་མི་འབོར་གྱི་ཨང་ཀི་ལས་ཉུང་ཉུང་ཡོད་རེད། དཔྱ་ཁྲལ་ལག་དེབ་བསྡུ་མཁན་ཉུང་ཉུང་ཡོད་རེད། ག་ས་ཆབ་སྲིད་སྒང་ལ་ཇུས་གཏོགས་བྱེད་མཁན་དེ་ཚོ་ཡང་ཆབ་སྲིད་ཅི་ཡང་ཤེས་ཀྱི་ཡོད་མ་རེད། So it's not about like, you know, ཁམས་པ་ཧ་གོ་སེ་རོབ་ཅོག་ལབ་ཀྱི་འདུག་དེ་མ་རེད། དེ་ག་རེ་ལབ་པ་ཡིན་ན་དབུས་གཙང་རེད། དབུས་གཙང་ནང་ལོགས་ལ་ཁོ་རང་ཚོ་ག་རེ་ལབ་པ་ཡིན་ན་མངའ་རིས་ད་རིང་ཚང་མ་ག་བ་ག་ས་ནས་མངའ་རིས་རེད་ལབ་ཅིག་དེ་ག་རང་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་ངེད་ཀྱི་སྔོན་མ་ཚེ་རིང་ལྷ་མོ་གིས་ང་ལ་མཚན་ལ་ཐང་ཕོན་བཏང་མང་པོ་བཏང་སོང་ལབ་ས། དེ་དུས་སྒང་ལ་ངེད་ཀྱི་དེ་ཊེ་ལི་གྷ་རམ་ནང་ལོགས་ལ་མོས་ང་ལ་ཁ་རྡུང་བཏང་ཡོང་དུས་སྒང་ལ་ངས་མོ་ལ་ལབ་ཡིན། སྐྱེ་དམན་ཁྱོད་རང་གིས་རོ་ཉ་ལི་སྒྲོལ་དཀར་དར་སོ་བཏང་པ་ཡིན་ན་ཉ་ལི་སྒྲོལ་དཀར་ལ་འོས་ཐོབ་པའི་གང་རག་གི་མ་རེད། ཁྱེད་རང་ཁ་ཁ་བསྡད་དང་ཉ་ལི་སྒྲོལ་དཀར་ལ་ཅན་སི་ཡོད་རེད། ཁྱེད་རང་ཁ་མང་པོ་བཤད་ཀྱི་ཡོད་ཡིན་ཙང་ཁྱོད་རང་གི་གདོང་པ་མཐོང་ནས་རང་ཉ་ལི་སྒྲོལ་དཀར་ལ་འོས་རག་གི་མ་རེད་ལབ་ངས་ལབ་ཡིན། གཅིག་པ་གཅིག་རྐྱང་ད་དེ་ག་རེ་ཟ། སྐལ་རྡོར་ཨོ་དཀར་ཚང་ལ་དེ་འདྲའི་རང་རོབ་ཅོ་དེ་ཚོ་གིས། ཁོ་རང་སྐལ་རྡོར་ཨོ་དཀར་ཚང་གི་ཨ་ཕ་གི་མིང་སྒྲོན་སྒྲོན་ནས་ཨ་ནི་འོས་ལེན་ཡ་བྱེད་དུས་སྒང་ལ་ཁོ་རང་ཞབས་འདྲེན་ཞུས་པ་རེད། གཅིག་པ་གཅིག་རྐྱང་ད་དེ་སྦྱིན་པ་མི་དགོས་དེ་གས་ད་ཐ་མ་ཐ་ཤུལ་ལ་སྐལ་རྡོར་ཨོ་དཀར་ཚང་ནི་རག་མ་སོང་། ད་ཀུན་དགའ་འཕྲིན་ལས་ལ་ནི་ཀུན་དགའ་འཕྲིན་ལས་ལ་ཐབས་ཤེས་ཞུ་བྱས་པ་རེད་དེ། སྦྱིན་པ་མི་དགོས་ཀྱི་གདོང་པ་འདྲ་བོ་ཅིག་འཁྱེར་ནས་ཀུན་དགའ་འཕྲིན་ལས་ལ་དར་སོ་བྱས་པ་ཡིན་ན་ཀུན་དགའ་འཕྲིན་ལས་ལ་ཅན་སི་ཏིག་ཙམ་ཡོད་པ་ཡིན་ན་དེས་མ་མའི་ནས་བྱས་རེད། སྐད་ཆ་འདི་རེད། ཧ་གོ་སོང་། དེ་འདྲ་སོང་ཙང་དེ་ལ་རེད། བཀའ་དྲིན་ཆེ་ཞེས་ཞུ་བ་ཡིན། ད་དེ་ནས་ཨོ་སི་ཁྲེ་ལི་ཡ་ཨེ་ཤི་ཡ་ནང་ལོགས་ལ་ད་ཨོ་སི་ཁྲེ་ལི་ཡ་དང་ཨེ་ཤི་ཡ་ཚང་མ་བསྡོམས་བྱས་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་བླུག་སྟངས་འདི་བརྒྱ་ཆ་100་ཐམ་པ་ཨ་ནི་ད་ལྟའི་ཆ་ལ་སྐལ་བཟང་ཚེ་རིང་ལགས་ལ་འོས་མཐོ་པོ་ཞེ་པོ་ཅིག་སླེབས་བསྡད་པ་ཅིག་ད་ལྟ་བ་ལ་ངན་པ་སླར་གསོ་གི་མིང་སོ་ཏོར་སོ་ཏོར་ལབ་བསྡད་མཁན་མི་དེ་ཚོ་ཨོ་སི་ཁྲེ་ལི་ཡ་སྡེ་བ་ནས་རང་བཙན་རྩོད་མཁན་ཁ་ཤས་ཅིག་རེད་བ། ད་ག་ནང་བཞིན་གྱི་ཐའེ་ཝན་སྡེ་བ་ལ་བསྡད་མཁན་ཁ་ཤས་ཅིག་གིས་ཨ་ནི་ཁོ་ལ་བླུགས་མ་གཏོགས་གཞན་པ་ཁོ་གཉིས་བར་ལ་འོས་བསྡུ་ས་དང་གནམ་ཁྱད་པར་སོ་སོ་ས་དང་གནམ། རེད་བ། ས་དང་གནམ་ཁྱད་པར་སོ་སོ། ད་ག་རང་གི་ལན་འདེབས་ག་རེ་རེད་ལབ་ཡིན་ན་ད་ག་རང་གི་ངན་པ་སླར་གསོ་གི་སྐུ་ཚབ་ཅིག་མདུན་ལ་ཐོན་ཅིག་བཤད་བསྡད་མཁན་མི་གཅིག་གིས། འོས་རེད་བ། ཁྱེད་རང་བརྒྱ་ཆ་70་གི་ཁྱད་པར་ཤོར་ན་རེད། ཨང་ཀི་གཅིག་གི་ཁྱད་པར་ཤོར་ན་རེད། ཁྱད་པར་བཟོ་གི་མ་རེད། ཨང་ཀི་གཅིག་གི་ཐོབ་ནའི་ཐོབ་པ་རེད། ཨང་ཀི་གཅིག་གི་ཤོར་ནའི་ཤོར་བ་རེད། བརྒྱ་ཆ་70་དང་བརྒྱ་ཆ་90་གི་མར་ཤོར་ནའི་ཤོར་བ་རེད། འདི་ལ་ཁྱད་པར་བཟོ་གི་མ་རེད། ཐ་མ་ཐ་ཤུལ་ཁྱེད་རང་སྤྱི་འཐུས་གྲོས་ཚོགས་ནང་སླེབས་ཐུབ་མ་སོང་། ད་ག་རང་ལ་ཚར་ཚར་བ་རེད་ལབ་ཀྱི། དེ་བྱས་ནས་ང་ཚོ་གི་ད་ནས་70་དང་80་དང་ལབ་ནས་ཨང་ཀི་གཅིག་དང་ལབ་ནས་དེ་འདྲས་བྱས་ནས་ང་ཚོ་གི་འགྲན་བསྡུར་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། ཡིན་པ་དེ་ཡིན་པ་རེད། ད་ལབ་ཡ་དེ་ངན་པ་སླར་གསོ་ངན་པ་ལག་སྤྲད་ལབ་ཡ་དེ་ནམ་ཞག་རྒྱུན་དུ་ནས་ལབ་ཀྱི་འདུག་ང་ཚོ་ལ་མི་5000་ཁྲིད་ཡ་ཡོད་ལབ་ཀྱི་འདུག་མི་500་ཁྲིད་ཡ་ཡོད་རྫོགས་བཞག་གི་ཡིན་ལབ་ཀྱི་འདུག་ད་ཐ་མ་ཐ་ཤུལ་ལ་མི་ག་ཚོད་ཡོད་མེད་དེ་ང་ཚོ་མཐོང་སོང་། ད་རིང་གི་འོས་ཀྱི་རང་བཏོན་པ་རེད། ཕྱོགས་གཅིག་ནས། རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་དེ་ཕྱིན་ཁོ་རང་ཚོ་གི་ད་ལྟ་བར་དུ་བཤད་བཞག་ཡ་དེ་ང་ཚོ་ལ་མི་5000་ཡོད་དང་མི་ཞེ་ག་ཡོད། ཁོ་ཚོ་ལ་རྒྱབ་སྐྱོར་ཞེ་ཡོད། རྒྱབ་སྐྱོར་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མི་དེ་ཚུད་ཀྱི་ཡོད་ལབ་ཡ་དེ་ཁ་དེ་ཁ་སྟོང་པ་ལྷག་པ་རེད། ད་ག་ཟེ་ག་ལབ་དགོས་རེད། ཨིན་ཊར་ནེཊ་སྒང་ལ་ལའིཀ་བིའུ་སབ་སི་ཀ་རའིབ་ལ་ཁྱོད་རང་ཚོ་ལ་མི་མང་པོ་རེད་མ་གཏོགས་ལྟ་མཁན་མང་པོ་རེད་མ་གཏོགས་རོགས་མང་པོ་རེད་མ་གཏོགས་མི་རག་ཡ་མ་རེད། སྐད་ཆ་ད་ག་རང་རེད། ཧ་གོ་སོང་། ཨ་ནི་ཁོ་རང་གི་རྡོག་རྒྱག་དེ་དངོས་གནས་དེ་འདིར་ད་ག་རེ་ཁ་ཐུག་ལབ་ཡིན་རེད་བ། ཁོ་རང་ལ་རག་ཡ་འོས་ཤོག་300་ཙམ་ཞིག་རག་མ་ཕར་ཕྱོགས་ལ་ཆུ། ཨ་ནི་འདི་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཐ་མ་ཐ་ཤུལ་ལ། ཐ་མ་ཐ་ཤུལ་ལ་འདི་གི་རྣམ་པ་འདི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོས་སྒང་ལ་དངངས་སྐྲག་བྱེད་ཡ་དང་ཨ་ནི་ག་རེ་ལབ་དགོས་རེད། མི་གི་ག་རེ་ལབ་དགོས་རེད་ད། ཁོ་འོས་མི་ལ་ལངས་མཁན་ཅིག་ཡིན་པ་ཡིན་ནའི་ཁོས་ཀྱི་རྒྱབ་ལོགས་ལ་ལངས་ཡ་དང་ཨ་ནི་འོས་ཀྱི་སྒང་ལ་དངངས་སྐྲག་བྱེད་ཡ་དང་ད་འདོད་ཡིན་ནའི་ཡང་ཁ་སང་སྔོན་འགྲོ་སྐབས་ལ་དེ་ཨོ་སི་ཀྲེ་ལི་ཡ་ནས་ཨ་ནི་བསོད་ནམས་རྡོ་རྗེ་ལྷོ་ཁ་ལབ་ཡ་འདི་དང་ཨ་ནི་ག་རེ་འདི་ག་ས་བསོད་རྡོར་ལྷོ་ཁ་ལབ་ཡ་འདི་དང་ཨ་ནི་སྐལ་བཟང་ཚེ་རིང་ལབ་ཡ་དང་དེ་ཚོ་ལ་འོས་ཨེ་འདྲ་ཡ་ཙི་མ་ཙི་ཡ་ཙི་མ་ཙི་ཨ་འདི་སླེབས་འདུག་ཨ། དེ་ཚོ་གང་ག་སླེབས་ཡ་དེ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་དགའ་ཤག་མི་འདུག 40-60་ལ་རྒྱག་ཡོད་རེད་ད། མ་རེད་ལབ་ཡ་ཡོད་མ་རེད། ཁ་ཤས་ཀྱིས་འོས་བླུག་ཡས་ཡོད་མ་རེད། ཁ་ཤས་ཀྱིས་དཔྱ་ཁྲལ་ལག་དེབ་ཕུལ་གྱི་ཡོད་མ་རེད། དེ་གང་ག་ག་ས་འདུག་ག་ལ་གང་འཚམ་ཨེ་འདྲ་བྱས་ནས་ང་ཚོ་གིས་རྩིས་རྒྱག་པ་ཡིན་པ་ཡིན་ན། 60་དང་40་སླེབས་ཀྱི་ཡོད་རེད། 60་དང་40་སླེབས་དུས་སྒང་ལ་དེ་ཉེན་ཁ་ཆེན་པོ་རེད་ད། ཕྱོགས་གཅིག་ནས་བལྟས་པ་ཡིན་ན། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་ཡག་རྟགས་ངོས་ནས་བལྟས་པ་ཡིན་ན་60་is more than་40་ལབ་ཀྱི་རེད་བ། ཕྱོགས་གཅིག་ནས་བལྟས་པ་ཡིན་ན། མི་40་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱག་མཁན་འདུག་ག་ཅི་ལབ་ན་ཁོ་ཚོ་གི་འོས་བླུག་ས་དེ་མི་བསོད་རྡོར་དང་ཀུན་དགའ་འཕྲིན་ལས་དང་དེ་འདྲའི་འདྲ་བོ་ལ་བླུག་གི་འདུག་ལབ་དུས་སྒང་ལ་ང་ཚོ་ཉེན་ཁ་འཇིགས་པོ་དེ་ཆགས་ཚར་བ་རེད། ང་ཚོ་སྤྱི་པའི་སྒང་ལ་བསམ་བློ་བཏང་ན་འོ་འདུག་སེ་བཏང་དགོས་རེད། ང་ཚོ་འདུག་སེ་བཏང་ཡ་མ་རེད། ད་གས་ཀུན་དགའ་འཕྲིན་ལས་ལ་འདི་རག་འདུག་ད་ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་འདི་རག་འདུག་ཚེ་བརྟན་ཕུན་ཚོགས་ལ་འདི་རག་འདུག་ལ་འདི་ང་ཚོ it's not about སྒོ་དྲུག་སྐལ་བཟང་ཕུན་ཚོགས and ཀུན་དགའ་འཕྲིན་ལས། It's not about ཚེ་བརྟན་ཕུན་ཚོགས and ཀུན་དགའ་འཕྲིན་ལས། It's not about གཞི་རིམ་མི་མང་and ག་ལབ་ཀྱི་རེད། ངན་པ་ལགས་སོ། It's about བོད་པའི་གི་སྤྱི་ཚོགས་རེད་བ། ང་ཚོ་བོད་པའི་གི་སྤྱི་ཚོགས་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད་བ། རྒྱ་ཆེ་ས་ནས་ལྟ་དགོས་ཀྱི་ཡོད་རེད་བ། རྒྱ་ཆེ་ས་ནས་ལྟ་བ་ཡིན་ན། བརྒྱ་ཆ་100་ནས་བརྒྱ་ཆ་40་གི་མི་མང་དེ་ཚོ་ཨ་ནི་གདོང་བཏོན་ནས་ཨ་ནི་ང་རང་ཚོ་གི་བོད་མི་སྒྲིག་འཛུགས་ལ་ག་ལབ་དགོས་རེད། དགག་པ་མ་བརྒྱབ་ནས་ཁུ་སིམ་ཁུ་སིམ་ལ་འོད་ཀྱི་སྒང་ནས་དགག་པ་གི་རྣམ་པ་ཅིག་འདུག་ཨ་ལབ་དུས་སྒང་ལ་ང་ཚོ་ཞེད་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་འདྲས་ཀྱི་སྦ་ར་སྒང་གི་མི་ཅིག་བཀྲུས་ནས་མ་དག་པ་ཅིག་ཆགས་ནས་ཨ་ནི་བོད་ནང་ལོགས་ལ་དབུ་མའི་ལམ་གྱི་སྒང་ལ་རེ་བ་རྒྱག་ཡ་ཡིན་ན་ཁྱོད་ཚོ་ཧམ་པ་ཆེ་ད་ཆེ་བ་རེད། དབུ་མའི་ལམ་འདི་མ་རེད། དབུ་མའི་ལམ་དཔེ་རྒྱ་ཆེན་པོ་རེད། ཁྱེད་རང་དབུ་བཏང་བསྡད་ཀྱི་འདུག་བ། དེ་དབུ་མའི་ལམ་རེད། ཧ་གོ་གི་ཡོད་ན། དབུ་མའི་ལམ་ལབ་དུས་སྒང་ལ་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་མ་སོང་ན་ཁ་ཤས་ཀྱིས་དབུ་མའི་ལམ་ལབ་ན་རྒྱ་མིའི་འོག་ལ་མགོ་བཏགས་ཞུས་ནས་རྒྱ་མིའི་འོག་ལ་བསྡད་ག་འགྲོ་གི་ཡིན་ལབ་མཁན་འདྲ་བོ། བསྡད་ག་བསྡད་བཅུག་གི་རེད་པས་ལབ་བྱ། རྒྱལ་བ་རིན་པོ་ཆེ་ལ་ལབ་པོ་དེ་འདྲས་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་ན་ཕེབས་ཤོག་བོད་པ་ལ་ཡ་མེད་ཡིན་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་རེད། ངས་ཁ་ཤས་ཅིག་གཅིག་པོ་བདག་པོ་རྒྱག་གི་ཡིན་ལབ་ཀྱི་ཡོད་རེད། རྒྱ་མི་གིས། རྒྱལ་བ་རིན་པོ་ཆེ་གིས་མི་དགོས་ལབ་ཀྱི་ཡོད་རེད། ངས་བོད་པ་ལ་བདག་པོ་རྒྱག་དགོས་ཀྱི་ཡོད། ང་ཚོ་མི་རིགས་ལ་བདག་པོ་རྒྱག་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་ང་ཚོ་བོད་པ་མགོ་ཚོས་མི་འདུག་ཨ། དབུ་མའི་ལམ་ལབ་ན་དེ་འདྲས་ཀྱི་ཁྱབ་ཆེན་པོ་ཡོད་རེད། ནས་ང་ཚོ་སྤྱི་ཚོགས་ནང་ལ་གོ་བརྡ་མ་འཕྲོད་དུས་སྒང་ལ་འོ་དེ་འདྲས་ཆགས་ཀྱི་ཡོད་རེད། རག་རེད། དེ་འདྲ་སོང་ཙང་འདི་སྐོར་བལྟས་པ་ཡིན་ན་འོས་ཤོག་བརྒྱ་ཆ་30་ཙམ་མ་བཞག་ར་ཕར་ཕྱོགས་བརྒྱ་ཆ་70་ཙམ་རག་པ། དེ་འདྲ་སོང་ཙང་དེ་འདྲས་ཀྱི་ལྡོག་རྒྱག་བལྟས་པ་ཡིན་ན་ངན་པ་ལབ་སོང་མི་དེ་ཚོ་ད་ཁྱོད་རང་ཚོ་ཚོད་ཟིན་ན་ཡག་པོ་ཡོད་རེད། ད་ཁྱོད་རང་ཚོ་གི་གནས་སྟངས་འདི་རེད། འདི་འདྲའི་ཕྱིན་ནས་བཤད་པ་ཡིན་ན་རོ་སུ་གང་ཅིག་ཉན་གྱི་མ་རེད། འདི་བྱས་ནས་ང་རང་ཚོ་གི་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ནས་ཨ་ནི་སྤྱི་ཚོགས་ལ་གོ་བ་ཅིག་སྤེལ་བ་ཡིན་ན་ཏག་ཏག་བསྡད་ཡོད་རེད། ག་ལབ་ན་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་གི་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཤད་ཡོད་རེད། ཐ་ན་ཁོ་རང་ཚོ་ངན་པ་ལབ་སོང་ངན་པ་ལབ་དྲན་གི་མི་དེ་ཚོ་གིས་ང་ལ་དྲ་སྒམ་ནང་ལོགས་ལ་ཡི་གེ་བཏང་བཏང་ནས་མེ་སེ་ཇི་བཏང་བཏང་ནས་ཨི་ཝན་དོལ་རྒྱལ་དེ་ཚོ་གིས་ང་ལ་མེ་སེ་ཇི་བཏང་ནས་ག་རེ་ལབ་ཡོད་ལབ་ན། ཁྱོད་རང་དྲང་པོ་ཡོད་བསམ་སྟེ་དྲང་པོ་བྱེད་མ་སོང་ལབ་ཡོད་རེད། ག་རེ་བྱས་ནས་བྱེད་མ་སོང་ལབ་དུས་སྒང་ལ་ངས་གི་ང་རང་ཚོ་གི་སྤྱི་པ་གི་སྤྱི་ཚོགས་ལ་ཕན་ཡག་ཆེད་དུ་དུས་དུས་སྐབས་ལ་ངས་གི་བཤད་བསྡད་ཡག་དེ་གཞི་རིམ་མི་མང་གི་བྱས་བསྡད་རྒྱུ་དེ་ལ་ཕན་གྱི་ཡོད་ཡིན་ཙང་ཁོང་ཚོ་ལ་དྲང་པོ་བྱེད་མ་སོང་ལབ་ཡོད་རེད། ཨ་ལེ་ག་ལེ་ཞུ་ལབ་ཅོ། སང་ཉིན་ཡོད་རེད་བ་ལབ་ཅོ། ད་དེ་ནང་བཞིན་བྱས་ནས་སང་ཉིན་སླེབས་ཀྱི་ཡོད་རེད། སང་ཉིན་སླེབས་ཡོང་དུས་སྒང་ད་ད་རིང་ང་སང་ཉིན་ལབ་དུས་སྒང་ལ་དེ་དུས་སྒང་ལ་འོས་བསྡུ་གི་སྐབས་དེ་བ་རེད། ད་འོས་བསྡུ་གི་སྐབས་དེ་བ་ལ་གཞི་རིམ་མི་མང་གི་མ་བིན་བྱས་དང་མ་བྱས་དེ་ངས་ཁྱོད་རང་ཚོ་ལ་ཆ་ཚང་ངས་མདང་དགོང་ཁ་སང་བཏོན་ཡིན་པ། གཞི་རིམ་མི་མང་གི་མ་བིན་ག་འདྲས་འཁྲབ་སོང་། སྐྱག་རྫུན་ག་འདྲས་འཁྲབ་སོང་། བསོད་ནམས་རྡོ་རྗེ་ཧོབ་ཕློཊ་གི་པི་རི་ཌིག་ཤན་འདྲ་བོ་ཅིག་ཡིན་པ་ཡིན་ན་ག་འདྲས་རྐུབ་བརྡོལ་སོང་ལབ་ཚང་མ་ངས་ཤེས་སོང་ཨ། ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། དེ་ཀུན་དགའ་འཕྲིན་ལས་ཐོབ་ཀྱི་རེད་ལ། ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཐོབ་པ་ཡིན་ན་ང་རང་ཚོ་གི་བོད་པ་དེ་རོ་རང་བཙན་རྩོད་དགོས་ཡ་ཆགས་ཀྱི་ཡོད་མ་རེད། དབུ་མའི་ལམ་རྩོད་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་ག་རང་ལ་བུབ་ཚར་རེད། ཧ་གོ་སོང་། ང་ཚོ་བོད་པ་གི་མི་དེ་བོད་པ་མི་རིགས་རང་ཆགས་ཀྱི་ཡོད་མ་རེད། ཀུན་དགའ་འཕྲིན་ལས་འདྲ་བོ་ཐོབ་པ་ཡིན་ན་ཁོ་ཐོབ་ཀྱི་མ་རེད། ཁོ་ཚོ་ཞེ་པོ་ཅིག་ཨང་ཀི་དང་ཨང་ཀི་ཨང་ཀི་དང་ཨང་ཀི་ལབ་ཀྱི་འདུག་ཨ། ང་རང་ཚོ་སྔོན་འགྲོ་གི་སྐབས་ལ་དང་པོ་གཉིས་པ་གསུམ་པ་བལྟས་པ་ཡིན་པ་ཡིན་ན། ཨང་ཀི་དུས་དུས་ནས་རང་དང་པོ་དང་གཉིས་པ་རང་ཐོབ་ཡག་གི་ཅན་སི་རང་ཡོད་རེད། དེ་ལ་ང་ཚོ་གི་ཞེད་སྣང་བསྐུར་ནས་འཇིགས་འཇིགས་བསྐུར་ནས་དོན་དག་མེད་ས་ལ་དེ་སྐལ་བཟང་འབྱུང་གནས་ལ་སེམས་ཁམས་འཕྲོད་བསྟེན་དཀྲུགས་ནས་སྐལ་བཟང་འབྱུང་གནས་ལ་ཡང་ཅིག་ཡིན་པ་འདྲ་བོ་བཟོས། ཨ་ནི་བསྟན་འཛིན་ཤེས་རབ་པའི་ཁ་བདེ་མ་ཚུགས་བྱས། ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་སྡུག་ཅག་ཅིག་ལབ་ཡ་འདྲ་བོ། ད་སྡུག་ཅག་ལབ་ན་དོ་ཡིན་རྒྱུ་ད་བདེན་པ་རེད། ཚེ་དང་ལྡན་པ་རེད་རོ། ཡིན་ནའི་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱིས་ཨ་ནི་ལ་དྲི་བ་བསྐུར་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་བྱས་ནས་སོ་སོ་སེམས་ཁམས་འཕྲོད་བསྟེན་འཁྲུག་དེར་ཁྱོད་རང་ཚོ་གི་རྒྱ་ཆེ་ས་ནས་ག་རེ་མཐོང་ཡོད་མ་རེད་ལབ་དུས་སྒང་ལ་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་འོས་བསྡུ་གི་སྐབས་དེ་གང་ག་ཁོ་རང་ཚོ་གི་འགན་འཁྱེར་ཡོད་མ་རེད་རོ། མི་གས་ཌོག་ཊར་ཏཱ་ར་ལགས་ལ་མཐོང་ཆུང་ཅིག་བྱས་ཡོད་རེད། འབར་ཉོག་ཅིག་རྒྱག་ཡོད་རེད། ང་ལ་འབར་ཉོག་ཅིག་རྒྱག་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཤད་དགོས་ཡག་གི་ཏན་ཏན་ཏིག་ཏིག་ཨུ་རྒྱན་སྟོབས་རྒྱལ་ལ་ངས་མི་འདི་ཚོ་ཅི་མི་ངས་པོར་ཏོ་དེ་དེ་གི་སྒང་ནས་ནོར་འཁྲུལ་ཚབས་ཆེན་པོ་ཅིག་ཤོར་བ་དེ་སྒང་ལ་ཤེས་ཀྱི་ཁོ་རང་ཡོད་མ་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་དེ་འདས་པའི་གི་ལོ་ད་ས་ཕྱི་ལོ་1999 དེ་འདྲས་ག་རེ་དེ་ག་ས་རྡོ་རྗེ་དགའ་ཤ་གཏམ་གྱི་ཐོག་མཐའ་ནས་བྱས་ནས་འདི་གང་ག་གི་རྙོག་དྲ་དེ་ཚོ་གང་ག་འཁྱེར་ནས་ཡོང་ནས་མདོ་སྟོད་དང་དབུས་གཙང་དང་མདོ་སྨད་དང་ན་ནི་ཆོལ་ཁ་ཆོས་ལུགས་དབྱེ་འབྱེད་བྱེད་ཡ་དང་ཆོས་བརྒྱུད་ཀྱི་སྒང་ནས་དབྱེ་འབྱེད་བྱེད་ཡ་གི་གང་ག་གི་རྩ་བ་ཨུ་རྒྱན་སྟོབས་རྒྱལ། ཁོ་ལ་ད་རིང་ཁྲིམས་ཐོག་གི་སྒང་ནས་སྒྲིག་གཞི་གི་སྒང་ནས་བཤད་ཐུབ་ཡ་གི་གོ་སྐབས་གཅིག་རག་པ་རེད། འདི་ཁོ་གི་ཤོར་བ་རེད། ད་དབུས་འོས་བསྡུ་འགན་འཛིན་དབུས་འོས་བསྡུ་ལྷན་ཁང་གི་འདི་ཤོར་བ་རེད། འདི་ཤོར་ཡོང་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་བྱུང་བ་རེད། ད་ག་གཅིག་པུ་ཚིག་མ་རེད། བལ་ཡུལ་ནང་ལོགས་ལ་ད་མི་3000གི་ཨ་ནི་གོ་སྐབས་ཅིག་འཕྲོག་བཞག་ལབ་དུས་སྒང་ལ་འདི་སྒང་ནས་བྱས་ནས་དམངས་གཙོ་ཁོ་རང་ལྷུག་ལྷུག་ཆགས་ཚར་བ་རེད། དེ་འདྲའི་གི་སྐབས་ལ་ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་ཀྱི་མིང་འཁྱེར་ནས་འདི་ཚོ་ལ་འགྲན་བསྡུར་གྱི་རྣམ་པ་ཅིག་བྱས་ཡོང་དུས་སྒང་ལ་དེ་ང་ཚོ་ལ་ཕན་ཐོགས་ཡོད་མ་རེད། གནོད་ཡོད་རེད། དེ་གིས་ང་ཚོ་གཅིག་སྒྲིལ་འཁྱེར་ཡོང་ཐུབ་ཀྱི་མ་རེད། དེ་གིས་ང་ཚོ་མི་རེ་རེ་གཉིས་གཉིས་ཀྱི་སེམས་ཁམས་འཕྲོད་བསྟེན་ལ་གནོད་ཡོད་རེད། སྟབས་ཡག་ནི་སྐལ་བཟང་འབྱུང་གནས་སེམས་ཁམས་འཕྲོད་བསྟེན་གྱི་ཌོག་ཊར་རེད་འདུག་ཨ། ཨ་ནི་ཁོ་ལ་ཕན་ཐོགས་ཀྱི་ཡོད་ཀྱི་རེད། ཁོ་ལ་ཡོན་ཏན་ཡོད་ཀྱི་རེད། ཨ་ནི་ཁོ་རང་གི་གཡས་གཡོན་དང་བསྟན་འཛིན་ཤེས་རབ་ལ་སེམས་ཁམས་འཕྲོད་བསྟེན་ཏིས་སྤྲད་ཨ་ལས་ཅོ། ཁོ་ལ་སེམས་ཁམས་འཕྲོད་བསྟེན་དགོས་འདུག་ལས་ཅོ། འོ་དེ་སེམས་ཁམས་འཕྲོད་བསྟེན་གྱི་སྒང་ནས་བསྟན་འཛིན་ཤེས་རབ་ལ་ཏིས་ག་ལབ་དགོས་རེད། གུ་ཡངས་པོ་བཟོས་ཨ་ལས་ཅོ། འོ་དེ་འདྲས་ཅིག་རེད་མ་གཏོགས་གཞན་ག་ལབ་དགོས་རེད། དེ་ད་རིང་གི་འོས་བསྡུ་གི་སྒང་ལ་བསྟན་འཛིན་ཤེས་རབ་ཡིན་ན་རེད། མི་ལ་རང་བཙན་ཡིན་ན་རེད། བསྟན་འཛིན་ཉི་མ་ཡིན་ན་རེད། བསོད་ནམས་བདེ་ཆེན་ཧོ་ཕུ་ལོར་ཡིན་ན་རེད། ཁོ་རང་ཚོ་གི་བཤད་ནི་ཁ་བརྡར་ནི་ང་ཚོ་གི་རྡོག་རྩ་གཅིག་སྒྲིལ་ལ་ཕན་ཐོགས་ཡོད་མ་རེད་ད། རྡོག་རྩ་གཅིག་སྒྲིལ་རྩ་བ་ཉིད་ནས་ཕན་ཐོགས་ཡོད་མ་རེད། ཧ་གོ་སོང་ཨ། སྐད་ཆ་འདི་རེད། དེ་ཞུ་བ་ཡིན། དེ་འདྲ་སོང་ཙང་ད་བྱང་ཨ་རི་སླེབས་རེད་བ། ད་བྱང་ཨ་རི་སླེབས་པའི་སྐབས་ལ་ཨ་ནི་ད་ང་རང་བྱང་ཨ་རི་ལ་བསྡད་ཀྱི་ཡོད་ཙང་རང་བཞིན་གྱི་བྱང་ཨ་རི་གི་སྤྱི་འཐུས་དང་འབྲེལ་བ་ཡོད་པའི་ཐོག་ནས་ཇུས་གཏོགས་མ་བྱས་ན་བསམ་རེད། ཇུས་གཏོགས་ཞེ་དྲག་ཞེ་དྲག་མ་བྱས་པ་ཡིན་ན་ཡག་ཤོས་རེད། ཡིན་ན་གཙོ་ཆེ་ཤོས་དེ་ཨ་ནི་ཀུན་དགའ་འཕྲིན་ལས་བྱང་ཨ་རི་གི། ད་ཁོ་གི་ཇུས་གཏོགས་མ་བྱས་ན་ག་རེ་བྱས་ནས་བསམ་པ་རེད་ལབ་ཀྱི་ཡོད་རེད་ལབ་ན། མདང་དགོང་ཁ་སང་ངེད་ཀྱི་ལའིབ་འགྲོ་ཡིན་པ། དེ་ནང་ལོགས་ལ་ངས་བཤད་སོང་ཨ། བསོད་ནམས་རྡོ་རྗེ་ཧོ་ཕུ་ལོར་གི་པི་རི་ཌིག་ཤན་དེ་ཏག་ཏག་བསྡད་མ་སོང་ལབ་ནི། དེ་མེད་མ་དགོས་ཡག་གི་རྒྱུ་མཚན་དེ་ངས་ཨ་ད་རང་དྲངས་སོང་ཨ། འོ་དེ་ག་རང་རེད། ག་ལབ་ན། ཁོས་གི་ཡིག་ཐོག་ཁོ་རང་ལ་ཕབ་ནས་ཀུན་དགའ་ཀོང་གྲེ་ཅུ་ལེ་ཤན་ཀུན་དགའ་འཕྲིན་ལས་ལབ་ནས་ལབ་ཚར་བ་རེད་ད། དེ་ཏག་ཏག་བསྡད་ཡོད་མ་རེད། ད་ད་རིང་ཁོ་ཁོ་རང་གནོང་དེ་ཤེས་ཀྱི་ཡོད་རེད། ཁོ་ཡི་སེམས་ཁམས་འཕྲོད་བསྟེན་བདེ་པོ་ཡོད་མ་རེད། ཁོ་ཁོ་རང་གི་གནོང་དེ་ཤེས་ཀྱི་ཡོད་རེད། ད་གནོང་ཤེས་ནི་ག་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་ངས་ཇུས་གཏོགས་མ་བྱས་ན་བསམ་སོང་། དེ་ནས་ཇུས་གཏོགས་མ་བྱེད་ཀ་མེད་ཐུག་སོང་ལབ་ཀྱི་ཡོད་རེད། ད་ཀ་མེད་དེ་ག་པར་ཐུག་འདུག་ང་ཚོ་ལྟ་དགོས། སྤྱི་འཐུས་ནང་ལ་སླེབས་མ་བཅུག་ཡ། ད་སླེབས་མ་བཅུག་ཡ། ང་ཚོ་འབད་བརྩོན་ག་རེ་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་དེ་འདྲས་ཀྱི། འོ་དེ་འདྲས་བྱེད་དགོས་མ་རེད། དེ་མི་མང་གི་འོས་ལབ་དུས་སྒང་ལ་མི་རེ་རེ་ལ་འོས་རྐང་རེ་རེ་མ་གཏོགས་ཡོད་མ་རེད། དེ་མི་མང་ལ་རག་ལས་ཀྱི་རེད་མ་གཏོགས་དེ་ཁོ་གི་ཐབས་ཤེས་བྱས་ནས་ཡོང་ཡ་དེ་ཡོད་མ་རེད་ད། ད་ཁོ་གི་ཧམ་པ་ག་རེ་ཞིག་ལབ་ཡ་ན། ད་རིང་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་ཐོབ་ཡ་དེ་ཁོས་གི་བྱས་ནི་ཡིན། ཨ་ནི་ཕ་གི་ནས་བསྟན་འཛིན་ཤེས་རབ་ཀྱིས་བྱས་ནི་ཡིན། ཨ་ནི་ཕ་གི་ནས་བསྟན་འཛིན་ཉི་མ་གིས་བྱས་ནི་ཡིན། ཨ་ནི་མི་ཆུང་ཏིག་ལེ་ནི་མི་ཆུང་ཏིག་ལེ་གིས་བྱས་ནི་ཡིན། ལབ་ཀྱི་ཡོད་མ་རེད། འདི་གང་ག་སུ་གིས་བྱས་ནི་རེད་ལབ་ན་མི་མང་ཁོ་རང་ཚོ་གིས་བྱས་ནི་རེད། མི་མང་གིས་རང་བྱས་ནི་རེད་མ་གཏོགས་དེ་སུ་གིས་བྱས་ནི་མ་རེད། ཕྱོགས་གཅིག་ནས་ལབ་ཡ་ལ། ད་རིང་འོས་བསྡུ་དེ་ཞེ་པོ་ཅིག་མི་མང་གིས་ཡག་པོ་བླུགས་འདུག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་མི་ཆུང་ཏིག་ལེ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། མི་མང་གིས་འོས་ཁོ་རང་བླུག་ག་འགྲོ་མི་འདུག་ལོ་དེ་འདྲའི་མང་པོ་འོས་བླུག་དགོས་རེད། འོས་དེ་ཐོབ་ཐང་རེད་ལབ་ནི་ལབ་ཡིན་ཏེ་འོས་ཁོ་རང་བླུག་མི་འདུག་ལབ་ཀྱི་ཡོད་རེད། ད་སྐད་ཆ་ག་འདིར་གཞི་བཞག་དགོས་རེད། ག་འདིར་ཆ་བཞག་དགོས་རེད། སྐད་ཆ་འདི་རེད། རེད་བ། གཞན་པ་ནི་ང་ཚོའི་ཚེ་བརྟན་ཕུན་ཚོགས་ལགས་རེད། སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་རེད། སྐལ་བཟང་ཕུན་ཚོགས་འབྱུང་གནས་ཁོ་ཚོ་གསུམ་གསུམ་ཆ་སུ་འདྲ་ཞིག་སླེབས་པ་ཡིན་ན་ཁྱད་པར་ཆེ་མེད་ཟེར་ཏེ་དེ་འདྲའི་བསམ་བློ་འཁོར་བསྡད་མཁན་མ་གཏོགས་མེད། ད་ཡིན་ན་ཡང་རྣམ་པ་ཚོ་དོ་སྣང་བྱུང་གི་ཡོད་མེད་གང་ཤེས། ང་ནམ་རྒྱུན་ཡུ་ཊུབ་ནང་ལ་ཐད་གཏོང་འགྲོ་བྱས་བྱས་བྱས་ཨ་ནི་འདི་ལ་འོས་མ་བླུག་འདི་ལ་འོས་མ་བླུག་ལབ་ཡ་གི་གནས་སྟངས་འདི་ངས་བྱས་མེད། དམིགས་བསལ་དུ་བྱང་། བྱས་སོང་། ཁྱེད་རང་གིས་བྱས་པ་མ་ཟད་ཁྱེད་རང་གིས་སོ་སོ་གི་ཁ་པར་ཨང་གྲངས་དེ་བཞག་ནི། ཁྱེད་རང་ག་རེ་ལབ་སོང་ལབ་ན། ང་ལ་ཁ་སང་ལ་འབྲེལ་བ་བྱེད་ཤོག་ངས་སུ་ལ་བླུག་ལབ་ནི་ངས་ཁྱེད་རང་ཚོ་ལ་དེ་ལ་འབྲེལ་བ་བྱེད་མཁན་དེ་ཚོ་ལ་ངས་བཤད་ཀྱི་ཡིན་ལབ། ད་བཤད་མེད་ཁྱེད་རང་ལབ་སྲིད་པ་རེད། ཡིན་ན་ཡང་ཁྱེད་རང་གིས་མི་མང་ལ་སོ་སོ་གི་ཁ་པར་ཨང་གྲངས་སྤྲད་ནི་འོས་སུ་ལ་འཕེན་དགོས་རེད་དང་འཕེན་དགོས་མ་རེད་ལབ་ཡ་དེ་ཁྱེད་རང་གིས་ལབ་ཀྱི་ཡིན་ལབ་ནི་འདུག་ལབ། ཧ་གོ་སོང་ཨ། དེ་བཞིན་སྐྱག་རྫུན་མ་བཤད་ཁྱེད་རང་། འདི་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་རིང་ལ་ང་ཚོ་གི་མིག་གིས་མཐོང་བ་རེད། ཁྱེད་རང་གིས་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་འབྱུང་གནས་ཁོ་རང་གཉིས་ལ་རང་ཤུགས་རྒྱག་སོང་། རེད་བ། རྒྱབ་སོང་། མ་རྒྱག་པ་མ་རེད། ད་ག་རང་ངས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གང་ག་གཞི་རིམ་མི་མང་གི་རྐུབ་གཡོག་རེད། ཨ་ནི་དཔལ་འབྱོར་ང་ཚོ་སྤྱི་ཚོགས་ནང་ལ་ད་ག་རང་རེད། དཔལ་འབྱོར་ག་པར་མང་པོ་འདུག་འོ་དེ་ལ་གཡེང་འགྲོ་གི་རེད། དཔལ་འབྱོར་སུ་གིས་བཏང་གི་འདུག་བ། འོ་དེ་རང་ང་ཚོ་གི་ཆབ་སྲིད་དེ་རྒྱལ་ཁབ་མེད་རྒྱུ་ཅིག་གི་ཆབ་སྲིད་རེད། དེ་ལ་ང་ཚོ་གི་དཔལ་འབྱོར་འགྲོ་སོང་བཏང་དགོས་ཡ་ཡོད་མ་རེད། ཐ་ན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རང་གིས་ལབ་ཀྱི་ཡོད་རེད། ཨེ་འདྲས་ང་བྱེད་དགོས་ཀྱི་མི་འདུག་གྲབས་ཆག་འཁྲབ་དགོས་ཀྱི་མི་འདུག་ལབ་གསུང་གི་ཡོད་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་འོས་མི་སྒང་ལ་དཔལ་འབྱོར་གཡུག་ཡ་དང་ཨ་ནི་དཔལ་འབྱོར་ཡོང་གི་རེད་ད་དེ་འདྲས་ཀྱི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་དཔེ་ཚབས་ཆེན་པོ་རེད། ངས་ཁ་ཚིག་ལབ་སོང་ཨ། ང་ལ་དེ་Exile Voice Support Group ནང་ལོགས་ནས་སྐྱེ་དམན་གསུམ་འདི་གས་དེ་འདྲས་ཅིག་སྤྱི་འཐུས་ཀྱི་འོས་མི་སྒང་ལ་སྐད་ཆ་ཨེ་འདྲས་བཤད་ཡོང་དུས་སྒང་ལ་ངས་ཀྱི་ཨ་ཧ་འདི་བཞག་ཤོག་མཚམས་བཞག་ཤོག་ལབ་ནས་ངས་ལབ་ཡིན། ང་དེ་འོས་བསྡུ་གི་སྒང་ལ་དེ་དཔལ་འབྱོར་གྱི་སྒང་ནས་འདི་ང་བསམ་བློ་བཏང་གི་མེད་ལབ་ནས་ལབ་ཡིན་ལབ་ནས། ང་ཚོ་གི་དེ་ཚོ་གང་ག་གཡོལ་དགོས་ཀྱི་ཡོད་རེད། ད་རིང་གནས་སྐབས་རིང་ང་ཁྱེད་རང་འདི་སྒང་ལ་ཐོབ་ན་རེད་མ་ཐོབ་ན་རེད། དེ་མ་འོངས་པ་ལ་དེ་འདྲས་ཀྱི་ཊེན་ཌིང་དེ་མ་བཟོ་ན། ད་ག་རང་ངས་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་དྲ་རྒྱ་ནས་བཤད་བསྡད་མཁན་དེ་ཚོ་མི་དེ། ཡུ་ཊུབ་བཟོས་འགྲོ་བསྡད་མཁན་དེ་ཚོ། ཁྱེད་རང་ཚོ་གཅིག་གིས་བསམ་གྱི་ཡོད་རེད་ཀྱི། ཨོ་ངས་ཀྱི་གཅིག་བཟོ་ཡ་ལ་ག་རེ་གནང་གི་དེ་མ་རེད་བ་ལབ་ཡོད་རེད། ཁྱེད་རང་ཚོ་གི་གད་སྙིགས་བཟོས་རྐྱང་བྱས་གཙང་མ་དེ་སུས་བཟོ་གི་རེད། གཙང་མ་ཁྱེད་ཚོ་བཟོ་གི་མ་རེད་བ། གཙང་མ་མ་བཟོ་དུས་སྒང་ལ་དེ་གཙང་དེ་བཙོག་པ་དེ་སྒང་ལ་བཙོག་པ། བཙོག་པ་དེ་སྒང་ལ་བཙོག་པ། བཙོག་པ་དེ་སྒང་ལ་བཙོག་པ་ཐོན་ཡོང་གི་ཡོད་རེད། དེ་ནས་གཅིག་གིས་ལབ། ཕ་ནས་གཅིག་གིས་ལབ། དེ་ནས་གཅིག་གིས་ལབ། ཕ་ནས་གཅིག་གིས་ལབ། དེ་ཚོ་གང་ག་ཆགས་ཀྱི་ཡོད་རེད། དེ་བྱས་ནས་ངས་རྒྱ་རི་སྒྲོལ་མ་ལབ་ཀྱི་ཡོད་རེད། ང་ཚོ་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་ཚོ་གང་ག་མེད་པ་བཟོ་རོགས་གྱིས། ང་རང་ཡང་དྲ་རྒྱ་སྒང་ལ་བཤད་ཀྱི་ཡོད་རེད་ད། ང་མ་བཤད་རང་བཤད་ཀ་མེད་ཐུག་གི་ཡོད་རེད། ཡིན་ན་ཡང་། རྒྱ་རི་སྒྲོལ་མ་གིས་དེ་ཚོ་གང་ག་གཙང་མ་མ་བཟོ་དུས་སྒང་ལ་ཨ་ནི་ང་ཚོ་དྲ་རྒྱ་སྒང་ལ་གད་སྙིགས་ཆགས་ཡོང་གི་ཡོད་རེད། ངས་སྐད་ཆ་ད་ག་རང་བཤད་ཀྱི་ཡོད་རེད། ཨ་རི་གི་སྤྱི་འཐུས་ནང་ལ་བྱས་མེད། ད་ཡིན་ན་ཡང་། མཐའ་མའི་གི་ཉི་མ་10་15་ནང་ལོགས་ལ། ངས་ཉེན་ཁ་ཞིག་མཐོང་སོང་བ། 10་15་ཉི་མ་10་15་ནང་ཉེན་ཁ་ཤུགས་ཆེན་པོ་ཞིག་ག་རེ་མཐོང་སོང་ལབ་པ་ཡིན་ན། ཨོ་ཧོ་ད་ཚེ་བརྟན་ཕུན་ཚོགས་ལགས་འོས་ཐོབ་ཡག་གི་རེ་བ་འདི་མཐོ་བ་ཅིག་ཡོད་པ་ཅིག་བྱས་དེ་ནི་ཡང་། Wrong. Wrong. ག་ཅི་ལབ་ན། སྒོ་དྲུག་སྐལ་བཟང་ཕུན་ཚོགས་ཐོབ་ཡག་རེད། ངས་ཧ་གོ་གི་ཡོད། སྐལ་བཟང་འབྱུང་གནས་ལ་ཅན་སི་ཡོད་མ་རེད། ཚེ་བརྟན་ཕུན་ཚོགས་ཉེན་ཁ་ནང་ལ་ཡོད་རེད། གཅིག་བྱས་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་ཐོབ་སྲིད་པ་རེད། འདི་ངས་ཧ་གོ་གི་ཡོད། ག་ཅི་ལབ་པ་ཡིན་ན། ཚེ་བརྟན་ཕུན་ཚོགས་ཀྱིས་སྔོན་མ་ནས་ག་ལབ་དགོས་རེད་དེ་རྩ་དོན་གླིང་གི་གནས་སྟངས་དེ་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ད་ཁོ་རང་གི་འདི་ནང་ལ་ལབ་ཀྱི་རེད་ད། ཁ་ས་དོན་གཅོད་དངོས་གྲུབ་དང་ཨ་ནི་སྤེན་པ་ཚེ་རིང་གི་བར་ལ་ཨ་ནི་མི་མང་དགག་བྱ་རྒྱག་གི་ཡོད་རེད་བ། འོ་དེ་ག་ང་ཚོ་མི་མང་གིས་མི་གི་མདོག་བལྟས་ནས་དང་མི་གི་མིང་བལྟས་ནས་དགག་བྱ་རྒྱག་འགྲོ་གི་འདུག་བ། ད་ག་རང་ནོར་གི་ང་ཚོ་སྤྱི་ཚོགས་ལ་ག་རེ་དགོས་ཀྱི་འདུག་འོ་དེ་ལྟ་དགོས་ཀྱི་ཡོད་རེད། ད་ཡིན་པ་ཆ་ཞོག་རེད་བ། ད་ག་ལབ་དགོས་རེད། མི་མང་དེ་ཚོ་སྔོན་མ་ནས་དགག་བྱ་རྒྱག་འགྲོ་ཚར་རྒྱུ་དེ་འགྲོ་ཚར་བ་རེད། དེ་དོན་གཅོད་དངོས་གྲུབ་དང་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་ཁོ་རང་ཚོ་ཁ་ཁ་ཆགས་འགྲོ་རྒྱུ་དེ་འགྲོ་བ་རེད། ཁོ་རང་ཚོ་གི་གནོད་སེམས་གནོད་སེམས་ཅིག་འཁྱེར་མཁན་ཅིག་ཡོད་པ་ཡིན་ན་མི་ལ་རིན་ཐང་མི་འདུག་ལབ་དེ་དེ་ག་རང་ལབ་ཡོད་རེད། ད་ངའི་སྐད་ཆ་གང་ག་ལ་འབྲེལ་བ་ཡོད་རེད། ད་ཀ་ནེག་ཤན་ཡོད་རེད། དེ་ཡིན་དུས་སྒང་ལ། མི་ལ་རིན་ཐང་མེད་དུས་སྒང་ལ་ཨ་ནི་དེ་འཁོན་འཛིན་དེ་འཁྱེར་ནས་བསྡད་ཡོང་དུས་སྒང་ལ་དོན་གཅོད་དངོས་གྲུབ་ལགས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་སཔོར་ཊི་བྱེད་ཀྱི་ཡོད་རེད་ད། ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ལབ་དུས་སྒང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རེད་ལབ་ནས་དོན་གཅོད་དངོས་གྲུབ་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གུས་བརྩི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དོན་གཅོད་དངོས་གྲུབ་ལགས་ལ་ང་རང་ཚོ་བོད་པའི་གི་སྤྱི་པ་ནང་ལོགས་ལ་ཕན་ཐོགས་མཁན་གྱི་བོད་མི་རིགས་ཅིག་ཡིན་ད་ལབ་ནས་གུས་བརྩི་གི་རྣམ་པ་ནས་ལྟ་གི་ཡོད་རེད། དེ་འདྲས་ཡིན་གྱི་ཡིན་གྱི་ལ་ཁྱོད་རང་ང་ཚོ་དེ་ངས་དོན་གཅོད་དངོས་གྲུབ་དང་ཁྱོད་རང་སྤེན་པ་ཚེ་རིང་ངས་སྤེན་པ་ཚེ་རིང་དང་ཁྱོད་རང་དོན་གཅོད་དངོས་གྲུབ་ལབ་ནས་དགག་བྱ་རྒྱག་འགྲོ་དུས་སྒང་ལ་ང་རང་ཚོ་གི་སྤྱི་པ་ལ་གནོད་ཀྱི་ཡོད་རེད། དེ་ང་ཚོ་ཧ་གོ་གི་མི་འདུག་བ། ད་འོས་བླུག་ནི་བླུག་པ་རེད། བླུག་ཚར་བའི་རྗེས་ལ་ཐོབ་ནི་ཐོབ་པ་རེད། ཐོབ་ནི་སུ་ཐོབ་པ་ཡིན་ན་དེ་སྒང་ལ་གུས་བརྩི་བྱེད་འགྲོ་རྒྱུ་རེད་བ། དེ་བྱེད་ཀྱི་མེད་ཡིན་ཙང་ཨ་ནི་འཁོན་འཛིན་འཁྱེར་བསྡད་ཀྱི་ཡོད་ཡིན་ཙང་ནེག་སི་ཨི་ལེག་ཤན་ལ་ཁྱོད་ལྟ་ངས་ཁྱོད་རང་ལ་ཚ་པོ་གཡུག་གི་ལབ་ཅིག་འོ་དེ་འདྲས་ཀྱི་རྣམ་པ་ཅིག་འཁྱེར་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་སྤྱི་ཚོགས་དེ་ལྷུག་ལྷུག་ཆགས་འགྲོ་གི་ཡོད་རེད། འབོ་ལུག་གི་ཡོད་རེད། སྐད་ཆ་འོ་དེ་ང་ཚོ་མགོ་ཚོས་མི་འདུག་བ། ད་ཨ་ད་ཁོ་རང་གི་ལབ་ཡ་དེ་ཁོ་ཉེན་ཁ་ཞེ་པོ་ཅིག་མཐོང་སོང་ལབ་དེ་ཉེན་ཁ་མཐོང་དགོས་ཡ་ཡོད་མ་རེད། ཀུན་དགའ་འཕྲིན་ལས་དེ་ཡོད་ཁོ་རང་མ་བསམ། ངས་དང་པོ་ནས་ལབ་ཡིན་པ། ཀུན་དགའ་འཕྲིན་ལས་དེ་ཡོད་ཁོ་རང་མ་བསམ། ད་ཡོད་པའི་གི་ནང་ལོགས་ལ་ཚེ་བརྟན་ཕུན་ཚོགས་སྐལ་བཟང་འབྱུང་གནས་སྒོ་དྲུག་སྐལ་བཟང་ཕུན་ཚོགས་ཁོང་ཚོ་གསུམ་ཡོད་རེད། ཁོང་ཚོ་གསུམ་ནང་ནས་སུ་ཐོབ་ན་ཐོབ་པ་རེད། རེད་བ། སུ་ཐོབ་ནའི་ཐོབ་པ་རེད། ང་ཚོ་ཚང་མ་ལ་འགྲིག་གི་ཡོད་རེད། སུ་ཐོབ་ནའི་འགྲིག་གི་ཡོད་རེད། ད་ནོར་འཁྲུལ་གྱི་སྒང་ནས་བཤད་པ་ཡིན་ན་ཁོ་རང་ཚོ་གང་ག་ལ་ནོར་འཁྲུལ་རེ་རེ་གཉིས་གཉིས་ཡོད་རེད། ག་རེ་ཟ་ཤིང་ལ་མཛེས་པ་མེད་པ་ཡོད་མ་རེད། མི་ལ་མཛེས་པ་མེད་པ་ཡོད་མ་རེད་འདྲ་བོ་ཅིག་ལབ་ཀྱི་འདུག་འོ་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཚང་མ་ལ་ཅིག་ནོར་འཁྲུལ་ཅིག་ད་ཡོད་ཡོད་ག་རེད། ཡིན་ནའི་ཡོད་པ་ནང་ལོགས་ནས་ང་ཚོ་གི་ཨ་ཡོད་ནང་གི་ད་ཡོད་ཅིག་ད་སྟོན་དགོས་ཀྱི་འདུག་ད་ང་ཚོ་ལ་མི་དེ་ག་ཙམ་མ་གཏོགས་མི་འདུག་མི་རྫོགས་ཚར་ཤག་ལབ་དུས་སྒང་ལ་མི་དེ་ཚོ་རང་ནང་བླང་དགོས་ཀྱི་ཡོད་རེད། བླང་དགོས་དུས་སྒང་ལ་དེ་གསུམ་དེ་ནང་ནས་གཉིས་དེ་ག་འདྲས་ཡིན་ནའི་སླེབས་ཀྱི་རེད། སླེབས་རྒྱུ་དེ་ནང་ལོགས་ལ་ཁྱེད་རང་དང་ཨ་ནི་ཧོབ་ཕུ་ལོར་བསོད་ནམས་རྡོ་རྗེ་དང་བསྟན་འཛིན་ཤེས་རབ་ཀྱི་བར་ལ་དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་དེ་ཕར་འཐེན་ཚུར་འཐེན་བྱེད་ཡིན་པ། ཚེ་བརྟན་ཕུན་ཚོགས་དེ་ཡིན་ཤག་ཤག་འདྲ་བོ་ཅིག་བརྩིས་ཡིན་པ། ད་ད་རིང་གི་ཉིན་མོ་ལབ་དུས་སྒང་ལ་5035་རག་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་ཚེ་བརྟན་ཕུན་ཚོགས་ལས་ལྷག་འགྲོ་སོང་ཨ། ད་དེ་འོས་གཅིག་པོ་ང་ཚོ་ཨེ་འདྲ་ཕྱིན་དེ་སྟག་གི་གདོང་སྟག་གི་མིག་གི་འགྲམ་ལ་ཨེ་འདྲ་ཕྱིན་ལེབ་ལེབ་ཅིག་དགར་གི་འདུག་ཨ། དེ་འདྲ་ཅིག་ཕྱིན་བལྟས་པ་ཡིན་པ་ཡིན་ན། ད་རིང་དངོས་གནས་རྒྱལ་ཁ་ཐོབ་སོང་ལབ་ན་འོ་དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཆགས་ཡ་རེད། ཚེ་བརྟན་ཕུན་ཚོགས་ཆགས་ཡ་མ་རེད། ཧ་གོ་སོང་ཨ། ག་ཅི་ལབ་ན། སྔོན་འགྲོ་སྐབས་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཚེ་བརྟན་ཕུན་ཚོགས་ཀྱི་རྗེས་ལ་ཡོད་རེད། ད་རིང་སྒོ་དྲུག་སྐལ་བཟང་ཕུན་ཚོགས་སྔོན་ལ་སླེབས། ཚེ་བརྟན་ཕུན་ཚོགས་རྗེས་ལ་སླེབས། ཧ་གོ་སོང་ཨ། དེ་རྗེས་ལ་སླེབས་དེ་གཞི་རིམ་མི་མང་གིས་ཤུགས་ཞེ་པོ་རྒྱག་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། མི་མང་སེམས་ཁམས་འཕྲོད་བསྟེན་མང་པོ་ཅིག་ཡོད་རེད་བ། དེ་འཁྲུག་བསྡད་ཀྱོག་དེ་ཚེ་ཀུན་དགའ་འཕྲིན་ལས་ལ་རག་པ་ལས་ད་ཁོ་ལ་རག་པ་ཡག་ག་ལབ་ཡ་ཅིག་ཡོད་རེད། འོ་དེ་ཚོ་གིས་ཚེ་བརྟན་ཕུན་ཚོགས་བླུགས་ཡོད་རེད། མ་གཏོགས་ད་རིང་དངོས་གནས་རྒྱལ་ཁ་ཐོབ་སོང་ལབ་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་ཐོབ་ཡོད་རེད། ཧ་གོ་སོང་ཨ། ད་དེ་འདི་འདྲ་བཞིན་སྟག་གི་འདི་འདྲ་གོན་ནས་བལྟས་པ་ཡིན་ན། ད་རྒྱ་ཆེ་ས་ནས་བལྟས་པ་ཡིན་ན། རྒྱལ་ཁ་ཐོབ་ཡོད་རེད་པས་ལབ་ན་ང་ཚོ་རྒྱལ་ཁ་ཐོབ་ཡོད་མ་རེད། ང་ཚོ་ག་རེ་བྱས་པ་ལབ་ན་ང་ཚོ་བོད་མི་མང་ཚང་མ་གི་ར་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་རྒྱུ་དེ་སྔོན་མ་ནས་འཁྲུག་བསྡད་རྒྱུ་དེ་བྱང་ནས་མེད་ཁོ་རང་མི་འདས། ག་ལབ་དགོས་རེད། མ་ཧེ་འདྲ་བོ་ཆགས་བསྡད་ཡོད་རེད་ཨ། བ་ལང་འདྲ་བོ་ཆགས་བསྡད་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཉོབ་ཏོ་གོབ་ཏོ། ད་ག་རང་ནང་ལ་ཆུ་ནང་ལོགས་ལ་འདམ་རྙོག་ནང་ལ་འགྲེ་ལོག་རྒྱབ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 ་ནས་བསྡད་ནས་ཨ་ནི་བད་ཁོ་རང་ལངས་ཡ་མེད་ཀྱོག་གཤོག་པ་འཁྱེར་ནས་མར་འཕུར་ཡ་མེད་ཀྱོག་ཨ་རེ་ཉོབ་ཏོ་བྱས་ནས་བསྡད་བསྡད་གཉིས་ཀྱིས་ད་དེའི་ནང་ལོགས་ལ་བད་ཀོམ་ཕོར་ཊེ་བལ་ཆགས་ནས་འདམ་རྙོག་ནང་ལ་ཀོམ་ཕོར་ཊེ་བལ་ཆགས་ནས་ད་ག་རང་རང་འཇགས་ཚད་པ་རེད། ལབ་ཡ་དེ་ངས་ག་རེ་ལབ་དགོས་རེད་ལབ་ན། སྔོན་མ་ཡིན་ནའི་39། ད་ལྟ་ཡིན་ནའི་ད་ཡང་དེ་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཡག་པོ་བྱུང་མ་སོང་། ཨ་ནི་མི་དེ་ཚོ་ཡིན་ནའི་ད་ག་རང་རྙིང་པ་ཁྱོད་རང་ཚོ་གིས་ཚད་པ་རེད། ཧ་གོ་སོང་། མི་རྙིང་པ་ད་ག་རང་ཚད་པ་རེད། རྙོག་དྲ་ཡོད་རྒྱུ་རྐྱང་རྐྱང་ཚད་པ་རེད་ཁྱེད་ཚོ་གིས། ད་ཡང་ལོ་5་འདས་པའི་རིང་ལ་ཡང་བསྐྱར་རྙོག་དྲ་རང་ངོ་འདི་གི་རེད། ཧ་གོ་སོང་། ད་དེ་ཚོ་ལ་སར་ཊི་ཕི་ཀེ་ཊི་ཁོ་ལ་རག་གི་རེད། བསྟན་འཛིན་ཤེས་རབ་ལ་རག་གི་རེད། བསྟན་འཛིན་ཉི་མ་ལ་རག་གི་རེད། མི་ལ་རང་བཙན་ཁོ་རང་ཚོ་ལ་སར་ཊི་ཕི་ཀེཊ་རག་གི་རེད་བཤད་ཡ་གི། ཁོང་ཚོ་བཤད་ཀྱི་རེད། ཧ་གོ་སོང་། དེ་ག་རང་རེད། ད་ངས་ལབ་སོང་། རྒྱ་མི་གིས་ཨ་ནི་ཨིན་ཕུ་ལུ་ཨེན་སར་རྫུན་མ་དེ་ཚོ་གང་ག་བེན་བྱེད་ཀྱི་འདུག་ལབ་ནས། ད་དེ་ཨིན་ཕུ་ལུ་ཨེན་སར་རྫུན་མ་འདྲ་བོ་དེ་ཚོ་གང་ག་ལ་བཤད་ཡ་གི་སར་ཊི་ཕི་ཀེཊ་དེ་ཁོ་རང་ཚོ་ལ་དེ་ནས་རག་པ་རེད། ཧ་གོ་སོང་། སྐད་ཆ་ངས་འདི་ལབ་དགོས། ཨ་ནི་དེ་ཡིན་དུས་སྒང་ལ། ད་ང་ཚོ་སྤྱི་པ་ལ་ཕན་ཐོགས་ཡོད་རེད་པས་ལབ་ན་སྤྱི་པ་ལ་ཕན་ཐོགས་ཡོད་མ་རེད། ཕྱོགས་གཅིག་ནས། སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་མཁན་ཅིག་ཡར་རྒྱས་ཕྱིན་པ་ཡིན་ན་ཡག་པོ་རེད་ད། ཡར་རྒྱས་མ་ཕྱིན་པ་ཡིན་ན། ད། དེ་སྐལ་བཟང་འབྱུང་གནས་ཀྱི་གུ་རུབ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཡོད་རེད། ངེད་ཀྱི་ཕམ་ཁ་ཆེ་ཤོས་ཅིག་ག་པར་བྱུང་ཡོད་རེད་ལབ་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་འཆམ་གྱི་ཡོད་མ་རེད། ཧ་གོ་སོང་། ཁོང་ཚོ་གཉིས་བར་ལ་དཔེ་ཨི་གོ་ཀི་ལེ་ཤི་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་རང་གི་རྒྱུད་ནས་བལྟས་པ་ཡིན་ན་ང་རང་ཚོ་ལྷོ་བྱང་ཨ་མེ་རི་ཀ་གང་ག་ཕམ་པ་རེད་ད། ངས་དེ་རང་བྱས་ནས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ང་ཚོ་མི་མང་གི་འོས་བླུགས་ནས་གཅིག་པུ་འགྲིག་གི་ཡོད་མ་རེད་ད། ཁྱོད་རང་ཚོ་གཉིས་ཁ་མཐུན་དགོས་ཀྱི་ཡོད་རེད། ལས་ཀ་ཁྱོད་རང་གཉིས་འཆམ་པོ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ཁ་གྲག་དགོས་ཀྱི་ཡོད་རེད། ཁོ་ཚོ་ཁ་ཡ་གྲག་གི་ཡོད་མ་རེད་ད། དེ་ཡིན་དུས་ཁོ་རང་ཚོ་གཉིས་ཁ་གྲག་དགོས་ཀྱི་ཡོད་རེད། ཁོ་རང་གཉིས་འཆམ་པོ་བྱེད་དགོས་ཀྱི་ཡོད་རེད། ཁོ་རང་གཉིས་ཀྱི་རྒྱུད་ནས་ངས་འདི་བྱེད་དགོས་ན་ཁྱོད་རང་འདི་བྱེད། ཁྱོད་རང་འདི་བྱེད་ན་ངས་འདི་བྱེད་དགོས། ཁྱོད་རང་འདི་བྱེད་ཐུབ་མ་སོང་ངས་བྱེད་རོགས་བྱེད་དགོས། ངས་རོགས་པ་འཚོལ་དགོས་ལབ་ནས་རོགས་པ་བྱེད་མཁན་ཨེ་འདྲ་ཅིག་དགོས་ཀྱི་ཡོད་རེད། འདི་རག་གི་ཡོད་མ་རེད། དེ་ཁོ་རང་ཚོ་ནང་ལོགས་ལ་ཨི་གོ་ཀི་ལེ་ཤི་རེད། ད་ཁ་སང་བསྟན་འཛིན་ཤེས་རབ་ཀྱིས་ལབ་བསྡད་ཡ་དེ། སྐལ་བཟང་འབྱུང་གནས་དང་སྐལ་བཟང་འབྱུང་གནས་ཞེ་པོ་ལབ་ཀྱི་འདུག་ད་ཁོ་གིས་ག་རེ་བསམ་གྱི་ཡོད་རེད་ལབ་ན། སྒོ་དྲུག་སྐལ་བཟང་ཕུན་ཚོགས་དེ་སྔོན་མ་ནས་ད་ཁོ་རང་གིས་བཤད་བསྡད་རྒྱུ་དེ་ནང་ལོགས་ལ་ཏག་ཏག་བསྡད་ཀྱི་མི་འདུག་ཚེ་འདས་ཀྱི་སྒང་ནས་ཁོ་གིས་དྲི་བ་མང་པོ་ཅིག་བསྐུར་སོང་། འགྲིག་ཡོད་རེད། བསྟན་འཛིན་ཤེས་རབ་ཤེས་ཀྱི་དེ། ཡིན་ན་ཡང་ཁོ་གིས་སྐལ་བཟང་འབྱུང་གནས་ཤུགས་རྒྱག་གི་ཡོད་རེད། ག་ཅི་ལབ་ན་སྐལ་བཟང་འབྱུང་གནས་དང་། ག་རེ་ཟ་དེ། ཚེ་བརྟན་ཕུན་ཚོགས་གཉིས་འཆམ་ན་བསམ་གྱི་ཡོད་རེད། ཡིན་ན་ཁོ་རང་གཉིས་བར་ལ་ཀི་ལེ་ཤི་ཡོད་རེད། དེ་ཀི་ལེ་ཤི་དེ་ངས་ག་དུས་མཐོང་རེད་ལབ་པ་ཡིན་ན། སྔོན་འགྲོ་གི་སྔོན་ལ། སྐལ་བཟང་འབྱུང་གནས་ཀྱིས་དང་པོ་པབ་ལིག་ཊོག་ཅིག་སྤྲད་སོང་། ཁོ་རང་ཚོ་གི་ཕ་གིའི་སན་ཧྥ་རན་སིས་ཀོ་ནང་ལོགས་ལ། དེའི་ནང་ལོགས་ལ་ཁོས་ཀྱི་འདི་སྐད་ཆ་དེ་བཤད་དུས་སྒང་ལ་ཚེ་བརྟན་ཕུན་ཚོགས་མ་གིའི་པབ་ལིག་ནང་བསྡད་ཤག་པབ་ལིག་ནང་བསྡད་ཤག་བསྡད་དུས་སྒང་ལ། ཁོས་ཀྱི་བཤད་བསྡད་རྒྱུ་དེ་ནང་ལོགས་ལ་མི་གཅིག་གིས་ཁོ་རང་གི་རྒྱབ་སྐྱོར་བ་གཅིག་གིས་ད་སྐལ་བཟང་འབྱུང་གནས་ཀྱི་རྒྱབ་སྐྱོར་བ་གཅིག་གིས་ག་རེ་ལབ་སོང་ལབ་པ་ཡིན་ན། ག་རེ་ཟ། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལབ་རྒྱུ་གླེང་རྒྱུ་མང་པོ་ཡོད་མ་རེད་བ། ཨ་ནི་དེ་ཡིན་དུས་སྒང་ལ་ཨ་ནི། ཁྱེད་རང་འདྲ་བོ་ཅིག་ཡོང་ཐུབ་ན་ཡག་པོ་འདུག་ལབ། དེ་ལབ་དུས་སྒང་ལ་དེ་ཌའི་རེག་ཚེ་བརྟན་ཕུན་ཚོགས་ལ་ཕོག་གི་ཡོད་རེད། ག་ཅི་ལབ་ཡོད་ན་ཚེ་བརྟན་ཕུན་ཚོགས་ཀྱིས་འདས་པའི་རིང་ང་ལབ་རྒྱུ་གླེང་རྒྱུ་དཔེ་མང་པོ་ཡོད་རེད། འདི་སྒང་ལ་དམིགས་བསལ་གྱི་མི་སྒེར་གྱི་ཐོག་ལ་བཤད་རྒྱུ་དེ་འདྲ་ཡོད་རེད། བཤད་དགོས་ཀྱི་ཡོད་རེད། དྲང་པོ་བཤད་པ་ཡིན་ན་དེ་ལ་ཡང་ཚེ་བརྟན་ཕུན་ཚོགས་ནོར་ཡོད་མ་རེད། དེ་འདྲ་བཤད་དགོས་ཀྱི་ཡོད་རེད། དེ་འདྲ་བཤད་ནས་བཤད་ངན་བྱས་སོང་། འདི་བྱས་ནས་ཁྱོད་རང་ལངས་ན་ཡག་པོ་མི་འདུག་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ཚར་བ་ཞིག་ལ་གོ་བ་རྒྱ་ཆེ་ས་ནས་སྤེལ་དགོས་ཀྱི་ཡོད་རེད། དེ་བྱས་ནས་ངས་ག་ལབ་དགོས་ལབ་ན་དེ་ལ་ཚེ་བརྟན་ཕུན་ཚོགས་ནོར་ཡོད་མ་རེད། སྐལ་བཟང་འབྱུང་གནས་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁག་གིས་སྐལ་བཟང་འབྱུང་གནས་མའི་ནས་བཟོས་པ་རེད། ཧ་གོ་སོང་ཨ། རུ་རྒྱབ་སྐྱོར་ཡིན་མདོག་མདོག་བྱས་པ་རེད་དེ་རྒྱབ་སྐྱོར་མའི་ནས་ཆགས་པ་རེད། ད་ག་རང་སྐད་ཆ་དེ་ཁ་སང་གྲོས་ཚོགས་ནང་ལོགས་ལ་བཏོན་སོང་། གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་ཡིན་ལབ་རྒྱབ་སྐྱོར་བྱ་བྱས་ནས་ཕན་གྱི་ཡོད་དང་གནོད་ཀྱི་ཡོད་ཧ་མ་གོ་ཡ་བྱས་ལབ་ནས་དེ་སྐད་ཆ་དེ་གྲོས་ཚོགས་ནང་ལ་བཏོན་སོང་། དེ་བདེན་པ་རེད། རེད་བ། སྔོན་མ་ནས་གཏོར་མ་གིས་བཤད་སྲིད་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་གཡང་ལ་གཡུག་མཁན་ཁོ་རང་ཚོ་གི་རྒྱབ་སྐྱོར་བ་རང་ཆགས་ཀྱི་ལབ་དེ་བདེན་པ་རེད། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྡུག་ཅག་བཟོ་གི་འདུག་ལབ་ན་མ་དགའ་མཁན་ཅིག་གིས་བྱེད་ཀྱི་མ་རེད་ད། ཞེ་པོ་ཡིན་ལབ་ནས་བྱེད་མཁན་ཅིག་ཡོད། འོ་དེ་ཚོ་གིས་རང་བྱབ་རྒྱག་གི་རེད། གཅིག་པ་གཅིག་རྐྱང་ངས་ལབ་ཡ་དེ་ད་ག་རང་ལབ་དགོས་རེད། ཁྱེད་རང་ལ་དགྲ་བསགས་ན་དགྲ་ཐག་རིང་པོ་གིས་བསགས་གི་མ་རེད་ད། ངས་ཚ་གི་འགྲམ་ལ་ཡོད་མཁན་གྱིས་དགྲ་བསགས་གི་རེད་ལབ། ད་ང་ལ་ད་རིང་འོས་བསྡུ་གི་སྒང་ལ་ང་རང་ཚོ་ Exile Voice Support Group གིས་ང་ལ་གྱོང་ཅིག་སྤྲད་ཡོད་རེད། དཔེ་ཤུགས་ཆེན་པོ་སྤྲད་ཡོད་རེད། ད་ཁོ་རང་ཚོ་མི་བུ་མོ་གསུམ་རེད། སྐྱེ་དམན་གསུམ་རེད། ཡིན་ན་ཡང་སྐྱེ་དམན་གསུམ་གྱི་བརྒྱུད་ནས་ཁོ་རང་ཚོ་གིས་ཅིག་ཁྱབ་བསྒྲགས་བེད་བསྒྲགས་ཅིག་བྱས་ནས་མི་མང་པོ་ཅིག་བསྐོང་བཞག་ཨ་ནི་ང་ལ་མ་དགའ་མཁན་དང་ངེད་ཀྱིས་བཤད་བཞག་རྒྱུ་ལ་ཕོག་རྒྱུ་དེ་ཚོ་གང་ག་ཡར་སྒྲུག་འོང་ནས་དེ་ཚོ་གི་འོས་དེ་གཞན་པ་ཅིག་ལ་ཕེབས་པ་རེད། དེ་འདྲའི་བྱས་ནས་འདི་སྒང་བལྟས་པ་ཡིན་ན་དེ་ལ་ང་ལ་ཡང་གྱོང་ཅིག་རག་པ་རེད། གཞི་རིམ་མི་མང་སྒང་ནས་གྱོང་ཅིག་རག་པ་རེད། སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་སྤྱི་ཚོགས་ལ་བཤད་ནས། གོ་བ་བླུགས་ནས་རྩུབ་པོ་བཤད་ནས་གོ་བ་བླུགས་ནས་མེ་ལོང་སྟོན་རྒྱུ་དེ་ཁོ་རང་ཚོར་ཟུག་ཡིན་ཙང་ཨ་ནི་ང་ལ་ག་ལབ་དགོས་རེད། གྱོང་གཅིག་དེ་ནས་རག་པ་རེད། ཡིན་ནའི་ང་ལ་གྱོང་རག་པ་རེད་པས་ལབ་ན་གྱོང་རག་ཡོད་མ་རེད། ད་ཕི་ཟི་ཀལ་ཝོལ་ལ་ལྟ་བ་ཡིན་ན་ང་ལ་གྱོང་རག་རྒྱུ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ག་ལབ་དགོས་རེད། ཀོན་ཊམ་ཝོལ་ནང་ལོགས་ལ་ལྟ་བ་ཡིན་ན་ང་ལ་གྱོང་རག་ཡོད་མ་རེད་ད། ཧ་གོ་སོང་། ང་ལ་གྱོང་རག་ཡོད་མ་རེད། སྤྱི་ཚོགས་ལ་གྱོང་རག་ཡོད་རེད། ང་ཚོ་སྤྱི་ཚོགས་དེ་ལོ་10་གི་སྔོན་ལ་ད་ག་རང་འཇགས། ལོ་10་གི་རྗེས་ལ་ད་ག་རང་འཇགས། ཁ་སང་ལོ་5་གི་སྔོན་ལ་རང་འཇགས། ད་ལྟ་ཡང་རང་འཇགས་རང་འཇགས་ཆགས་པ་རེད། སོ་ཁྱེད་རང་ཚོ་གིས་རང་འཇགས་རང་འཇགས་རྙོག་དྲ་དེ་ཚད་པ་རེད། མི་རེད་བ། དེ་ག་རེ་ཟ། བསྟན་འཛིན་འཇིགས་མེད་ཀྱི་ཚབ་ལ་ལབ་ནས་སྒོ་དྲུག་སྐལ་བཟང་ཕུན་ཚོགས་བླངས་པ་རེད། ག་རེ་ཟ། ཚེ་རིང་དོན་གྲུབ་ཀྱི་ཚབ་ལ་ཚེ་བརྟན་ཕུན་ཚོགས་ལབ་ནས་བླངས་པ་ཙམ་རེད་མ་གཏོགས་རྙོག་དྲ་ཁྱེད་རང་ཚོ་གིས་རང་འཇགས་ཉོས་པ་རེད། དངོས་གནས་བྱས་ན་ང་ཚོ་སྤྱི་ཚོགས་ལ་འགྱུར་བ་ཆེན་པོ་ཞིག་གཏང་དགོས་འདུག་ཡར་རྒྱས་གཏང་དགོས་ཀྱི་འདུག་ལབ་ན་མི་གསར་པ། གནས་སྟངས་གསར་པ། ཨ་ནི་ཁ་ཕྱོགས་ལོག་པ་གསར་པ་ལ་བསྒྱུར་ཐུབ་མཁན་ཅིག་ང་ཚོ་དགོས་ཀྱི་ཡོད། ཡིན་ནའི་ཁྱེད་རང་ཚོ་གི་རེད་བ། སྒོ་དྲུག་སྐལ་བཟང་ཕུན་ཚོགས་ལབ་ན། ངས་ལབ་སོང་ཨ། ལོ་10་15་སྔོན་ལ་ཏག་ཏག་ཡིན་གྱི་རེད། ད་ལྟ་ད་ཁོ་ཕྱི་དྲགས་སོང་ཡ་ལབ་ལབ་སོང་ཨ། ཁོ་རང་ཡིན་ནའི་སྡུག་སྐད་རྒྱག་སོང་ཨ། ང་བྱེད་ཀྱི་རེད་བསམ་ནས་ཨ་ནི་བྱེད་མ་བཅུག་པ་རེད་ལབ་ནས། ཁོ་གི་ལབ་ཀྱི་ལབ་ཀྱི་ལ་ང་ཡང་བྱེད་ཀྱི་རེད་བསམ་ནས་ང་ལ་འོས་མ་སྤྲད་པ་ར། ག་ལ་ཁྱེད་རང་ཚོ་ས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 ོ་གི་སྒེར་དོན་འཁྱེར་ནས་ཡོང་ནས་ཕྲག་དོག་ལངས་རེད་བ། དེ་བྱས་ཙང་ཨ་ནི་བྱེད་མ་བཅུག་པ་རེད་བ། ད་anyways། ད་འདི་ཚོ་ཚང་མ་ཡིན་དུས་སྒང་ལ་ད་འདི་དེ་ག་བ་ལ་གནོད་སྐྱེལ་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་སྤྱི་པ་རང་འཇགས་རེད། ང་ཚོ་སྤྱི་པ་ཡར་རྒྱས་འགྲོ་ཡོད་རེད་པས་ལབ་ན་སྤྱི་པ་ཡར་རྒྱས་འགྲོ་ཡོད་མ་རེད། འོས་བསྡུ་ཚར་རེད་ལབ་ན་འོས་བསྡུ་ཚར་བ་རེད་པ། འོས་བླུགས་ཚར་བ་རེད། ཁྱབ་བསྒྲགས་བེད་བསྒྲགས་བྱས་ཚར་བ་རེད། འགྲོ་སོང་མང་པོ་བཏང་པ་རེད། འོས་བསྡུ་འགན་འཛིན་གྱི་བརྒྱུད་ནས་འགྲོ་སོང་བཏང་དགོས་ཀྱི་ཡོད་རེད་ད། དེ་འོས་བསྡུ་ལབ་ཡ་དེ་ལ་འགྲོ་སོང་ཉུང་ཉུང་མ་རེད་ད། འགྲོ་སོང་དཔེ་མང་པོ་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་བཤད་ཀྱི་འདུག་ཨ། འོས་བསྡུ་གི་སྒང་ལ་འགྲོ་སོང་ག་ཚོད་སྤྲད་དགོས་འདུག་ལབ་ནི། དེ་ཚོ་ང་འགྲོ་སོང་རེད། ཡིན་ནའི་འགྲོ་སོང་བཏང་ནས་བེད་སྤྱོད་འགྲོ་ཡོད་རེད་པས་ལབ་ན་འགྲོ་ཡོད་མ་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་བོད་རྒྱལ་ཁབ་ཀྱི་ཆེད་དུ་རང་བཙན་ཁ་སྐད་པ་ཚོ་རང་བཙན་ཞེ་པོ་ཅིག་ལབ་ཀྱི་ཡོད་རེད་དེ། རང་བཙན་སྒྲུབ་ཀྱི་ཡོད་རེད་པས་ལབ་ན་སྒྲུབ་ཀྱི་ཡོད་མ་རེད། ང་ཚོ་ད་ག་རང་རེད། We are too comfortable being in a འདམ་རྙོག you know། ད་དག་པ་ནང་ལོགས་ལ་འགྲེལ་ལོག་རྒྱབ་འགྲེལ་ལོག་རྒྱབ་འགྲེལ་ལོག་རྒྱབ་ནས་ད་ང་ཚོ་comfortable དཔེ་ཆགས་ནས་མི་འདུག་ང་ཚོ་གཙང་མ་ཆགས་སྙིང་བྲོ་གི་ཡོད་མ་རེད། ང་རང་ཚོ་གི་མི་མང་དེ་ཚོ་ཡིན་པ་ཡིན་ནའི་ཁྱོད་རང་ཚོ་བཙོག་པ་འདུག་ད། བཙོག་པ་འདུག་གད་སྙིགས་འདུག་ད། ཁྱོད་རང་ཚོ་འགྲིག་གི་མི་འདུག་ད་ལབ་ནས་མེ་ལོང་བསྟན་རྒྱུ་དེ་ཁོ་གཙང་མ་ལ་ཞེ་ཐག་ཆོད་ནས་ང་ཚོ་བཙོག་པ་ཡོད་རྒྱུ་དེ་ལ་གཙང་མ་ཡིན་ལབ་ནས་ཨ་ནི་ཁོ་རང་ཚོ་དེ་འགྲིག་གི་ཡོད། ཕ་གིས་ཤེས་ཀྱི་དེ་འགྲིག་གི་མི་འདུག་ལབ་ནས་ཨ་ནི་དགག་པ་གི་རྣམ་པ་བཏོན་ནས་ཨ་ནི་ཁྱོད་རང་ཚོ་གད་སྙིགས་ནང་ལ་རྙོག་པ་ནང་ལོགས་ལ་ད་ག་རང་འགྲེལ་ལོག་རྒྱབ་པ་རེད། So congratulations to all of you. ད་ག་རང་ལས། སྒོ་དྲུག་སྐལ་བཟང་ཕུན་ཚོགས་འོས་ཐོབ་ཡག་གི་རེ་བ་དེ་བས་ཏིས་ཆེན་པོ་ཡོད་པ་བྱས། ཡིན་མཐའ་མ་དེ་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་གཉིས་ཀྱི་བར་ལ་འོས་དེ་འཐོར་འགྲོ་བ་ཡིན་ན། འོས་དེ་འཐོར་འགྲོ་བ་ཡིན་ན། འོས་དེ་འཐོར་ཡག་གི་ཅི་ཡང་ཞིག་ཡོད་མ་རེད། བསོད་ནམས་བཀྲ་ཤིས་ཧོ་ཕློར་སྨྱུ་གུ་དེ་འདྲའི་འདྲ་བོ་ཅིག་འཁྱེར་བྱས་ཨ་འདྲས་བྱས་ནས་ཨ་ནི་ལབ་དུས་སྒང་ལ་ཁྱེད་རང་སློབ་སྦྱོང་ཡག་མདོག་ཁ་པོ་མཐོང་གི་མི་འདུག་ཁྱེད་རང་གིས་དེ་ལ་བད་ཁོ་རང་འབོད་ལུས་སོང་། ག་ལབ་ན་ང་ཚོ་སྔོན་འགྲོ་གི་སྐབས་ནས་རང་དང་པོ་གཉིས་པ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་རེད། རེད་བ། ཀུན་དགའ་འཕྲིན་ལས་གསུམ་པ་སླེབས་ཡོད་རེད། དེ་ནས་བཞི་པ་ལ་སྐལ་བཟང་འབྱུང་གནས་སླེབས་ཡོད་རེད། ཀུན་དགའ་འཕྲིན་ལས་ལ་ཅན་སི་ཁོ་རང་ཡོད་མ་རེད། ཁོང་ཚོ་མི་གསུམ་ལ་ཅན་སི་ཡོད་རེད། མི་གསུམ་དེ་ག་འདྲས་ཡིན་ནའི་ཁོ་རང་ཚོ་གསུམ་ལ་ཅན་སི་ཡོད་རེད། ཡིན་ནའི་ཡོད་པ་དེ་ནང་ལོགས་ལ་ཁྱེད་རང་ཚོ་ཁྱེད་རང་དང་ག་རེ་དེ་བསྟན་འཛིན་ཤེས་རབ་ལབ་མཁན་དེ་གས་རྐང་བཙུགས་ནས་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་སེམས་ཁམས་དཀྲུག་ཡ་དཀྲུག་ཡ། སྐལ་བཟང་འབྱུང་གནས་ཀྱི་སེམས་ཁམས་འཕྲོད་བསྟེན་དཀྲུག་ཡ། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་ཚེ་བརྟན་ཕུན་ཚོགས་ཨི་ཤ་ཤ་བྱས་རེད། དེ་ལ་ཁྱེད་རང་ཚོ་ནོར་བ་རེད། ཚེ་བརྟན་ཕུན་ཚོགས་ལ་ཅན་སི་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། ཧ་གོ་སོང་། ཡིན་ན་ཡང་ཨ་ནི་ག་ས་བསྟན་འཛིན་ཤེས་རབ་ལབ་མཁན་དེ་གས་ཨ་ནི་ཚེ་བརྟན་ཕུན་ཚོགས་ད་ཡིན་ཤག་ཤག་ཡིན་ར། ཡིན་ནའི་སྐལ་བཟང་འབྱུང་གནས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་བར་ལ་ལབ་ཀྱི་འདུག་བ། No། ད་འདི་ཡིན་ནའི་ག་ས་ག་ལོག་ད་ངས་གི་ག་ས། ཁྱེད་རང་ཚོ་གི་སེམས་པ་ལ་ཚེ་བརྟན་ཕུན་ཚོགས་ཡིན་ཤག་ཤག་བརྩིས་པ་རེད་དེ། ཚེ་བརྟན་ཕུན་ཚོགས་ལ་ཅན་སི་ཡོད་མ་རེད། ཚེ་བརྟན་ཕུན་ཚོགས་ཐོབ་ཡག་དེ་ད་རིང་ག་འདྲས་ཐོབ་པ་རེད་ལབ་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་མཉམ་པོ་པར་རྒྱག་དགོས་འདུག་དེ་སྐལ་བཟང་འབྱུང་གནས་མཉམ་པོ་པར་རྒྱག་དགོས་འདུག་ཁོ་ཁ་རྒྱུག་འཁྱེར་བ་རེད། ད་ཁ་རྒྱུག་གཅིག་དེ་ན་མ་སྐལ་བཟང་འབྱུང་གནས་འཁྱེར་བ་རེད། ཁོ་ཁ་རྒྱུག་གཅིག་དེ་ན་མ་སྒོ་དྲུག་སྐལ་བཟང་ཕུན་ཚོགས་འཁྱེར་རེད། དེ་འདྲས་བྱས་ནས་ཁོ་སྐྱིད་ཚན་སླེབས་ཡོད་རེད། ཧ་གོ་སོང་ཨ། མ་གཏོགས་ཁོ་ཐོབ་ཡག་ཅན་སི་ཡོད་མ་རེད། ཚེ་བརྟན་ཕུན་ཚོགས་ཐོབ་ཡག་ཅན་སི་ཡོད་མ་རེད། འདི་ཁྱེད་རང་ཚོ་གི་ད་ག་ཟེ་ཡིན་ཤག་ཤག་རེད་བ་ལབ་ནས། ད་ད་རིང་ཁོ་ལ་འོས་ག་ཚོད་རག་འདུག་ཨ། འོ་དེ་དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་ཚང་ཁོ་རང་གཉིས་རྩ་ནས་ཚུར་ལེན་ནས་ཨ་ནི་ཁོ་ལ་རག་རྒྱུ་རེད་མ་གཏོགས་ཁོ་ལ་ཅན་སི་ཡོད་མ་རེད། ཅན་སི་ཡོད་ཡག་ལབ་པ་ཡིན་ན་ད་རིང་སྐལ་བཟང་འབྱུང་གནས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་རེད། ར། ད་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་གི་ག་རེ་ཡིན་ན་མིན་ན་ད་མཐའ་མ་མཐའ་གཞུག་ལ་ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་མཐུན་གྱི་མི་འདུག་ཚེ་བརྟན་ཕུན་ཚོགས་དང་སྐལ་བཟང་འབྱུང་གནས་བར་ལ་མཐུན་གྱི་མི་འདུག་ད་མི་མང་གི་བར་ལ་གྲབས་ཆ་འདྲ་བོ་ཡག་འདྲ་བོ་ཅི་འདི་བྱེད་ཀྱི་རེད། ཁོང་ཚོ་མེད་ན་ཡིན་མདོག་མདོག་ད་བྱེད་ཀྱི་རེད། ཡིན་ན་ཡང་དངོས་གནས་ཀྱི་ཁོ་རང་ཚོ་ནང་ལོགས་ལ་ང་གཉིས་གཉིས་བར་ལ་འགྲན་བསྡུར་མེད་ད། ང་གཉིས་གཉིས་བྱས་དེ་གཅིག་ནང་བཞིན་ཅིག་ཡིན་ད་ལབ་ནས་བྱེད་ཀྱི་རེད་པས་ལབ་ན་བྱེད་ཀྱི་མ་རེད། དེ་ཁྱེད་རང་ཚོ་གི་སོ་སོ་གི་ཝིཤ་འདྲ་བོ་ཅིག་ཡོད་ར། བསྟན་འཛིན་ཉི་མ་ཡིན་ན་རེད། བསྟན་འཛིན་ཤེས་རབ་ཡིན་ན་རེད། ཧོབ་ཕློར་ཡིན་ན་རེད། དེ་མི་ལ་རང་བཙན་ཡིན་ན་རེད། ཁྱེད་རང་ཚོ་ཚང་མ་གི་ར་ཁྱེད་རང་ཚོ་གི་འདོད་པ་རེད། ད་རིང་འོས་ནང་ལོགས་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་ཐོབ་འདུག་ལབ་པ་ཡིན་ནའི་དེ་གང་ག་ཁྱེད་རང་ཚོ་གི་འདོད་པ་རེད་མ་གཏོགས་དངོས་གནས་ཁོ་རང་ཚོ་ཐོབ་ཡོད་རེད་པས་ལབ་ན་ཁོ་ཚོ་ཐོབ་ཡོད་མ་རེད། དེ་མི་མང་གི་འདོད་པ་རེད། ཨོ་ཁེ། ད་ག་རང་རེད། སྐད་ཆ་ངས་ལབ་ཡ་དེ་ད་ག་རང་རེད། ཀུན་དགའ་འཕྲིན་ལས་ལ་འདི་གི་ཁེ་ཕན་དེ་རག་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ཨང་ཀི་གཉིས་པ་ནང་སླེབས་ཡས་ཀྱི་ཉེན་ཁ་འདུག་བསམ་བྱས་བྱས་བྱས་ཨ་འདིའི་བི་ར་དེའི་བི་ཨ་ནི་ཀུན་དགའ་འཕྲིན་ལས་མངའ་རིས་མིང་འཁྱེར་བྱས་བྱས། ངས་ལབ་སོང་། ང་ཚོ་ཆབ་སྲིད་པ་ཟེར་མཁན་འདི་ འོས་ཤོག་བླུགས་པའི་སྐབས་ལ་ག་རེ་ལབ་པ་ཡིན་ན་ཨལ་གོ་རི་ཐམ་རེད། ཨང་རྩིས་རེད་བ། འོས་ཕར་འགྲོ་གི་རེད་ཚུར་འགྲོ་གི་རེད་དེ་རེད་མ་གཏོགས་གཞན་པ་སུ་རྒྱབ་སྐྱོར་ཡོད་ན་མེད་ཁ་ཤས། འོས་ག་ཚོད་ཕར་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ་རོ། སྔོན་འགྲོ་གི་སྐབས་ནས་རང་སྟོན་ཚར་བ་རེད། དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་རེད། ཚེ་བརྟན་ཕུན་ཚོགས་རེད། ཨ་ནི་དེ་ནས་གསུམ་པ་ལ་ཁོ་ཡོད་ག་བྱས་པ་རེད་མ་གཏོགས་ཡིན་ན་ཡང་མཐའ་མ་མཐའ་གཞུག་ལ་བ་དེ་ལ་དེ་འབྱུང་གནས་ལ་ནི་ཡོད་རེད། ཁོ་ཚོ་ཡོད་རེད་ལབ་དུས་སྒང་ལ། ཀུན་དགའ་འཕྲིན་ལས་མའི་ནས་བྱས་ནས་ཀུན་དགའ་འཕྲིན་ལས་ད་ར་གི་ཁོ་རང་མ་རེད། ངས་ཁ་སང་སྔས་མ་ནས་ལབ་སོང་བ། དེ་གི་བྱས་ནས་ཁོ་གི་ཀུན་དགའ་འཕྲིན་ལས་སྒང་ལ་དངངས་སྐྲག་བྱས་ནས་ཀོང་གྷ་རེ་ཅུ་ལེ་ཤན་ཀུན་དགའ་འཕྲིན་ལས་ལབ་ནས་བོད་མི་མང་ལ་ད་ག་ཚོད་ཞེད་སྣང་བསྐུལ་རེད། ཁྱོད་རང་ཚོ་ཞེད་སྣང་ནང་ལ་བསྡད་དཔེ་དགའ་བོ་འདུག་བ། ཁྱོད་རང་ཚོ་ལ་ངས་ཤོག་པ་སྤྲད་དགོས། ཕིར་ཨ་ལབ་དུས་སྒང་ལ་ཁྱོད་ཚོ་ཕིར་གི་མི་འདུག་བ། ཁྱོད་ཚོ་འདམ་རྙོག་ནང་ལོགས་ལ་འགྲེལ་ལོག་རྒྱག་ནས་བསྡད་དགའ་བོ་འདུག་བ། ཁྱེད་རང་ཚོ་གི་བསམ་གི་དེ་ད་རིང་འདི་ཁོ་གི་ཞེད་སྣང་བསྐུལ་ཡིན་ཙང་ཨ་ནི་ང་ཚོ་དེ་ག་ས་ལྷོ་བྱང་ཨ་རི་ནང་ལོགས་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་ཐོབ་རེད་བསམ་གི་དེ་མ་རེད་ད། མ་རེད། ཁོ་གི་ཞེད་སྣང་བསྐུལ་ནི་མ་རེད་ད། དེ་ཡིན་ག་རེད། ཡང་མིན་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་རེད། ཡང་མིན་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་ཚེ་བརྟན་ཕུན་ཚོགས་དང་སྐལ་བཟང་འབྱུང་གནས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཁོང་ཚོ་གསུམ་ནང་ལོགས་ལ་སྐོར་ར་རྒྱག་གི་རེད། དེ་མ་གཏོགས་ཀུན་དགའ་འཕྲིན་ལས་ཀྱི་སྐད་ཆ་ཁོ་རང་ཡོད་མ་རེད། ཡིན་ནའི་ཀུན་དགའ་འཕྲིན་ལས་དེ་བེད་སྤྱོད་ལོག་པ་བཏང་ནས་འདི་ཁོ་རང་ཚོ་མི་གསུམ་ཡོད་རེད་བ། མི་གསུམ་གྱི་ནང་ལོགས་ལ་ཨ་ནི་དཀྲུག་དཀྲུག་བཏང་ཡག་གི་འཆར་གཞི་ཅིག་བྱས་པ་རེད། ཞེ་པོ་ཅིག་ཤ་ཞེན་ཡོད་མདོག་མདོག་སེམས་ཤུགས་ཡོད་མདོག་མདོག་སྙིང་སྟོབས་ཡོད་མདོག་མདོག་དེ་འདྲས་བྱས་ནས་སུ་ལ་ཕན་ཐོགས་ཀྱི་ཡོད་རེད། སུ་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། ད་དེ་གི་བརྒྱུད་ནས་ཁྱེད་རང་གི་ཀུན་དགའ་འཕྲིན་ལས་དང་ཀུན་དགའ་འཕྲིན་ལས་ཀྱི་རྒྱབ་སྐྱོར་པ་དེ་ཚོ་ལ། ད་རིང་ཏོག་ཙམ་འགོ་ཚུགས་ནས་ངས་ལོ་4་དང་5་ནང་ལོགས་ལ་སྐད་ཆ་བཤད་བཤད་ནས་མི་མང་ལ་གོ་བ་བླུགས་ནས་དྲང་བདེན་དང་དྲང་པོ་དང་དངོས་གནས་དྲང་པོ་དྲང་བཞག་སྒང་ལ་འགྲོ་དགོས་རེད་ད་ལབ་ནས་བཤད་བཞག་ཡ་དེ། ཁྱོད་རང་ཚོ་གི་རྐང་ཚོ་མར་འབུད་རྒྱག་ཕུལ་བ་རེད། ཀུན་དགའ་འཕྲིན་ལས་དང་ཀུན་དགའ་འཕྲིན་ལས་ངན་པ་སླར་གསོ་ལ་རེད། མར་འབུད་རྒྱག་ཕུལ་བ་རེད། ངན་པ་སླར་གསོ་ཡིན་པ་ཡིན་ན་ཡང་མི་མང་མགོ་ཚོས་ཀྱི་ཡོད་མ་རེད། དུས་ཚོད་ཡོད་མ་རེད། ངས་སྐད་ཆ་འདི་ནས་བཤད་བཞག་དུས་སྒང་ལ་མི་ག་ཚོད་མགོ་ཡང་ཚོས་ཀྱི་མི་འདུག་ལབ་ཀྱི་འདུག་ཁ་ཡོད་མ་རེད། ཁྱོད་ཚོ་མགོ་ཚོས་ཡས་ཀྱི་གནས་ཚུལ་ལ་ཡོད་མ་རེད། ངས་སྐད་ཆ་བཤད་ཀྱི་འདུག་ཁྱོད་ཚོ་མགོ་ཚོས་ཀྱི་མི་འདུག་ལབ་ནས་ལམ་སང་ང་ལ་སྨྱོན་པ་མ་ལབ། མགོ་ཚོས་ཡས་ཐབས་ཤེས་བྱེད། ཨ་ནི་གཞི་ནས་སྨྱོན་པ་རེད་འདུག་རེད་མི་འདུག་ཌི་སའིཌ་བྱེད། ལམ་སང་མགོ་ཚོས་ཀྱི་མི་འདུག་ད་སྨྱོན་པ་རེད་ལབ་དེ། ཁྱོད་རང་ཚོ་ངའི་སྐད་ཆ་མགོ་ཚོས་ཀྱི་མི་འདུག་ད་ཆབ་སྲིད་ག་འདྲས་མགོ་ཚོས་ཀྱི་རེད་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་འདུག་ཨ། རའིཊ། ཆབ་སྲིད་ག་འདྲས་མགོ་ཚོས་ཀྱི་རེད། ད། དེ་འདྲས་བྱས་ཡོང་དུས་སྒང་ལ་ཁྱོད་རང་ཚོ་མི་མང་ཏོག་ཙམ་གོ་ཡོང་གི་འདུག་ལབ་ན་དེ་མ་ཡང་ལ་ཡོད། དེ་ནས་ཡོད་པ་གི་ནང་ལོགས་ཀྱི་མི་གསུམ་གསུམ་གྱི་རྒྱབ་སྐྱོར་དེ་ཚོ་རྒྱབ་སྐྱོར་དེ་ཚོ་ལ་ཡ་ཕར་འབུད་རྒྱག་ཕུལ་བྱས་ནས་མཐའ་མ་ད་ཤུལ་ལ་དྲང་བདེན་ལ་དྲང་བདེན་ལ་ཡ་ག་འདྲས་ཅིག་ཡོད་རེད། རྡོག་རྡོག་ཡོད་རེད་པས། ལེབ་ལེབ་ཡོད་རེད། ནར་ནར་རིང་པོ་ག་འདྲས་ཡོད་རེད་པས། དེ་འདྲའི་བྱས་ནས་ཁྱེད་རང་ཚོ་གི་དྲང་བདེན་འདྲ་བོ་ཐ་སྙད་དེ་བེད་སྤྱོད་བཏང་ནས་བེད་སྤྱོད་ལོག་པ་ཅིག་བཏང་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་དགག་བྱ་དེ་ལ་རྒྱག་གི་འདུག་རེད་བ། ད་སྐབས་གཅིག་ལ་ངན་པ་སླར་གསོ་ངན་པ་ལག་སྤྲད་དེ་གཏོར་མ་གཏམ་ཚུལ་ལུང་རྟོགས་ནས་ངས་བཤད་པ་མང་པོ་བརྒྱབ་པ་རེད། བརྒྱབ་ནས་གོ་བླུག་ཐུབ་ཡ་བར་དུ་ངས་བླུགས་པ་རེད། ཁོ་རང་ཚོ་ཚར་བ་རེད། ད་ཡང་བསྐྱར་ཡང་བསྐྱར་བླུག་ཡ་ལ་ཨ་ལས་དང་པོ་མི་ཉན་མཁན་ཅིག་ཡིན་པ་ཡིན་ན་ཨ་ནི་བླུག་གི་རེད་བ། མི་ཉན་མཁན་ཅིག་རང་མེད་པ་ཡིན་ན་སྙིང་རྗེ་གི་ཡུལ་བཏང་བཞག་ཡ་རེད། མི་གི་མི་དྲན་རང་མ་རེད། ཁོ་རང་ཚོ་སོ་སོ་ངའི་གི་སེམས་པ་ལ་ཁོ་ཚོ་མི་རེད་བསམ་ནས་བཤད་གི་ཡོད་རེད། ཁོ་རང་ཚོ་སོ་སོ་ང་ཚོ་མི་མེད་མ་རེད། ད་ང་ཚོ་སེམས་ཅན་དུད་འགྲོ་རང་ཡིན། མགོ་ཚོས་ཀྱི་མེད་ལབ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཡ་ཡ་འགྲིག་གི་རེད་ལབ་ནས་བཞག་བཞག་པ་རེད། ད་ངས་བཤད་གི་ཡོད་མ་རེད་ཁོ་ཚོ་སྒང་ལ། ད་དེ་ང་རང་ཚོ་གི་ནང་ལོགས་ལ་ཞེ་པོ་ཅིག་སློབ་སྦྱོང་ཡོད་མཁན་ཡིན་ལབ་པེན་ཁྱེར་ནས་ཡང་རེ་བྱས་ནས་སྐད་ཆ་བཤད་མཁན་དེ་ཚོ་མི་འདུག་ཨ་ནི་འདི་རེད། ད་ཁྱེད་རང་ཚོ་སྒང་ལིག་རེད་ལབ་བྱ་ག་ལེ་ག་ལེ་ཧ་གོ་ས། ག་ལབ་ན། ཆབ་སྲིད་ཟེར་མཁན་དེ་ད་རང་རེད། ཆབ་སྲིད་ཟེར་མཁན་དེ་འདྲ་བྱས་ནས་འགྱུར་བ་ཐེབས་ཀྱི་ཡོད་རེད་མ་གཏོགས་ཆབ་སྲིད་དེ་ད་རང་བསྡད་ཀྱི་ཡོད་མ་རེད་ད། སི་ཊེག་ནེན་མ་རེད་ཆབ་སྲིད། ཆབ་སྲིད་འགྱུར་བ་ཐེབས་ཀྱི་ཡོད་རེད། དེ་བྱས་ནས་ད་ཁྱེད་རང་ཚོ་སྒང་ལིག་རེད་ལབ་ལབ་དགོས་རྒྱུ་མཚན་འོ་དེ་རེད། ཧ་གོ་སོང་ཨ། སྐབས་གཅིག་ལ་ང་ལབ་ཀྱི་ད། དེ་དར་ནག་ཚོགས་པ་གི་ཨ་ཅག་དེ་ཚོ་ལ་སྡུག་ཅག་ཅིག་ལབ་རོགས་བྱེད་ད་ལབ་ནས་དེ་ངན་པ་ལག་སོང་ངན་པ་ལག་འདྲེ་ཨ་ཅག་ཅིག་ལབ་ཀྱི་ད། ག་རེ་ཟ། སྐྱེ་དམན་དེ་མིང་ག་ཡིན་ན་ཅིག་སྒྲོལ་མ་ཟ། དེ་ལབ་ཀྱི་ད། ང་ག་ཅིག་ལབ་འོ་རེད། ལབ་དགོས་མེད་ཅིག་ཡིན་པ་ཡིན་ན་མེན་པ་ཅིག་ལ་རེད་ལབ་ནས་ངས་ག་བ་ལབ་ཐུབ་ཀྱི་རེད། སྐྱག་རྫུན་ང་ཤེས་ཀྱི་མ་རེད། ག་རེ་ཡིན་པ་དེ་ལ་ངས་ཤེས་ཀྱི་རེད། ཧ་གོ་སོང་ཨ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་གི་སྤྱི་ཚོགས་དེ་དགག་བྱ་ཡ་དེ་ཞིག་གཏོར་རྒྱབ་རེད་གཏོར་རེད། ད་ག་ནང་བཞིན་གྱི་མིག་བཙུམ་ནས་འོས་ཀྱི་སྒང་ལ་རྒྱུག་རྒྱུག་ག་བྱེད་ཡ་བྱེད་རེད། མཐའ་མ་མཐའ་གཞུག་ལ་འོས་ཀྱི་འབྱུང་ཁུངས་དང་རྩ་བ། ང་ཚོ་གི་དམངས་གཙོ་ལབ་ཡ་དེ་དམངས་གཙོ་དེ་གཏོར་བཤིག་འགྲོ་བསྡད་ཡོད་རེད། དེ་ཡ་མེད་བཏང་། ང་ཚོ་གནས་སྐབས་རིང་ང་ཚོ་ཐོབ་དགོས་འདུག་ཁྱེད་ཅན་ཅན་བྱེད་འགྲོ་བ་རེད། དེ་དུས་སྐབས་ལ་ང་ཚོ་གི་ཚང་མ་གི་དོ་སྣང་བྱས་ནས་མ་གི་དབུས་འོས་བསྡུ་འགན་འཛིན་དང་དབུས་འོས་བསྡུ་ལྷན་ཁང་གི་བརྒྱུད་ནས་དེ་འདྲའི་ནོར་འཁྲུལ་ཆེན་པོ་ཅིག་བྱུང་ཤག་དེ་ལ་ང་ཚོ་དོ་སྣང་བྱེད་དགོས་འདུག་ལབ་པ་ཡིན་ན། ད་རིང་འདི་གི་སི་ཊེན་ཌར་ཌ། ད་རིང་འདི་གི་ལངས་ཕྱོགས་སྒང་ལ་ལངས་མགྱོགས་ཀྱི་དྲང་བདེན་གྱི་ངག་ནས་ང་རང་ཚོ་མ་འོངས་པ་ལ་འདི་དང་འདི་འདྲ་བོའི་གི་གནས་ཚུལ་སླེབས་ཀྱི་མ་རེད། ཚེ་བརྟན་ཕུན་ཚོགས་སླེབས་ཀྱི་མ་རེད། སྒོ་དྲུག་སྐལ་བཟང་ཕུན་ཚོགས་སླེབས་ཀྱི་མ་རེད། སྐལ་བཟང་འབྱུང་གནས་མ་སླེབས་ན་མ་སླེབས། དེ་ཀུན་དགའ་འཕྲིན་ལས་མ་སླེབས་ན་མ་སླེབས། ཡིན་ན་ཡང་། ང་རང་ཚོ་གི་སྤྱི་ཚོགས་འདི་ནང་ལོགས་ལ་གཅིག་སྒྲིལ་སླེབས་ཀྱི་རེད། དྲང་པོ་དྲང་བཞག་སླེབས་ཀྱི་རེད། དྲང་བདེན་སླེབས་ཀྱི་རེད། ཧ་གོ་སོང་ཨ། དབུ་མའི་ལམ་ག་ལེ་ག་ལེ་འགོ་ཚུགས་ཀྱི་རེད། ད་རིང་ཁྱོད་རང་ཚོ་གི་མགོ་ཁོ་རང་མ་ཚུགས་ཡ། ད་འདོད་ཡིན་ནས་ཨ། ང་རྒྱལ་ཁྱེར་ནས་ཨ་ནི་བད་ཁོ་ར་དབུ་མའི་ལམ་དང་རང་བཙན་ལབ་ཡ་འདྲ་བོ་དང་ཨ་ནི་བད་ཁོ་ར་ག་ལབ་དགོས་རེད། ཁྱོད་དང་ང་ལབ་ཡ་གི་ན་ཚ་འདི་ཁྱོད་རང་ཚོ་གི་ད་འདོད་ཡིན་ནས་དམ་པོ་ཟིན་པ་མ་ཟད་ད་འདོད་ཡར་བླངས་རེད་ད། ཧ་གོ་གི་ཡོད་ན། སྐད་ཆ་འདི་རེད། ཧ་གོ་སོང་། སོ་སོ་དེ་འདྲས་ཀྱི་ཨང་རྩིས་དེ་འདྲས་ཅིག་ངས་ཡར་མར་བལྟས་བསྡད་པའི་སྐབས་ལ། སྐལ་བཟང་ཕུན་ཚོགས་འབྱུང་གནས་ལ་རྒྱབ་སྐྱོར་བྱེད་མཁན་འདི་སྔོན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཀྱིས་པི་སྐལ་བཟང་ཕུན་ཚོགས་འབྱུང་གནས་རང་ལ་རྒྱབ་སྐྱོར་བྱས། སྒོ་དྲུག་སྐལ་བཟང་ཕུན་ཚོགས་རྒྱབ་སྐྱོར་བྱེད་མཁན་སྒོ་དྲུག་སྐལ་བཟང་རྒྱབ་སྐྱོར་བྱེད་དེ་འདྲས་ཀྱི་ཨ་ནི་ཕར་འཐེན་ཚུར་འཐེན་བྱེད་བསྡད་པའི་ཅིག་ལ་འདི་བར་ལ་འདི་བར་ལ་ཀུན་དགའ་འཕྲིན་ལས་འོས་ཐོབ་ས་རེད་བསམ་པའི་གི་ཉེན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ངས་མཐོང་སོང་། མཐོང་བ་ནང་བཞིན་གྱི་ཨ་ནི་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་རེད་བ། ཊོ་རོན་ཊོ་ནང་ལོགས་ལ་ཨ་ནི་མངའ་རིས་ཡིན་དེ་ངའི་མི་ཞིག་ཡོད་རེད། སྔོན་མ་ཊི་སི་ཝི་དགེ་རྒན་རེད། བློ་བཟང་ཁེ་ར་བློ་བཟང་ཁེ་ར་དགེ་རྒན་རེད། འོ་དེ་འདྲས་ཀྱི་ཨ་ནི་སྡེ་བ་ལ་དགྲ་དེ་འདྲ་བཏང་བྱས་བྱས་བྱས་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད་ས་རེད། ཨ་ནི་མངའ་རིས་ནང་ལོགས་ལ་ཨ་ནི་ཚེ་བརྟན་ཕུན་ཚོགས་ད་མི་ནི་སོ་ཊ་ནང་བསོད་ནམས་རྡོ་རྗེ་ཨ་ནི་ད་ག་ནང་བཞིན་གྱི་བསྟན་དབྱངས་ལབ་བྱས་བྱས་ཁོང་ཚོ་གི་མི་ཁ་ཤས་ལབ་བྱས་དེ་ཚོ་མངའ་རིས་མི་སྡུག་པ་དེ་རེད། མངའ་རིས་མི་ཡག་ང་ཚོ་རེད་ཟེར་བྱས་བྱས་དེ་འདྲ་བཤད་བསྡད་ཡོད་ཟེར། དེ་འདྲ་བཤད་བསྡད་པའི་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་ད་ང་ཚོའི་ངོས་ནས་ང་ཚོའི་ངོས་ནས་ཨ་ནི་མངའ་རིས་མི་གཉིས་རང་ལ་འོས་ཤོག་བླུག་གི་ཡིན་ལབ་ཡ་གི་དེ་འདྲ་ཡོང་གནས་སྟངས་ཅིག་བྱུང་ཤག་བྱུང་བའི་སྐབས་ལ་ཨ་ནི་ཀུན་དགའ་འཕྲིན་ལས་དང་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་འོས་ཤོག་བླུག་དགོས་རེད་ཟེར་བྱས་བྱས་ཨ་ནི་དེ་འདྲའི་ཡང་བཤད་དེ་ངས་ཁོ་རང་ཚོ་ལ་ཤུགས་ཆེན་པོ་ཞིག་བྱུང་ཤག་ད་དེ་ནས་ངས་བསམ་བློ་ནང་བཏང་གི་བསྡད་པའི་སྐབས་ལ། ཨོ་ད་དེ་འདྲའི་ཁོ་ཚོས་ཀྱི་བྱས་པ་ཡིན་ན་ཁོ་ཚོ་གི་དེ་འདྲའི་རོགས་ཅིག་བྱས་པ་ཡིན་ན། ཁོ་རང་གི་ཁ་ནས་ལབ་སོང་ཨ། ཁོ་རང་གིས་འདྲས་གཉིས་གཅིག་གོ་སོང་། དེ་ནང་ལོགས་ལ་ཨ་ནི་ངན་པ་ལབ་སོང་། ངན་པ་ལབ་དེ་ནང་ལོགས་ལ་ཁོ་རང་ཚོ་གི་བཤད་དེ་ལ་ཁ་ཤས་ཀྱི་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་བླུག་དགོས་རེད་ལབ་ནས་བཤད་དེ་ངས་ཁ་ཤས་བྱས་འདུག་ལབ་ནས་ཁོ་རང་ཁ་ནས་ཚ་བོ་བཤད་ས། ཡིན་ན་ཡང་དེ་ནང་ལོགས་ལ་ཨ་ནི་མངའ་རིས་ནང་ལོགས་ལ་མངའ་རིས་བསོད་ནམས་མི་ནི་སོ་ཊ་ནས་བསོད་ནམས་རྡོ་རྗེ་བྱས། ཨ་ཅག་བསྟན་དབྱངས་བྱས། ཨ་ནི་དེ་ཚེ་བརྟན་ཕུན་ཚོགས་བྱས། དེ་ཚོ་གང་ག་མངའ་རིས་རེད་ད་ལབ་ནས། མངའ་རིས་སྡུག་ག་དེ་རེད་ལབ་ནས་འགྲེལ་བཤད་རྒྱག་གི་འདུག་རེད་བ། དེ་འདྲ་ཡིན་དུས་གང་ལ་ང་ཚོ་མངའ་རིས་གཅིག་བྱས་ན་ཀུན་དགའ་འཕྲིན་ལས་བླང་དགོས་ལབ་ཀྱི་འདུག So it's all about མངའ་རིས། ཨ་ནི་ཁམས་པ་རོབ་སྐྱོར་དེ་ཚོ་ཁ་ཆེན་ཚ་ག་ཚ་གི་ཤོད་ཀྱི་ཡོད། ལྷོད་ལྷོད་ཞུ་ད་ལབ་ངས་ལབ་ས། ལྷོད་ལྷོད་དེ་འདི་ལས་ང་རང་ཚོ་མདོ་སྟོད་ཀྱི་10བླང་དགོས་གོ། དེ་མདོ་སྟོད་ཀྱི་10དེ་ཏག་ཏག་བླང་དགོས་གོ། དེ་ནང་ལོགས་ལ་དབུས་གཙང་འཛུལ་བཅུག་རྒྱུ་ཡོད་མ་རེད། དེ་ནང་ལོགས་ལ་ཨ་མདོ་འཛུལ་བཅུག་རྒྱུ་ཡོད་མ་རེད། ང་རང་ཚོ་ལ་མི་10བླང་ཡག་གི་གོ་སྐབས་ཡག་པོ་ཅིག་ཡོད་རེད། དེ་མི་10དེ་ང་རང་ཚོ་གི་སྤུ་གུ་ཁ་བཀྱག་ཐུབ་ན་ཐུབ། མ་ཐུབ་ན་མ་ཐུབ། ཤེས་མཁན་ཡག་པོ་ཅིག་ཡོད་ན་ད་ཡིན་ད་ཡིན། མེད་ན་ཡང་ང་རང་ཚོ་གི་སྤུ་གུ་དེ་བླུག་དགོས་གོ་རེད། དེ་བླུག་མ་བླུག་པ་བྱས་ཇུས་གཏོགས་མེད་ས་ཇུས་གཏོགས་ག་བ་ག་ས་ལ་ཇུས་གཏོགས་བྱས་ནི་མངའ་རིས་རྐྱང་རྐྱང་ལངས་གོ། ད་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་ལངས་དེ་ངས་དེ་ལྷོ་ཁ་ལ་ངས་དེ་མངའ་རིས་ཡིན་པའི་སྐད་ཆ་རེད་བ། ད་མཐོང་སོང་བ། It's all about མངའ་རིས། It's not about དབུས་གཙང་also. དེ་དབུས་གཙང་སྐད་མ་རེད་ད། ཧ་གོ་ས། ད་ངས་ལབ་ཡ་དེ་དེ་ཕོ་ཀ་སི་དེ་ངས་མངའ་རིས་ལ་ནི་ག་རེ་བྱས་ནས་འཁྱེར་གྱི་ཡོད་ལབ་པ་ཡིན་ན། འདས་པའི་གི་རིང་ལ་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ནས་དངོས་གནས་ད་བོད་པའི་གི་ཐ་སྙད་ཀྱི་འོག་ལ་བོད་པ་ནང་ལོགས་ནས་བོད་པ་དངོས་གནས་མངའ་རིས་ནང་ལོགས་ལ་སློབ་སྦྱོང་ཡོང་མཁན། མི་ཡག་པོ། མི་དྲང་པོ། མི་རྩེ་གྲ། ཡག་པོ་ཡོད་ཨ་ལབ་གོ། ད་fucked up ཆགས་ཚར་རེད། སི། ད་འདི་ཕྱི་ལོགས་ཀྱི་གནོན་ཤུགས། ང་རྒྱ་མི་གི་གནོན་ཤུགས་ལབ་གི་མེད་ད། རྒྱ་མིའི་གནོན་ཤུགས་ཡིན་པ་དེ་ངས་མཐོང་མ་མྱོང་། ཧ་གོ་གི་མེད་ར། ཡིན་ན་ཡང་གང་ལྟར་མ་ལྟར་ད་འདི་འདོད་རྔམ་གྱི་ངང་ནས་ཡིན་ན་རེད། ད་འདི་ཕྲག་དོག་གི་ངང་ནས་ཡིན་ན་རེད། གང་ལྟར་མ་ལྟར་དེ་མངའ་རིས་ཀྱི་ནང་ལོགས་ལ་བརྫངས་ཡོང་གི་འདུག་བ། ད་དེ་མངའ་རིས་སྤྱི་མཐུན་ཚོགས་པ་ལ་བཙུགས་ནས་ཨ་ནི་ག་ལ་ཌི་ནར་སྤྲད་ཡ་ལ་སོགས་པ་དེ་གང་ག་ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་ལགས་ལ་ངོ་རྒོལ་གྱི་རྣམ་པ་དང་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་གྱི་རྣམ་པ་ཅིག་རེད་ད། ད་དེ་ངས་མངའ་རིས་མངའ་རིས་མངའ་རིས་ལབ་སོང་ན་དངོས་གནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་ངས་ཀྱི་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་ང་ལ་དེ་ལ་ཇོ་ལགས་ཅིག་གི་སྙིང་རྗེ་རྒྱབ་སྐྱོར་གྱི་རྣམ་པ་ཅིག་བཏོན་ནས་ཡོང་ནས་ཨ་མ་ཅིག་ལ་ཞེ་པོ་གཤེ་གཤེ་བཏང་ནས་ཞེ་པོ་བཤད་སོང་། དེ་མངའ་རིས་རེད། ད་མངའ་རིས་ཚང་མ་སྡུག་ཅག་རེད་པས་ལབ་ན་མངའ་རིས་ཁ་ཤས་དཔེ་ཡག་པོ་ཡོད་དམ་མེད། རྒྱལ་བ་རིན་པོ་ཆེ་གིས་རང་གསུང་གི་ཡོད་རེད། ད་མངའ་རིས་ཟེར་མཁན་མི་དེ་དངོས་གནས་མི་ཡག་པོ་ཡོད་ད། སློབ་སྦྱོང་ཡོད་མཁན་ཡིན། མི་ཡག་པོ་རྐྱང་རྐྱང་ཡིན། མི་བཟང་པོ་ཡིན། བབ་ཆེན་པོ་ཡིན། ཡག་པོ་ཡིན་ལབ་དུས་སྒང་ལ་ད་མངའ་རིས་གང་ག་བེར་མེད་བརྒྱབ་ནས་མངའ་རིས་ནང་ལོགས་ནང་ལོགས་ནས་དཀྲུགས་ནས་ད་མངའ་རིས་སྤྱི་མཐུན་ཚོགས་པ་བཙུགས་ཡ་ཟེར་ངན་པ་ལག་སོང་ངན་པ་ལག་སྤྲད་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ངོམ་ཤོ་རྒྱག་ནས་མདོ་དབུས་ཁམས་གསུམ་གྱི་མི་དེ་ཡོད་ལབ་ཀྱི་འདུག་ཨ། ཨ་ནི་ང་ཚོ་རོབ་ཅོ་ད་ཡོད་ཡོད་ག་རེད། ག་བ་ཡིན་ནའི་འཚང་ཁ་རྒྱག་གི་རེད་བ། དེ་འདྲའི་སྒང་ལ་ང་ཚོ་གི་ལྐུགས་རྟགས་དེ་དེ་ནང་ལོག་གི་འདུག་ལ་ཡིན། ངས་ཀྱི་བོད་ཁ་ཆེ་ལ་སྐད་ཆ་བཤད་ནས་ང་ཚོ་མདོ་སྟོད་སྤྱི་འཐུས་ཀྱི་ཆབ་རྒྱག་གི་འདུག་ད་ག་ནང་བཞིན་གྱི་དེ་ཆོས་ཀྱི་སྤྱི་འཐུས་དེ་ཚོ་ཡག་པོ་མི་འདུག་ང་ཚོ་མདོ་སྟོད་སྤྱི་འཐུས་ཀྱི་ཆབ་རྒྱག་གི་འདུག་ལ་ལབ་དུས་སྒང་ལ་དེ་ངས་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་སོ་སོ་གི་མདོ་སྟོད་ཀྱི་མི་རིགས་ལ་ཨ་ནི་ཤ་ཞེན་ཡོད་བ་དང་ནོར་བ་དེ་ནོར་བ་ཧ་གོ་ནས་དེ་ལ་ཡར་རྒྱས་བཏང་ཐུབ་ཡ་གི་ངས་ཀྱི་ག་ལབ་དགོས་རེད་ད། ཐབས་ཤེས་ཅིག་བྱས་པའི་གི་སྐད་ཆ་ཅིག་སྟོན་གྱི་ཡོད་རེད། ཧ་གོ་སོང་ཨ། དེ་ཁྱེད་ཚོ་ཧ་གོ་གི་མི་འདུག་བ། དེ་བྱས་ནས་བོད་ཁ་ཆེ་ང་ལ་ཁམས་པ་བུ་མོ་གི་དེ་ལ་དེ་མགོ་ལ་གཡུ་དེ་བྱུ་རུ་བཏགས་ཀྱི་འདྲ་བོ་དེ་འདྲ་པར་དེ་འདྲ་བཏང་ཡོང་གི་འདུག་ཁམས་པ་བུ་མོ་ལབ་ནས། པེ་ལེ་ཤེས་གོ་རེད། ཁྱེད་ཚོ་མགོ་ཚོས་གི་མི་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ། མི་ལ་སྡུག་ད། ཡིན་ནའི་སྡུག་དེ། ཡིན་ནའི་དེ་གི་ང་ཚོ་གི་ཕྱོགས་ལ་བཤད་ཀྱི་མི་འདུག་ལབ་ནས། ང་ཚོ་གི་ཕྱོགས་ལ་ལབ་ན་ག་འདྲས་ཅིག་ཡོད་རེད། མི་དེ་མི་རེད་བ། སྤྱི་པ་ལ་ཕན་ཐོགས། རྒྱ་ཆེ་ས་ནས་ཕན་ཐོགས་ན་དེ་ང་ཚོ་དགོས་ཀྱི་ཡོད་རེད་མ་གཏོགས་དེ་ང་ཚོ་དང་ཁོ་ཚོ་ལ་ནི་ག་བ་འགྲོ་གི་ལབ་ཀྱི་ཡོད། ད་མཐོང་སོང་ཨ། ད་རིང་གི་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ད་དབུས་གཙང་དབུས་གཙང་ལས་ཀ་བྱས་པ་རེད་མ་གཏོགས་དེ་དབུས་གཙང་ལས་ད་གོ་མ་རེད། དབུས་གཙང་གི་དངོས་གནས་བྱས་ན་མངའ་རིས་ཟེར་མཁན་དེ་དབུས་གཙང་གི་ཁོངས་གཏོགས་ལ་ཡོད་ལབ་དགོས་རེད། དབུས་གཙང་དེ་ཡིན་ན་མདོ་སྟོད། ག་འདྲ་ལབ་དགོས་ད། མདོ་སྟོད་མདོ་སྨད་དབུས་གཙང་ཡིན་པ་ཡིན་ན་དབུས་གཙང་གི་ཁོངས་གཏོགས་ལ་ཨ་ནི་མངའ་རིས་ཡོད་ལབ་དགོས་རེད། ད་མངའ་རིས་དེ་ཡར་ཐོན་ཡོང་གི་ཡོད་རེད། ཁ་ན་མངའ་རིས་དེ་དབུས་གཙང་གི་ནང་བ་ལ་དབུ་སུ་ཐེ་གི་འདུག་ལབ་དགོས་རེད། ད་ཐོན་ཡོང་གི་ཡོད་རེད། ད་དེ་མངའ་རིས་ཚང་མ་རེད་པས་ལབ་ན་མ་རེད། དེ་མངའ་རིས་ནང་ལོགས་ནས་ཨ་ནི་ག་ལབ་དགོས་རེད། གོ་སྐབས་ཟིན་མཁན་དང་ཨ་ནི་ཆབ་སྲིད་ནག་པོ་བྱེད་མཁན་དེ་ཚོ་དྲན་གི་དེ་ཨ་ནི་ལོགས་ཀ་ལངས་ཡོང་གི་ཡོད་རེད། ཨ་ནི་སྔོན་མ་བར་སྐབས་ཅིག་ལབ་ཡ་ལབ་ཡིན་པ། མངའ་རིས་དེ་ཚོ་ཁ་རྩང་རྩོད་ཀྱི་ཡིན་ལབ་ཡ་དེ། ད་ཆོལ་ཁ་གསུམ་ནས་ཆོལ་ཁ་བཞི་བཟོ་ཡ་གི་དུམ་བུར་བཏང་གི་འདུག་ལབ་ཡ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཨེག་ཛལ་ཝོ་སི་ནང་ལོགས་ད་ག་རང་ལབ་རེད་ད། མངའ་རིས་དེ་ཨ་ནི་བད་ཁོ་རང་ང་ཚོ་ཆོལ་ཁ་གསུམ་ལབ་ཡ་དེ་ད་ཆོལ་ཁ་བཞི་དང་ལྔ་བཟོ་ཡ་གི་འཆར་གཞི་ཅིག་བཏིང་གི་འདུག་ཨ་ལབ་ཡ་དེ་དེ་ད་ག་རང་ལབ་ཀྱི་ཡོད་རེད། ཧ་གོ་སོང་། དེ་it's all about མངའ་རིས། ཧ་གོ་སོང་ཨ། ད་མངའ་རིས་ལབ་དུས་མངའ་རིས་ཚང་མ་རེད་པས་ལབ་ན་མ་རེད། མངའ་རིས་མི་ཁ་ཤས་ཅིག་རེད། ད་ང་ཚོ་ཆབ་ག་འདྲས་བཀྱག་གི་མི་འདུག་པས། ང་ཚོ་རྡོག་རྩ་གཅིག་སྒྲིལ་སླེབས་ས་རེད་པས། ད་ད་རིང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ལྟ་ན་ད་སྤྱི་འཐུས་སྒང་ལ་ལྟ་ན་ད་གང་ག་མངའ་རིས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 ་ལངས་ཡོང་གི་འདུག་བ། Because རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཡོད་རེད། ང་ཚོ་མངའ་རིས་ཀྱི་མི་དེ་ཚོ་དངོས་གནས་ལྟ་སུ་ཡོད། མངའ་རིས་མི་ལ་སློབ་སྦྱོང་ཡོད། མངའ་རིས་མི་དེ་ཚོ་བབ་ཆེན་པོ་ཡོད། ཡག་པོ་ཡོད་ལབ་ར། ད་ཚང་མ་མངའ་རིས་རང་ཊར་གེཊ་བྱེད་ག་འགྲོ་གི་ཡོད་རེད་ད། ངས་ཁ་སང་ལབ་སོང་། བལ་ཡུལ་ནང་ལོགས་ལ་ཨ་ནི་འོས་བསྡུ་གི་སྒང་ལ་ཨ་ནི་ཚང་མས་ཀྱི་ཧེན་ཌ་རའི་ཊིང་གཅིག་པ་འདུག་ལབ་དུས་སྒང་ལ་ང་ཚོ་མི་དེ་འདྲ་རེད་ཡ། མི་གཅིག་དཔེ་ཡིག་གཟུགས་ཡག་པོ་འདུག་ལབ་དུས་སྒང་ཚང་མ་ད་ག་རང་རྩ་ལ་འགྲོ་གི་རེད། ང་ལ་ཡ་བྲིས་རོགས་བྱེད། ང་ལ་ཡ་བྲིས་རོགས་བྱེད། ད་ག་རང་དགོས་ཀྱི་རེད། གཞན་པ་གིས་བྲིས་ན་འགྲིག་མེད་པ་འདྲ་བོ། འོ་དེ་འདྲའི་འདྲ་བོ་ཊེ་རེན་ཌི་བཟོ་གི་ཡོད་རེད་ལབ་ཡིན། གཅིག་པ་གཅིག་རྐྱང་ད་ཅི་ཁོ་གིས་ལབ་ཀྱི་འདུག་ངས་ལ། ཨ་ཅག་དེ་ཡང་ད་རིང་ཐོབ་ནས་ཨ་ནི་ཡོ་རོབ་ནས་བུད་མེད་ཀྱི་སྤྱི་འཐུས་དང་ཤོས་རེད་ལབ་ནས་དེ་འདྲའི་འདྲ་བོ་གི་བྷི་རེན་ཌི་སྤྲད་ཀྱི་ཡོད་རེད། ཨ་ནི་དང་ཤོས་ཡིན་པ་མ་ཟད་ཨ་ནི་བུད་མེད་ཀྱི་ནུས་སྟོབས་རེད། བུད་མེད་ནུས་སྟོབས་ག་འདྲས་ཆགས་སོང་། བུད་མེད་ནུས་སྟོབས་ག་འདྲས་ཆགས་སོང་། མོ་རང་ག་ཚོད་མྱངས་ཀྱི་འདུག་མོ་རང་གི་དཀའ་ངལ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སྒང་ལ་དཀའ་ངལ་ཅིག་གི་སྒང་ནས་སེལ་ཐབས་བྱེད་དགོས་ཀྱི་ཡོད་རེད་བ། དེ་ལྟར་མོ་རང་མོ་མྱངས་སོང་། མོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་གང་ག་གི་བརྡབ་བརྡབ་བཏང་སོང་ལབ་ནས་ཨ་ནི་ཁྱོད་རང་ཚོ་གིས་མོ་ལ་བྱ་དགའ་སྤྲད་པ་རེད། སྤྱི་འཐུས་ཀྱི་འོས་མི་ལངས་ནས། ཨ་ནི་སྤྱི་འཐུས་ཀྱི་འོས་མི་ལངས་ནས་མོ་ལ་བྱ་དགའ་ཐོབ་ནས་དངོས་གནས་མོ་ཐོབ་པ་རེད་པས་ལབ་ན་མོ་ཐོབ་ཡོད་མ་རེད། མི་མང་ཐོབ་པ་རེད། མི་མང་གིས་ག་རེ་བསམ་པ་དེ་འོ་དེ་མོ་ཆགས་པ་རེད་མ་གཏོགས་མོ་གིས་ག་རེ་བསམ་གྱི་དེ་མོ་ཆགས་ཡོད་རེད་པས། I don't think so. ཧ་གོ་སོང་། སྐད་ཆ་འོ་དེ་རེད། འོས་འདི། འོས་ཤོག་གི་སུན་འབྱོར་བ། འོས་ཤོག་གི་སུན་འདི་སུ་ལ་ཁེ་ཕན་རག་གི་རེད། སུ་ལ་གྱོང་རག་གི་རེད་པས་ཅིག་ཡར་མར་ཅིག་བལྟས་བསྡད་པའི་སྐབས་ལ་ངས་ཉེན་ཁ་འདི་ག་རེ་མཐོང་སོང་ལབ་པ་ཡིན་ན་འདི་གི་འོས་ཤོག་གི་ཁེ་ཕན་འདི་ཨ་ནི་ཀུན་དགའ་འཕྲིན་ལས་ལ་མང་ང་རག་མ་གཏོགས་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་ཞེ་དྲག་རག་གི་མེད་པ་འདྲ་ཞིག་མཐོང་སོང་། རག་པ་མེད་ཤུགས་ཆུང་ཤོས་མཐོང་སོང་། དེ་འདྲ་སོང་ཙང་དེའི་རྗེས་ལ་ངས་བརྙན་ཐུང་ཅིག་བཟོས་པ་རེད། བརྙན་ཐུང་འདི་བཟོས་པའི་འདི་ནང་ལོགས་ལ་ཨ་ནི་ད་ང་ཚོ་རིག་པ་སྒྲིམ་དགོས་འདུག་ད་རིག་པ་མ་སྒྲིམ་པ་ཡིན་ན་ཨ་ནི་ཀུན་དགའ་འཕྲིན་ལས་འོས་ ཁྱེད་རང་ཚོ་གི་རིག་པ་ག་ཚོད་སྒྲིམ་ན་སྒྲིམ། ག་ཚོད་མོ་ག་ཚོད་སྒྲིམ་ན་སྒྲིམ། མཐའ་མ་མཐའ་གཞུག་ལ་ཁྱེད་རང་ཚོ་གི་ཕན་ཐོགས་ཡོད་མ་རེད། ག་ད་མ་ད་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་ཅིག་སླེབས་ཀྱི་འདུག་ང་ཚོ་དངོས་གནས་བོད་མི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུ་ཡ་དང་ང་རང་ཚོ་སྤྱི་པ་ལ་ཕན་ཐོགས་ཡ་གི་སྒང་ལ་དངོས་གནས་ལས་ཀ་ཅིག་བྱེད་ཐུབ་ཀྱི་འདུག་བསམ་པ་ཡིན་ན་དེ་ཁྱེད་རང་ཚོ་གི་གཏོར་བཤིག་བཏང་པ་རེད། རེད་བ། གཏོར་བཤིག་བཏང་བ་ཤ་སེམས་ཁམས་འཕྲོད་བསྟེན་པུ་ར་དཀྲུགས་པ་རེད། དེ་ཁྱེད་རང་ཚོ་ཕན་ཐོགས་ཡོད་མ་རེད། ག་ནས་ལྟ་ནས་ཕན་ཐོགས་ཡོད་མ་རེད། ཕར་ཕྱོགས་རྒྱུག་གི་འདུག་ལབ་ནས་ཁྱེད་རང་ཚོ་རྒྱུག་འགྲོ་བ་རེད། མ་གཏོགས་དངོས་གནས་ལྷོད་ཤིག་ཤིག་བསྡད་དགོས། ང་ཚོ་ག་བ་ག་བ་ནས་ནོར་འདུག་དེ་ཚོ་གང་ག་ང་ཚོ་བཟོ་བཅོས་རྒྱག་དགོས་ལབ་ན་རྒྱག་ཡོད་མ་རེད། ཕྱོགས་གཅིག་ནས་གཞོན་སྐྱེས་སླེབས་དགོས་ཀྱི་འདུག་ལབ་རེད། གཞོན་སྐྱེས་སླེབས་ཡོད་མ་རེད། ཕྱོགས་གཅིག་ནས་མི་གསར་པ་སླེབས་དགོས་འདུག་ལབ་རེད། གསར་པ་ཡང་སླེབས་ཡོད་མ་རེད། རེད་པ། མི་གསར་པ་སླེབས་དགོས་འདུག་ག་ཚོད་ཀྱི་ལབ་ཡིན་པས། གསར་པ་སླེབས་སེ་སླེབས་མ་སོང་ཨ། རྙིང་པ་རང་འཇགས་ད། གུ་རུ་སྐལ་བཟང་ཕུན་ཚོགས་ཁོ་རང་ཁ་ནས་ལབ་ཀྱི་འདུག་ཨ། ས་2008ཀྱི་སྐད་ཆ་བཤད་ཀྱི་འདུག་ཨ། 2008སྐབས་ལ་ང་ཚོ་སྤུ་གུ་འདྲ་བོ་རེད་ཨ། ང་ཚོ་གཡང་འགྲོ་ནས་ང་ཚོ་ག་ཚོད་མྱངས་ལབ་ནས་ལབ་སོང་ཨ། ད་རྙིང་པ་སྒྲུང་རང་འཇགས་འཐེན་ཡོང་བ་རེད་ད་ཁྱེད་ཚོ་གིས། ང་ཚོ་ཁ་ཕྱོགས་གསར་པ་བརྒྱུད་ནས། གསར་པ་ཕྱོགས་ལ་འགྲོ་ཡ་གི་ཌའི་རེག་ཤན་གསར་པ་འཚོལ་འགྲོ་ཡ་གི་འགྲོ་ལོང་ཡོད་ཁོ་རང་མ་རེད། ང་ཚོ་འདམ་རྙོག་ནང་ལོགས་ལ། We are just too comfortable being in འདམ་རྙོག་འདམ་རྙོག་ནང་རྩེད་མོ་རྩེ་བསྡད་ལས་ཅོ། ད་ག་རང་རེད། ཡིན་བསྡད་རྒྱུ་འདི་གསུམ་པ་བཞི་པ་ལ་མ་འཛག་གསུམ་པ་བཞི་པ་འདི་ཨང་ཀི་དང་པོ་གཉིས་པ་ཆགས་པ། འདི་ཆགས་སྟངས་འདི་ག་འདྲས་ཆགས་རེད་ཟེར་བ་ཡིན་ན་ང་ཚོའི་ནང་ཁུལ་བར་ལ་གཅིག་སྒྲིལ་མ་བྱུང་བྱས་བྱས་ཨ་ནི་དེའི་སྐབས་ལ་ཨ་ནི་ག་ས། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དང་འབྲོང་ཆུང་དངོས་གྲུབ་རྒྱབ་སྐྱོར་བྱེད་མཁན་བར་ལ་ཕར་ཚུར་ཡ་མ་བྱུང་བྱས་བྱས་བྱས་དེ་འདྲས་ཀྱི་ དཀའ་ངལ་བྱུང་བྱས་བྱས་བྱས་ཨང་2021ལོ་ལ་ཨང་ཀི་དང་པོ་གཉིས་པ་སླེབས་དེ་འདི་གསུམ་པ་བཞི་པ་ལ་སླེབས། གསུམ་པ་བཞི་པ་འདི་ཨང་ཀི་དང་པོ་གཉིས་པ་སླེབས་བྱས་བྱས་བྱས་གཞན་པ་འདིའི་སྐབས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཡོད་ན། 2021ལོ་ལ་ང་ཚོ་རྡོག་རྩ་གཅིག་བྱས་ཡོད་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་རྣམ་པ་གཉིས་སྤྱི་འཐུས་ཆགས་ས་རེད། ང་ཚོ་ད་ལྟ་ཅིག་དཀའ་ངལ་ཅིག་ཁྲིམས་ཞིབ་པ་ཕུད་ཡ་ད་ཁྲིམས་ཞིབ་པ་ཡ་ལ་ཁྲིམས་ཞིབ་པ་ཡ་བསྐྱར་གསོ་བྱེད་ཡ་དང་ཅིག་མང་པོ་ཅིག་གནས་སྟངས་ཤོག་དེ་འདྲའི་ཐོག་ལ་ང་ཚོ་དཀའ་ངལ་འཕྲད་ཡོད་མ་རེད། ད་ཡིན་ན་ཡང་། ད་འདི་རྫུན་མ་རེད། གལ་སྲིད་རེད་བ། སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་གཉིས་གྲོས་ཚོགས་ནང་ལོགས་ལ་སླེབས་ནས་ང་ཚོ་ཁྲིམས་ཞིབ་པ་གི་སྒང་ལ་དཀའ་ངལ་བྱུང་ཡོད་མ་རེད་པས་ལབ་ན། དཀའ་ངལ་དེ། འདི་ངའི་སྐད་ཆ་མ་རེད་བ། འདི་ངའི་སྐད་ཆ་མ་རེད་བ། དེ་དཀའ་ངལ་དེ་ག་འདྲས་ནས་ཡོང་གི་རེད། དེ་གུ་རུ་རྒན་གྱི་ཁ་ལ་ཚེམ་བུ་རྒྱབ་ཐུབ་ཀྱི་མ་རེད། ཁོ་རང་ཚོ་གི་བྱེད་སྟངས་འདུག་ལོག་པ་དེ་ལ་ང་ཚོ་གི་མི་དོ་བདག་ཁོ་རང་ཚོ་སོ་སོ་གི་སོ་སོ་ལ་ཡར་རྒྱས་བཏང་ཐུབ་ཀྱི་རེད་མ་གཏོགས་མི་གཞན་པ་ཅིག་གིས་ཁྱེད་རང་ལ་བྱེད་ཨ་ལབ་ནས་བྱེད་བཅུག་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་སྒོ་དྲུག་སྐལ་བཟང་ཕུན་ཚོགས་གྲོས་ཚོགས་ནང་ལ་ཡོད་པ་ཙམ་ལ་དེ་ཁྲིམས་ཞིབ་ཁང་ཕྱིར་འཐེན་རྒྱག་ཡ་དེ་འདྲ་ཡོང་གི་རེད་ལབ་ཡ་དེ་ཡོང་ཁོ་རང་མ་སྲིད་པ་རེད། ཡང་མེད་ན། སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་གཅིག་པོ་གྲོས་ཚོགས་ནང་སླེབས་པ་ཡིན་ན། ཨ་ནི། ཁྲིམས་ཞིབ་ཁང་མར་ཕུད་ཀྱི་མ་རེད་ལབ་པ་ཡིན་ན། ཨ་ནི་ག་རེ་ད་འདས་པའི་རིང་ལ་སྤྱི་འཐུས་45གང་ག་ལྐུགས་པ་རེད་པས་ལབ་ཡ་ཅིག་ཆགས་ཀྱི་འདུག་ཨ། ང་ཚོ་གི་སློབ་སྦྱོང་ཡོད་མཁན་རྐྱང་རྐྱང་བདམས་ཡིན་ལབ་ཀྱི་ཡོད་རེད། ལབ་ན་དེ། You are proving the rest of the45སྤྱི་འཐུས are ལྐུགས་པ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཁོང་ཚོ་གཉིས་ཡོད་ན་ཨ་ནི། གྲོས་ཚོགས་ནང་ལོགས་ལ། ཁྲིམས་ཞིབ་པ་མར་ཕུད་རྒྱུ་བཏང་གི་མ་རེད་ལབ་ཡ་འགྲོ། ཁོང་ཚོ་མི་གཉིས་ཀྱི་སྐད་ཀྱིས་ག་རེ་བྱེད་ཐུབ་ཀྱི་རེད། གསུམ་ཆ་གཉིས་ད་ད་འདྲ་ཡིན་ནའི་ཚང་གི་མ་རེད་བ། མི་གཞན་པ་རང་དགོས་འདོད་ཡིན་ན་དེ་བྱས་ནས་ལབ་ཀྱི་ཡོད་རེད། ང་ཚོ་མི་གསར་པ་ཨི་ནོ་ཝེ་ཊིབ་དེ་ཚོ་ང་ཚོ་བཏང་དགོས་ཀྱི་འདུག་ལབ་ནས། བད་ཁོ་རང་རང་ཅག་རང་ཅག་འདམ་ཉོ་ནང་ལོགས་ལ་འགྲེལ་ལོག་རྒྱག་དེ་ངས་དེ་འདྲ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། སྐད་ཆ་འོ་དེ་རེད་གཅིག་གཉིས་པ་དེ་ཁོས་ག་ལབ་ལབ་པ་ཡིན་ན། སྔོན་མ་ཡིན་ནའི་2020ལ་ཡིན་པ་ཡིན་ནའི་ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་གཉིས་དང་པོ་དེ་གཉིས་པ་སླེབས་པ་རེད་དེ། ཡིན་ན་ཡང་གསུམ་པ་དེ་བཞི་པ་གཉིས་དེ་ཡར་འཛེགས་པ་རེད་ལབ་ཀྱི་འདུག་གསུམ་པ་དེ་བཞི་པ་གཉིས་དེ་ག་རེ་བྱས་ནས་འཛེགས་པ་རེད། ངས་ཁྱོད་ཚོ་ལ་ལབ་སོང་ཨ། བསྟན་འཛིན་འཇིགས་མེད་དང་ཚེ་རིང་དོན་གྲུབ་ལགས་གཉིས་དེ་ག་རེ་བྱས་ནས་ཡར་འཛེགས་པ་རེད་ལབ་ན། ཁོང་ཚོ་གིས་ནེ་གོ་ཤི་ཨེཊ་བྱས་པའི་སྐད་ཆ་འདུག་ཨ། ཁོང་ཚོ་གིས་གྲོས་ཚོགས་ནང་ལོགས་ལ་ཨ་ནི་ཚོགས་གཙོ་དེ་བསོད་ནམས་བསྟན་འཕེལ་ཡར་བླང་གི་ཡིན་ལབ་ནས། ཁོང་ཚོ་གིས་ཁས་ལེན་ཡིན་ཙང་ཨ་ནི་ཁོང་ཚོ་ལ་འོས་འདི་རག་པ་རེད་ལབ་ན། ཁོང་ཚོ་གིས་འོས་ཉོ་བ་རེད་ད། གྲོས་ཚོགས་ནང་ལོགས་སླེབས་ཡ་ཆེད་དུ་ཁོང་ཚོ་འོས་ཉོ་བ་རེད། ཉོས་ནས་ད་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་བསོད་ནམས་བསྟན་འཕེལ་ཁོ་རང་ཚོ་གིས་ད་ཚོང་རྒྱག་པ་ནང་བཞིན་གྱི་བསོད་ནམས་བསྟན་འཕེལ་གྲོས་ཚོགས་ནང་ཚོགས་གཙོ་བླངས་པ་རེད། བླངས་པ་ནང་བཞིན་ད་ཁོ་རང་ཚོ་དེ་འདི་ཀོས་ཀྱི་ཚོང་བརྒྱབ་ནས། དཀའ་ལས་བརྒྱབ་ནས་ད་གར་ཚོང་བརྒྱབ་ནས་ཁོ་རང་ཚོ་གྲོས་ཚོགས་ནང་སླེབས་པ་རེད། སླེབས་ཚར་བའི་རྗེས་ལ་གྲོས་ཚོགས་ནང་ལས་ཀ་ཡག་པོ་ལས་དགོས་རེད་བ། དེ་ལས་ཐུབ་ཡོད་མ་རེད། དུས་ཚོད་འཕྲོ་བརླག་ལབ་ན་ད་ག་རང་རེད་ད། You know. ད་ག་ཙ་ཨ་ན་ཞར་གོ་ཅིག་ལ་ཁོང་ཚོ་བྲིམས་འགྲོ་རེད་ཡ། ཅ་ར་ན་ད་ཨེ་གུ་རུ་པེ་ལ་ཁོང་ཚོ་བྲིམས་འགྲོ་རེད། ཐེབས་ཆག་ཞུ་རོ། ད་ཡིན་པ་ཆ་ཞུ། གྲོས་ཚོགས་ནང་སླེབས་ཆེད་དུ་ངེད་ཀྱིས་ཚོང་བརྒྱབ་ནས་བསོད་ནམས་བསྟན་འཕེལ་ཚོགས་གཙོ་བཟོས་ཡིན། ཡིན་ནའི་ད་འདོད་ང་སྤྱི་འཐུས་ཡིན་ད། ལབ་ནས་ཨ་ནི་མི་ལ་ལྗིད་ཁོག་མི་ལ་རིན་ཐང་ཡོད་ན། ད་འདོད་ཡིན་ནའི་ཡང་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་དཀར་ན་དཀར་ཐུབ་ཀྱི་རེད། ཡིན་ནའི་རྐང་བཙུགས་ནས་བྱས་ཡོད་མ་རེད། དེ་ལབ་དུས་སྒང་ལ་རྐུབ་བཀྱག་མ་བཀང་ལབ་ཡ་དེ་འོ་དེ་རང་ལབ་ཡོད་རེད། ད་ག་རྐུབ་བཀྱག་ཚ་པོ་ཚ་བ་མ་ཡོང་ཨ་ལབ་ཡ་དེ་ད་ག་རང་ལབ་ཡོད་རེད། གཅིག་པ་གཅིག་རྐྱང་ད་རིང་2026གི་སྐབས་ལ། སྔོན་མ། ག་ལབ་དགོས་རེད། ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་གོམ་ཆུང་སློག་ནས་གསུམ་པ་དེ་བཞི་པ་དེ་ཡར་འཛེགས་སོང་ལབ་རྒྱུ་ནང་བཞིན་ཚེ་བརྟན་ཕུན་ཚོགས་ཀྱིས་ད་རིང་ཚེ་བརྟན་ཕུན་ཚོགས་ཀྱི་རྒྱབ་ལ་གཞི་རིམ་མི་མང་བསྡད་ནས་ཁོང་ཚོ་གིས་ཚོང་ང་ཚོང་རྒྱག་རེད་ད། ང་བཙོང་རེད། ཧོ་གི་སེ། ང་བཙོང་ནས་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་གཞུང་ནས་ཉོ་བ་རེད། ག་ལབ་ན། ང་གཅིག་མར་གཡང་ལ་གཡུག་པ་ཡིན་ན། མི་གཉིས་ཀྱི་སའིཌ་ནས་འོས་སླེབས་ཀྱི་རེད་བ་ལབ་ནས། དེ་བྱས་ནས་མཚམས་མཚམས་དེ་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་མཉམ་པོ་པར་སྦྱར་ནས་མཚམས་མཚམས་དེ་ལ་སྐལ་བཟང་འབྱུང་གནས་མཉམ་པོ་པར་སྦྱར་ནས་མར་བཏོན་པ་རེད། འདི་རེད། ཚོང་ངོ་མ། ཧ་གོ་སེ། ཆབ་སྲིད་འདུག་སེ་ཆགས་པ་རེད་ད་ཁོང་ཚོ་གིས། ད་སྔོན་མ་ཁོང་ཚོ་གིས་ཚོང་བརྒྱབ་ནས། བསོད་ནམས་བསྟན་འཕེལ་ཚོགས་གཙོ་བཟོ་དགོས་ཡོད་ལབ་ནས་ཚོགས་གཙོ་བཟོས་ནས་ཁོང་ཚོ་ཚོང་བརྒྱབ་ནས་བསྟན་འཛིན་འཇིགས་མེད་དང་ཚེ་རིང་དོན་གྲུབ་གཉིས་གྲོས་ཚོགས་ནང་སླེབས་པ་རེད། ད་རིང་ཚེ་བརྟན་ཕུན་ཚོགས་ཀྱིས་ང་བཙོང་ནས་སྐལ་བཟང་འབྱུང་གནས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་གཉིས་ཀྱི་རྩ་ནས་འོས་འདི་གླེང་ནས་ཁོ་ཡར་སླེབས་ཐུབ་པ་བྱས་པ་རེད། ད་སླེབས་ཐུབ་པ་རེད། ད་ཁྱེད་རང་ཡང་བསྟན་འཛིན་འཇིགས་མེད་དང་ཚེ་རིང་དོན་གྲུབ་འདྲ་བོ་མ་བྱེད་ཨ་ལས་ཇོ། ད་ད་རེས་འོས་ཐོབ་པ་རེད་ཐོབ་པ་རེད། གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་སོ་སོ་གི་ལབ་པ་ནང་བཞིན་བྱེད་དགོས་རེད་ད། ད་ལྟ་བར་དུ་སྒྲིག་འཛུགས་བརྟན་པོ་བཟོ་གི་ཡིན་ད། ཨ་ནི་མི་མང་རེ་རེ་གཉིས་གཉིས་ཀྱིས་ད་བུད་མེད་ཀྱི་བཙན་གཡེམ་གྱི་དཀའ་ངལ་ཅིག་ནས་ཁྱོད་རང་གི་དོགས་འདྲི་དེ་ནས་སྒལ་པ་ལ་འཁྱེར་ཁ་བྱེད་ཁ་བྱས་པ་རེད། ད་འཁྱེར་དགོས་རེད་ད། བེད་སྤྱོད་བཏང་ཡ་གཅིག་པུ་མ་རེད་ད། ཧ་གོ་སོང་ཨ། ང་ཚོ་དེ་ནོར་བུ་ལྷ་མོ་ལབ་ཀྱི་ཡོད་རེད། ཁྱེད་རང་བེད་སྤྱོད་ནང་འགྲོ་གི་རེད་ད་འགྲོ་གི་རེད་ད་ལབ་ཀྱི་ཡོད་རེད། ང་བེད་སྤྱོད་ནང་འགྲོ་མེད་བསམ་གྱི་ཡོད། ངས་ད་ལྟ་བར་དུ་བཤད་པ་དེ་ལྷག་བསམ་རྣམ་དག་ངང་ནས་བཤད་ཡིན། རེད་བ། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཤད་ཡིན། ཁྱེད་རང་ཚོ་འགའ་ཤས་ཀྱིས་ལབ་ཀྱི་འདུག་མོ་གི་ད་ཁ་དེ་ལ་ལབ་ཀྱི་འདུག་ཕ་གི་ལ་ལབ་ཀྱི་འདུག་མོ་གི་ཚང་མ་ལ་ཉེས་བསགས་ཀྱི་འདུག་ང་ཚང་མ་ལ་ཉེས་བསགས་ཡོད་མ་རེད། ད་ངས་ཀྱི་ཚང་མར་མ་འགྲིག་པ་ནི་མ་འགྲིག་པ་ག་བ་ནི་འགྲིག་ཐབས་བྱེད་ཐུབ་ཀྱི་འདུག་ངས་དེ་བཤད་གོ། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ད་ད་རིང་ཉིན་མོ་ཁྱེད་རང་ཚོ་ཨ་ཅག་བསྟན་ཡག་དང་ཚེ་བརྟན་ཕུན་ཚོགས་གཉིས་ཁྱེད་རང་གཉིས་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་ལབ་པ་ནང་བཞིན་འགྲོ་དགོས་ཀྱི་རེད། ད་ཨ་ཅག་བསྟན་ཡག་གི་ཨར་ཊི་ཀལ་སྒང་ལ་ཨར་ཊི་ཀལ་འདི་ཀློག་སོང་ཨ། ད་ཀློག་དགོས་རེད་ད། གྲོས་ཚོགས་ནང་ལོགས་ལ། བུད་མེད་བཙན་གཡེམ་སྒང་ལ་ཀློག་དགོས་རེད། བུད་མེད་ནུས་སྟོབས་སྒང་ལ་ཀློག་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ཀློག་ནི་གཅིག་པུ་འགྲིག་གི་མ་རེད། ཁྲིམས་བཟོ་དགོས་རེད་ད། ཧ་གོ་སོང་ཨ། ང་བཙོང་ཚར་རོ་ཨ། ང་བཙོང་ཚར་དུས་སྒང་ལ་ཁྱོད་རང་ཚོ་སླེབས་པ་རེད། ང་བཙོང་ནི། ད་ཁྱོད་ཚོ་ཡིན་གཅིག་མིན་གཅིག་སླེབས་དགོས་རེད་ད། མི་གས་རྡ་རམ་ས་ལ་ལ་བབས་ནི་བྱས་བཞག་རྒྱུ་དེ་ཚོ་གང་ག་ཁྱོད་རང་ཚོ་གིས་བྱས་པ་རེད་ལབ་ནི་མིང་འཁྱེར་གྱི་ཡོད་རེད། ཁྱོད་རང་ཚོ་ལ་དགོས་ཡ་དེ་གང་ག་ཀྲེ་ཌིཊ་རེད་འདུག་བ། ང་ཚོ་སྤྱི་ཚོགས་ནང་ཚང་མ་ཀྲེ་ཌིཊ་དགོས་ཀྱི་རེད་འདུག་བ། ད་ཀྲེ་ཌིཊ་ལེན་ཚར་བའི་རྗེས་ལ་ཆ་ཚང་ལེན་ཨ། ཨ་ནི་ཤུགས་སྐྱེད་ཨ། འགོ་བཙུགས་གཅིག་པོ་མ་བཞག་ཨ། ཤུགས་སྐྱེད་ཐུབ་པ་བྱེད་ཨ། ག་ལ་འདས་པའི་རིང་ང་ལ་སྨོན་ལམ་མཐར་ཕྱིན་སྒང་ལ་ཞེ་པོ་བཤད་ནི་སྨོན་ལམ་མཐར་ཕྱིན་དེ་ཤུགས་སྐྱེད་དེ་པཱ་ལགས་དེ་ཚོ་གིས་བདག་པོ་རྒྱག་སོང་། དེ་གཏོར་མ་དམ་རྫས་ངན་པ་ལ་སོགས་དེ་སྤྱི་ཚོགས་ནང་དྲ་རྒྱ་སྒང་ལ་འདྲ་མ་འདྲ་དེ་ཡུ་ཊུབ་པར་ཛ་ར་བ་ར་གང་ག་ངས་བདག་པོ་རྒྱག་ཡིན་རོ། ད་གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ལྷ་ཏག་ཏག་ལངས་ནས་ཁྱོད་རང་ཚོ་གིས་མ་བྱས་པ་ཡིན་ན། ཨ་ནི་མི་མང་རྩ་ནས་ཁ་རྡུང་ཟེར་ས་ཁྱོད་རང་ཚོ་རང་ཆགས་ཀྱི་རེད་ད། ཧ་གོ་སོང་ཨ། སྐད་ཆ་འདི། ད་མཐའ་མ་མཐའ་གཞུག་ལ་ཨོ་ཝར་ཨོལ་ལྟ་དུས་སྒང་ལ་ད་རིང་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡག་དང་བོད་མིའི་སྒྲིག་འཛུགས་སྐྱོར་ཡག་དང་དྲང་པོ་དང་དྲང་བདེན་དང་ལྷ་ཆོས་སྐྱོང་སྲུང་མ་སྐྱོབ་ཡག་དང་གང་ག་མངའ་རིས་ཀྱིས་བྱས་རེད་འདུག་བ། ང་ཚོ་བོད་པ་ལ་བྱེད་བཅུག་ཡག་གི་གོ་སྐབས་རང་སྤྲད་ཡག་རེད་མི་འདུག་བ། ད་མདོ་དབུས་ཁམས་གསུམ་ལ་བྱེད་ཡག་གི་གོ་སྐབས་ཁོ་རང་སྤྲད་ཡག་རེད་མི་འདུག་ཁོ་ཚོ་མངའ་རིས་གཅིག་པུ་བྱས་རེད་འདུག་བ། དེ་འདྲ་ཡིན་དུས་སྒང་ལ་འོས་ཀྱི་ཞེད་སྣང་བསྐུར་བསྐུར་ནས་མི་མང་ལ། ཨ་ནི། ཁོ་རང་ཚོ་ཕྱོགས་གཅིག་ནས་ལབ་ཡག་ཁོ་ལ་དབུས་གཙང་ལ་ཁ་བྱེད་ཁ་བྱས། དབུས་གཙང་གི་བར་ལ་མངའ་རིས་ལ་ནི་ཁ་གཙང་ཅིག་བཏོན་ཡོང་དུས་སྒང་ལ་དེ་ང་ཚོ་བསམ་བློ་བཏང་ཡག་ཅིག་ཆགས་ཀྱི་ཡོད་རེད་ད། མིན་པ་ཅིག་ལ་ཡིན་པ་ཅིག་བཟོས་ནས་ཛ་བར་ཛ་སྟི་ཨུ་ཚུགས་བརྒྱབ་ནས་འཚང་ཁ་བརྒྱབ་ནས་བྱེད་ཡོང་དུས་སྒང་ལ་དེ་འདྲའི་ལས་ཀ་དེ་འདྲའི་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། བཤད་ཡག་དེ་ལ་ག་ལ་འོ་རེད། ག་ས། གནས་ཆུང་ཆོས་སྐྱོང་ལ་སྲུང་སྐྱོབ་བྱེད་མཁན་རྐྱང་རྐྱང་ང་ཚོ་གིས་བླངས་ཐུབ་ཡོད་རེད་ལབ་འོ་རེད། ག་རེ་ལབ་འོ་རེད་དེ་རེད། གནས་ཆུང་ཆོས་སྐྱོང་ལ་དགག་པ་རྒྱག་མཁན་ཞིག་འདུག་ན་དེ་དགག་པ་རྒྱག་མཁན་དེ་ལ་གོ་བརྡ་འཕྲོད་ཐུབ་ཡག་གི་ང་ཚོ་གི་སློབ་སྦྱོང་ཅིག་བླུག་དགོས་ཀྱི་ཡོད་རེད། མ་གཏོགས་ཁོ་དགག་པ་རྒྱག་མཁན་རེད་ལབ་ནས་ཁ་གཙང་བཏོན་བཞག་ཡོད་ན་ཁྱོད་རང་དགག་པ་རྒྱག་དགོས་ཡག་གི་རྒྱུ་མཚན་ག་པར་ཐུག་གི་འདུག་ལབ་ནས་ཨ་ནི་རྒྱུ་མཚན་དྲངས་ནས་རྒྱུ་མཚན་འགོ་བཙུགས་ནས་ཨ་ནི་དེ་ནས་ཚུར་མཉམ་དུ་བསྡུ་ཡག་གི་ཚབ་ལ་ཕར་རྒྱབ་སྤུངས་ནས་ལོགས་ཀ་ལོགས་ཀ་ལོགས་ཀ་བཞག་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་དེ་ནི་དེ་ག་རང་རེད། དཔྱ་ཁྲལ་ལག་དེབ་མེད་མཁན་གྱིས་ཁ་བརྡར་ཡོང་གི་འདུག་ཨ་ནི་དེ་བརྡར་ན་བརྡར་ཆོག་གི་འདུག་རོ། ཨ་ནི་ཁ་ཤས་ལ་ནི་མེད་དཔྱ་ཁྲལ་ལག་དེབ་ཕུལ་ཡོད་ནས་ཕུལ། བོད་པ་མ་རེད་བོད་པ་མ་རེད་ལབ་ཀྱི་འདུག་ག་རེ་ལབ་དགོས་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་ཅིག་འཕྲོད་མི་འདུག་ག་ཡིན་ག་ཡིན། ཆག་རྡུང་ཉག་རྡུང་འདྲ་བོ་ཅིག་ཆགས་ཚར་ཤག་དེ་ཡིན་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆེན་པོ་ཅིག་ཆགས་རེད་ཟེར་ལབ་པ་ཡིན་ན། ད་ལྟ་མི་བཤད་བསྡད་མཁན་འདི་ཨ་ནི་ཆབ་སྲིད་ཐོག་ལ་མཁས་དབང་མཁས་པོ་ཞིག་མ་པ་ཡིན་ན་ཆབ་སྲིད་ཐོག་ལ་སྣུམ་ལྷག་པ་ག་པར་རྒྱབ་ཐུབ་ཀྱི་འདུག་ཆབ་སྲིད་ཐོག་ལ་འགྱུར་ལྡོག་ག་འདྲས་བཏང་དགོས་ཀྱི་འདུག་ཆབ་སྲིད་ཐོག་ལ་མི་མང་ནང་ལོགས་ལ་སློབ་སྦྱོང་ག་འདྲས་སྤྲད་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་དང་ང་འདྲ་བོ་དེ་འདྲས་ཀྱི་ཆབ་སྲིད་གོ་རྟོགས་སྤྲད་བསྡད་མཁན་དེ་ཚོས་ཀྱི་དོན་དག་ཡག་པོ་ཞིག་སྒྲུབ་པ་ཅིག་བ། ཨོ་མཐོང་སོང་། ཀྲེ་ཌིཊ་ཁོ་རང་འཁྱེར་སོང་ཨ། ཐ་མ་ཐ་ཤུལ་ལ། ཕ་ཆོས་ནས་མི་ཆུང་ཏིག་ལེ་ཁོ་རང་ཁོ་རང་གི་ཀྲེ་ཌིཊ་འཁྱེར་གྱི་འདུག་ད། ཁྱོད་རང་ཚོ་དེ་ག་འདྲས་རེད་ལབ་པ་ཡིན་ན་མི་བྱས་ནས་ཨོལ་རེ་ཌི་རྒྱུགས་ནས་འགྲོ་བསྡད་ཡོད་རེད་ད། དུས་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་ཅན་སེས་འདུག་ལབ་དུས་སྒང་ལ་སླེབས་རྒྱུ་འོ་འདྲ་རེད། ཨ་ནི་དེ་འདྲས་ཀྱི་ཀྲེ་ཌིཊ་ལེན་ག་སླེབས་གོ། གཞན་དངོས་གནས་ཐང་སྟེང་ལ་བབས་དུས་སྒང་ལ་ཁྱེད་རང་བི་ཟི་ཡིན་པ། ཁྱེད་རང་སོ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 ། རྒྱའུ་དེ་ནས་ཁ་ཁ་བུ་དོན་ནས་ཨ་ནི་བད་ཁོ་ར་ག་ས། ཁྱེད་རང་ལ་ཨེ་ཌིག་ཤན་ཡིན་ན་ཅིག་ཡོད་ལབ་ཡ་འདྲ་བོ། མི་ཆུང་ཏིག་ལེ་ནི་མེད། བོད་པ་གང་ག་མི་གས་རྡ་རམ་ས་ལ་ལ་འབྱོར་ཚར་སོང་ནས་ཁྱེད་རང་དགོངས་པ་ཞུ་དགོས་རེད་བ་ལབ། དང་པོ་ལ་དེ་གང་ལ་ང་ཚོ་སླེབས་ཀྱི་རེད་བ་ལབ། ཞུ་ལ་དགོངས་པ་ཞུ་དགོས་རེད་བ། དུས་ཚོད་སྟོན་དགོས་རེད་བ་ལབ། ང་ཚོ་མི་འདྲ་ལས་བྱ། མི་དངོས་གནས་ར། མི་ལ་བདག་པོ་ག་དུས་ཐོན་དགོས་རེད་ལབ་དུས་གང་ལ་མི་མྱང་བསྡད་དུས་གང་ལ་དུས་དུས་ལག་པ་ཟིན་ནས་བདག་པོ་ཐོན་དགོས་རེད། ཧ་གོ་སོང་ཨ། དུས་དུས་བདག་པོ་ཐོན་དགོས་རེད། མི་ག་ལ་གང་འཚམ་ཅིག་སླེབས་ཀྱི་འདུག་ལབ་དུས་གང་ལ་བདག་པོ་ཐོན་དགོས་མ་རེད། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་རང་འོ་དེ་རང་རེད། ཧ་གོ་སོང་། ད་མི་ག་ལེ་ག་ལེ་ཙམ་ཅིག་ཡར་འགྲོ་གི་འདུག་ལབ་ན་ཨ་ནི་བདག་པོ་ཐོན་གི་རེད། དངོས་གནས་བྱས་ན་མི་ཡར་སླེབས་ཀྱི་འདུག་རྐུབ་བཀྱག་སྒང་སླེབས་ཚར་ཤག་ད་ལས་ཀ་ཡག་པོ་ལས་ཀྱི་མི་འདུག་ན་ད་མཛུ་གུ་བཙུགས་དགོས་ཀྱི་ཡོད་རེད། ཁྱོད་རང་དེ་འདྲས་དེ་འདྲས་ལབ་ནི་ཕ་གིའི་མཛུ་གུ་རྐུབ་བཀྱག་སླེབས་པ་རེད། ད་ཁྱེད་རང་བྱེད་ཀྱི་མི་འདུག་ལབ་ནི་ཨ་ནི་མཛུ་གུ་བཙུགས་དགོས་ཀྱི་ཡོད་རེད། དེ་མཛུ་གུ་བཙུགས་པ་ཡིན་ན་ཡང་འགྲིག་མ་སོང་ལབ་ཀྱི་རེད། དེ་བཤད་མཁན་དེ་ལ་འགྲིག་མ་སོང་རྐྱང་རྐྱང་ལབ་ཀྱི་ཡོད་རེད། ཁོ་འགྲིག་མ་སོང་ན་ག་འདྲས་འགྲིག་མ་སོང་ལབ་རྒྱུ་མཚན་དྲངས་ད། རྒྱུ་མཚན་དྲངས་ཡ་མེད་པ་གང་འགྲིག་མ་སོང་ལབ་ན་འགྲིག་གི་ཡོད་མ་རེད། ཕར་ཕྱོགས་དེ་ལས་རྒྱུ་མཚན་དྲངས་ཡ་མེད་པ་ཡིན་ན་ཨ་ནི་ཁར་གི་བཙུམ་རྒྱུ་རེད་མ་གཏོགས་ད་ལྟ་ཡིན་ནའི་སྐྱག་རྫུན་དང་ཧམ་པ་དང་དཀྲོག་གཏམ་རྐྱང་རྐྱང་སྤེལ་བ་ཡིན་ན་ཨ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆག་རྡུང་ཉག་རྡུང་འདི་འདྲས་བྱས་ནས་ཁེངས་བསྡད་ཀྱི་ཡོད་རེད། དེ་ཕྱིན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མཐའ་མ་མཐའ་ཤུལ་ལ་ང་རང་ཚོ་གི་བསམ་པ་འདི་འགྲུབ་སོང་། འགོ་ཁྲིད་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་ཐོབ་སོང་། ཕ་ནས་ཕར་བསྟན་ཡང་ཐོབ་སོང་། དེ་ནས་མར་དེ་རིང་འདི་ཐོབ་སོང་། ད་ཚང་མ་ཐོབ་ཚར་སོང་། ད་གཞི་ནས་ག་རེ་གི་དོན་དག་ལ་རྒྱུགས་རེད། འོས་བསྡུ་གི་དོན་དག་ལ་རྒྱུགས་རེད། འོས་བསྡུ་ལྷན་ཁང་ག་རེ་བྱེད་རེད། བྱ་བརྒྱབ་བསྡད་ཤག་ལས་ཅོ། འོས་བསྡུ་ལྷན་ཁང་ཁོ་རང་སྦོ་ལུས་ཚར་ཤག་ཨ་ནི་མི་ཐོབ་པའི་ཐོབ་རེད་ལབ་དུས་སྐབས་ད་ག་རང་རེད། ངས་སྔོན་མ་སྔོན་མ་ཁྱེད་རང་ཚོ་ལབ་ཡིན་པ། 2023ལ། མི་དེ་ཚོ་རྒྱུག་གི་རེད་རྒྱུག་གི་རེད་རྒྱུག་གི་རེད། གཅིག་གིས་རྒྱུག་གཅིག་གིས་རྒྱུག་རྒྱུག་གི་རེད་རྒྱུག་གི་རེད། ཡིན་ནའི་ལས་ར་ཁ་ཅིག་རྒྱུག་ལབ་ད་ཧ་གོ་མ་སོང་། གཅིག་གིས་རྒྱུག་ལབ་སོང་ར། ང་གཅིག་རྒྱུག་ལས་ར། ག་རེ་བྱས་རྒྱུག་ཡིན་ག་རེ་བྱས་རྒྱུག་ཡིན། ད་ཕ་གིར་སླེབས་ཚར་དུས་སྒང་ལ། ག་རེ་གི་དོན་དག་ལ་རྒྱུག་ཡིན་ཧ་མ་གོ་ཡོད་ཅོ། བོད་རྩ་དོན་ཡིན་ན་རེད། ང་རང་ཚོ་གི་འོས་བསྡུའི་སྐབས་ལ་ཡིན་ན་རེད། གང་ག་ཨེ་འདྲས་རང་ཆགས་བསྡད་ཡོད་རེད། ད་ཡི་གེ་སླེབས་དུས་སྒང་ལ་དམངས་གཙོ་ཁོ་རང་ལུག་བསྡད་ཡོད་རེད། འོས་བསྡུ་ལྷན་ཁང་ནས་རང་སྦོ་ལུག་བསྡད་ཡོད་རེད། དེ་ལ་དམངས་གཙོ་སྦོ་ལུག་བསྡད་ཡོད་རེད། སྒྲིག་འཛུགས་ལྷུག་ལྷུག་ཆགས་ཚར་རེད། སྒྲིག་འཛུགས་བརྟན་པོ་ཆགས་ཡོད་མ་རེད། ད་འདི་ནང་འབྱོར་ནས་རྙོག་པ་སྦོམ་ལེན་ག་ལེ་རེད། འདི་ཕྱིན་ངས་ལབ་རེད། ཨ་ཅག་བསྟན་ཡང་དངོས་གནས་ཐོབ་པ་རེད་པས་ལབ་ནས། ཐོབ་ཡོད་མ་རེད། ཨ་ཅག་བསྟན་ཡང་ཐོབ་ཡོད་མ་རེད། ད་རིང་མི་མང་གི་འོས་གཅིག་གཅིག་ཡོད་རེད། དེ་འོས་དེ་ག་པར་བླུག་ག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 ་ཉག་ལབ་ནས། ཨ་ནི་མི་མང་གི་འོས་བླུག་རེད། མི་མང་གི་ལས་ཀ་ཚར་རེད། ཁྱེད་རང་ཚོ་གི་ལབ་རེད། འོས་ཟེར་མཁན་དེ་ཐོབ་ཐང་རེད་ད་ལབ་རེད། ད་ཐོབ་ཐང་ཡིན་པ་ཡིན་ན་མི་མང་གི་ཐོབ་ཐང་དེ་ལེན་པ་རེད། བླུག་པ་རེད། ད་ཁྱེད་རང་ཚོ་འོས་ནང་ལོགས་ལ་ཐོབ་མཁན་དེ་ཚོ་གཞི་ནས་རེད། ཨོ་ཀེ་ས། ཨ་ནི་ངས་འདི་སྐད་ཆ་བཤད་ཡ་ཞིག་འདུག་འདི་ཁྱེད་རང་ཚོ་ཁ་ཤས་ཅིག་གིས་གོ་བརྡ་འཕྲོད་ཀྱི་མ་རེད། འདི་ཚོ་ལ་དེ་བསམ་བློ་ཡང་བཏང་དགོས་རེད། ཨ་ནི་ངས་ག་ཚོད་བཤད་ཀྱི་འདུག་འདི་ཚོ་ཁྱེད་རང་ཚོ་གིས་བསམ་བློ་ཡང་བཏང་གི་ཡོད་པས་ལབ་ཅིག་ཁྱེད་རང་ཚོ་མང་ཆེ་མགོ་ཚོས་ཀྱི་མི་འདུག་ལབ་ཀྱི་འདུག་མོས་སྐད་ཆ་ག་རེ་བཤད་བཤད་མགོ་ཚོས་ཀྱི་མི་འདུག་ལབ་ཀྱི་འདུག་མགོ་མ་ཚོས་ཡ་དེ་ག་རེ་བྱས་ནས་རེད་ལབ་ན། སོ་སོ་ལ་མགོ་ཚོས་ཡ་གི་གདེང་ཚོད་ཅིག་ཡོད་མ་རེད། དེ་ཕྱིན་མགོ་ཚོས་ཀྱི་ཡོད་མ་རེད། སོ་མི་ལ་ཁ་རི་ཁ་ཐུག་སྨྱོན་མ་ལབ་ནས་ལབ་རྒྱུ་དེ་བཞག་དགོས་རེད། ཧ་གོ་སོང་། དེ་གང་ག་མགོ་ཚོས་ཡ་ལ་ཨ་ལས་དང་པོ་བསམ་བློ་ཡང་བཏང་དགོས་རེད། བསམ་བློ་བཏང་ཡ་ལ་ཁྱེད་རང་ལ་ཀླད་པ་དགོས་རེད། ཁྱེད་རང་ལ་ཀླད་པ་ཁོ་རང་མེད་ན་རོ་བསམ་བློ་ག་ནས་བཏང་ཐུབ་ཀྱི་རེད། ངས་ད་ག་རང་བཤད་དགོས་རེད། ང་ཚོ་དྲ་རྒྱ་སྒང་ལ་བཤད་མཁན་ང་ཡིན་ན་རེད། བསོད་ནམས་རྡོ་རྗེ་ཡིན་ན་རེད། མི་ལ་རང་བཙན་ཡིན་ན་རེད། སུ་དང་སུ་བཤད་ཀྱི་འདུག་ཨ། དེ་ཚོ་སུ་གིས་བཤད་ཀྱི་འདུག་ཨ། བཤད་རྒྱུ་དེ་ལ་ཉན་ནས་གཅིག་པུ་འགྲིག་གི་ཡོད་མ་རེད་ད། ཁོ་ཡི་དེ་ལ་སོ། སུ་ལ་འོས་བླུག་ག་ཨོ་ཁེ། ཚེ་བརྟན་ཕུན་ཚོགས་ལ་ཨོ་ཁེ་ལ་ཚེ་བརྟན་ཕུན་ཚོགས་འོས་བླུག་ཡ་མ་རེད། ཁོ་ཚེ་བརྟན་ཕུན་ཚོགས་ལ་ཚེ་བརྟན་ཕུན་ཚོགས་འོས་བླུག་པའི་རྒྱུ་མཚན་ག་རེ་འདུག་རྒྱུ་མཚན་བསམ་བློ་བཏང་བ་རེད། བསམ་བློ་བཏང་ཡ་ཀླད་པ་ཡོད་པས་ལབ་དེ་ད་ག་རང་ལབ་དགོས་རེད། ཁོ་གིས་ལབ་སོང་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་བྱས་ནི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་ལབ་དགོས་རེད། ཕེག་ཨིན་ཕུ་ལུ་ཨེན་སར་དེ་ཚོ་གང་ག་མེད་པ་བཟོ་དགོས་འདུག་ལབ་ནི་ཨ་ནི་རྒྱ་ནག་ལ་བེན་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། ཨོ་དེ་ཚོ་གང་ག་འདུག་ཆགས་ཀྱི་ཡོད་རེད། ག་ལབ་ན་ཨིན་ཕུ་ལུ་ཨེན་སར་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་ཨ། སྨྱུ་གུ་ཨེ་འདྲས་རོགས་ཅིག་ཁྱེར་ནས་ཨིན་ཕུ་ལུ་ཨེན་སར་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཨིན་ཕུ་ལུ་ཨེན་སར་ངོ་མ་རེད་འདུག་དང་མ་རེད་འདུག་ཨ་ལས་དང་པོ་ཁྱེད་རང་སོ་སོ་གི་ལ་མི་ཚེ་ག་འདྲས་སྐྱེལ་ཡས་ལས་བྱ། སོ་སོ་གི་མི་ཚེ་དེ་ཡག་པོ་ཅིག་ཁྲིད་ཐུབ་ཡོད་པས་ལས་བྱ། སྤུ་གུ་སྐྱེས་ནས་སྤུ་གུ་གསོ་སྐྱོང་ཡག་པོ་བྱེད་ཐུབ་ཡོད་པས་ལས་བྱ། སོ་སོ་གྲོད་ཁོག་དེ་ཡག་པོ་བྱས་ནས་སྐྱོང་ཐུབ་ཡོད་པས་ལས་བྱ། མི་རེ་རེ་གཉིས་གཉིས་ཚང་མ་ལབ་ཀྱི་ཡོད་ད། ཧ་གོ་སོང་། བཟོ་ལྟ་སོ་སོ་ལ་ལྟ་དང་ལས་བྱ། སོ་སོ་ལ། སོ་སོ་གི་དཀའ་ངལ་འདྲ་བོ་ཅིག་ན་སོ་སོ་གི་གདོང་ལེན་བྱེད་ཐུབ་ཡོད་པས། བྱེད་ཐུབ་མེད་པ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་མང་ཆེ་འདྲ་རེད་ད། ང་འོས་འདི་ལ་བླུག་གིན་ལབ་བྱ། ག་ཅི་ནི་ལབ་ར། ང་ལ་འདི་གི་དཔེ་སྡུག་ཅག་ལབ་སོང་ར་ལབ་ནས་ཨ་ནི་སོ་སོ་གི་ན་ཚ་དེ་སོ་སོ་གི་གདོང་ལེན་བྱེད་མ་ཐུབ་ནས་ཨ་ནི་འདི་རྡོག་སྒྲིལ་དེ་ཕ་གའི་ཨ་ཅེ་བསྟན་ཡན་སྒང་ལ་གཡུག་ནས་ཨ་ནི་ཨ་ཅེ་བསྟན་ཡན་གྱི་ཁ་དམག་རྒྱག་རོགས་བྱེད་ཀྱི་རེད་བསམ་ཡས་བྱས། དེ་འདྲའི་རྐྱང་རྐྱང་རེད། འདི་གང་ག་སེམས་ཁམས་འཕྲོད་བསྟེན་རེད། མགོ་ཚོས་ཀྱི་ཡོད་ན། སྐད་ཆ་འདི་རེད། འདི་ཡིན་ཙང་ཁོ་ཚོ་ཐོབ་ཡོད་མ་རེད། ཁོ་ཚོ་ཤི་ནི་རེད། ཧ་གོ་སོང་། ཁོ་ཚོ་ཤི་ནི་རེད། ཡིན་པ་ནང་བཞིན་གྱི་ད་འདྲའི་ག་རེ་བྱེད་འགྲོ་ཡོད། ག་འདྲ་བྱེད་འགྲོ་ཡོད་ང་ཚོ་ཤི་ནི་ལྟ་རྒྱུ་རེད། ཧ་གོ་སོང་། འདི་ཡིན་ཙང་ད་ནི་རྒྱལ་ཁ་ཐོབ་སོང་གི་སྐད་ཆ་ཁོ་རང་མ་ཤེས། འདི་ཚོ་གང་ག་ཤེས་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཊེན་ཌིང་རྫུན་མ་འདྲ་བོ་ཞིག་བཟོས་ནི། དགའ་དགོས་ཡ་རྫུན་མ་འདྲ་བོ་ཞིག་བཟོས་ནི་ཆོ་ཡོད་མ་རེད། ཁྱེད་རང་ཚོ་གི་ཕྱོགས་གཅིག་ནས་ངས་ལབ་སོང་། སྣེ་ལེན་བྱེད་ཀྱི་འདུག་ལབ་ཡ་དེ་སྣེ་ལེན་བྱེད་མཁན་དེ། སྣེ་ལེན་བྱེད་མཁན་གྱིས་བྱས་པ་རེད། སྣེ་ལེན་བྱེད་ས་ཅིག་ཡོད་རེད་བ། དེ་ཚོ་ཡིན་ནའི་ངོ་ཚ་དགོས་ཡ་རེད་ད། ང་རེ་བ་ཅིག་ཡིན་ན་སྔོན་མ་རྡ་རམ་ས་ལ་ལ་ཡོད་དུས་སྒང་ལ་མདོ་སྟོད་ཆོལ་ཁ་གི་ཅིག་ང་ཚོ་ཅིག་བྱེད་ཡ་ཡིན། དེ་ལ་ཁྱེད་རང་མགྲོན་པོ་སྐད་བཏང་ཡ་ཡིན་ས་ཡོང་གི་མེད་ལེ། ཡོང་གི་མེད་ལེ། ཧ་གོ་སོང་། ང་དེ་ག་རེ་ཟ་དེ་བ་ལ་གཞི་རིམ་མི་མང་གི་ཁ་ལག་ཡིན་ན་ཅིག་བཏང་གི་རེད་ལབ་རེད། གཞི་རིམ་མི་མང་རེད། ཁ་ར་གི་རྒན་གོག་ཨ་ཅག་ཨ་མ་ལགས་མང་པོ་ཅིག་འདུག་དེ་ཚོ་གི་ཁ་ལག་བཏང་གི་རེད་ལབ་དུས་སྒང་ལ་ང་ཡོང་གི་མེད་ལབ་ནས་དེ་ཛུམ་མེག་སི་ལབ་མཁན་དེ་གི་ཡིན་གཅིག་མིན་གཅིག་ཡོང་གི་རེད། ཡོང་གི་རེད། ཆེ་མཐོང་བྱེད་དགོས་རེད། ཡོང་གི་རེད། ཡིན་གཅིག་མིན་གཅིག་ཡོང་གི་རེད་ལབ་ནས་དེ་ངས་ཁྱེད་རང་ཚོ་ལ་ཕར་ཆེ་མཐོང་བྱས་ནས་སླེབས་ཡིན་ད། ང་ལ་འདྲ་དགོས་ཡ་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས། ཁྱོད་རང་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ཀྱི་འདུག་ད་ནི་ང་ཚོ་ལ་ཕན་གྱི་འདུག་ལབ་ནས་ཅིག་བྱེད་ག་བྱེད་ཀྱི་འདུག་ཨ། You don't have to. ངས་ཀྱི་བཤད་རྒྱུ་དེ་ཁྱེད་རང་ཚོ་གི་མགོ་ཚོས་ཀྱི་འདུག་ན་ད་ག་རང་ལ་འགྲིག་གི་ཡོད་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ང་ལ་འདི་གི་སྐྱིན་པ་དང་སྐེ་ལག་དང་སྤྲད་དགོས་ཡ་ཡོད་མ་རེད། ཡིན་པ་དེ་ཡིན་པ་སྒང་ལ་བཞག་ལབ་དེ་རྒྱུ་མཚན་ད་ག་རང་རེད། ད་ད་རིང་ཁྱོད་རང་ཚོ་གི་ཚེ་བརྟན་ཕུན་ཚོགས་དང་ཨ་ཅག་བསྟན་ཡག་དང་ཁོང་ཚོ་ལ་ཨ་ནི་འོས་བླུག་ཡ་དེ་ཁྱོད་རང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཞེ་པོ་ཅིག་དགའ་བའི་གི་རྣམ་པ་ནས་བླུག་གི་ཡོད་རེད། ཞེ་པོ་ཅིག་དྲང་བདེན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་སྟོན་གི་ཡོད་རེད་དེ། དྲང་བདེན་མ་རེད་ད། དེ་ག་རེ་ལབ་ན་ཁྱོད་རང་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་ཀྱི་ཡོད་རེད་བ། འོ་འདི་བྱས། གཉིས་པ་དེ་ལོ་འདས་པའི་གི་ལོ་འདི་ག་ནང་ལོགས་ལ་སྙིང་རྗེ་འདི་ཚོ་གཉིས་ལ་བེད་སྤྱོད་ཞེ་པོ་བཏང་ཡིན། དེ་གཉིས་ལ་རྔན་པ་ཅིག་སྤྲད་དགོས་འདུག་ལབ་ནས་རྔན་པ་སྤྲད་རེད་ཁྱེད་ཚོ་གི། འོས་ཀྱི་རྣམ་པ་ནས་རྔན་པ་སྤྲད་རེད། དེ་བཞིན་ངས་ལབ་རེད། འོས་ཟེར་མཁན་དེ་གིཕ་ཊི་མ་རེད་ད་ལབ་ནས། འོས་ཟེར་མཁན་དེ་འོས་རེད། ཆབ་སྲིད་ལ་ཕན་དགོས་ཀྱི་ཡོད་རེད། ཆབ་སྲིད་ལབ་དུས་སྒང་ལ་ང་ཚོ་རྒྱ་ཆེ་ས་ནས་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གནས་སྐབས་རེ་ང་གི་ཆུང་ས་དེ་ཚོ་ལྟ་ནས་ང་ཚོ་འགྲིག་གི་ཡོད་མ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། ཧོ་ས། ཨ་ནི་བུད་མེད་ནུས་སྟོབས་ལབ་ན་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། བུད་མེད་ནུས་སྟོབས་ལབ་ན་དངོས་གནས། ང་རང་ཚོ་ཨ་མ་བུ་མོ་གི་སྒང་ལ་ཡིན་ག་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་ཕོ་ཁྱོ་ག་གི་སྒང་ནས་བཤད་ཐུབ་མཁན་ཅིག་ཧ་གོ་སོང་ཨ། དེ་སྒང་ནས་དེ་ཆབ་སྲིད་ཆོ་མེད་སྐྱོ་གི་ཆབ་སྲིད་རྫུན་མ། གྲོས་ཚོགས་ནང་གི་ཆབ་སྲིད་གཅིག་པོ་མེད་པ་བྱས་རྒྱ་ཆེ་ས་ནས། A mother can do what ལབ་བྱས། A mother can do anything ལབ་བྱས། ཧ་གོ་སོང་། A mother can do anything. ཨ་ཕ་གིས་བྱས་དེ་ཨ་མ་གིས་བྱེད་ཐུབ་ཀྱི་རེད། སྤུ་གུ་གིས་བྱས་དེ་ཨ་མ་གིས་བྱེད་ཐུབ་ཀྱི་རེད། ཧ་གོ་སོང་། བླ་མ་གིས་བྱས་དེ་ཨ་མ་གིས་བྱེད་ཐུབ་ཀྱི་རེད། ལྷ་གིས་བྱས་དེ་ཨ་མ་གིས་བྱེད་ཐུབ་ཀྱི་རེད། ཧ་གོ་སོང་། འོ་དེ་འདྲས་ཅིག་ཨ་ནི་ཁྱེད་རང་ཚོ་གིས་བུད་མེད་ནུས་སྟོབས་ལབ་ནས་བླངས་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། གཞན་མེད་ད་ད་ག་སེ་རེད། གནས་སྐབས་གནས་སྐབས་ཆབ་སྲིད་གཅིག་པོ་བྱེད་འགྲོ་བ་ཡིན་ན་ཆབ་སྲིད་གཅིག་པོ་རེད། སྐྱེ་དགུ་ཅིག་མ་རེད། ཧ་གོ་སོང་། སྐད་ཆ་འོ་དེ་རེད། ཁྱེད་ཚོ་བུད་མེད་ནུས་སྟོབས་བླངས་ཐུབ་ཡོད་མ་རེད་ད། ཉ་ལི་སྒྲོལ་དཀར་བླངས་ནས་བླངས་ཐུབ་ཡོད་མ་རེད། ཨ་ཅེ་བསྟན་ཡག་བླངས་ནས་བླངས་ཐུབ་ཡོད་མ་རེད། ངས་འཕྲིན་སྤྲད་འོ། ཧ་གོ་སོང་། དེ་བྱས་ནས་ཁྱེད་རང་ཚོ་སོ་སོ་གི་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་རྒྱུ་དེ་སྙིང་རྗེ་ལབ་ནས་མོ་ལ་རྔན་པ་སྤྲད་པ་ནང་བཞིན་བྱས་ནས་གིཕ་ཊི་སྤྲད་པ་རེད་ད། ཨ་ཅེ་བསྟན་ཡག་སྤྱི་ཚོགས་ནང་ལ་ག་ཚོད་མྱངས་ཀྱི་འདུག་དངོས་གནས། དེ། ཁྱེད་རང་ཚོ་བོད་མི་མང་གི་རྡོག་རྩ་གཅིག་སྒྲིལ་བྱས་ནས། ཁྲིམས་ཐོག་གཏུགས་ནས་དེ། མི་དེ་ཚོ་ཛ་ར་བ་ར་དེ་འདྲའི་འདྲ་བོ་ཆག་ཏུ་ཉག་ཏུ་དེ་ཚོ་གིས་ང་ཚོ་བསྟན་ཡག་ལ་དེ་འདྲས་ཅིག་བཤད་ཀྱི་འདུག་ང་ཚོ་བསྟན་ཡག་དེ་ང་ཚོ་བོད་པའི་བུ་མོ་ཡིན། ང་རང་ཚོ་སྤྱི་ཚོགས་ནང་གི་བོད་པ་བུ་མོ་ཡིན་ལབ་ནས་བདག་པོ་རྒྱག་ཡིན་པས། རྒྱག་མེད་ཨ། བུད་མེད་ནུས་སྟོབས་ཆག་དགོས་ར་ཡོད་མ་རེད། དེ་འདྲས་ཀྱི་ཁ་རྒྱག་པ་བཤད་ནས་བུད་མེད་ནུས་སྟོབས་འདྲ་བོ་དེ་ཚོ་ག་བ་ག་ས་ལ་སྦྱར་མ་ཡོང་། ཧ་གོ་སོང་ཨ། སྐབས་རེ་སྐབས་རེ་ཕ་གི་བོད་ནས་མ། ག་རེ་ཟ། རྒྱ་མི་གི་འོག་ལ་བསྡད་ཀྱོག་རེད་ལབ་ནས་བུད་མེད་ནུས་སྟོབས་ལབ་ནས་ག་རེ་ཟ་གནམ་གྱི་ཡིན་ན་ཅིག་ཡར་ལངས་ཀྱི་འདུག་སྐབས་རེ་སྐབས་རེ་དེ་ནས་མ་བུད་མེད་ནུས་སྟོབས་ལབ་ནས། རྒྱ་རི་སྒྲོལ་མ་དང་ཉ་ལི་སྒྲོལ་དཀར་དང་ཨ་ནི། ག་རེ་ཟ། བུད་མེད་ཚོགས་པ་དང་། ཨ་ནི་ཨ་ཅེ་བསྟན་ཡག་དང་དེ་ཚོ་གང་ག་བུད་མེད་ནུས་སྟོབས་མ་རེད་ད། བུད་མེད་ནུས་སྟོབས། རྒྱལ་བ་རིན་པོ་ཆེ་རེད། ཧ་གོ་སོང་ཨ། བུད་མེད་ནུས་སྟོབས། དབུ་མའི་ལམ་རེད། ཧ་གོ་སོང་ཨ། གསོན་ལབ་དགོས་རེད། སར་ཝའིབ་ལབ་དགོས་རེད། ལིབ་ལབ་དགོས་རེད། ཧ་གོ་སོང་། དབུ་མའི་ལམ་ལབ་ཡ་དེ་ད་ག་ཚོད་ཁྱེད་རང་ཚོ་གི་རྩེད་མོ་རྩེ་ས་རེད་བསམ་སོང་ཨ། བསྡད་ཐུབ་ན་བསྡད། འགྲོ་གི་ཡིན་ན། འགྲོ་སྙིང་བྲོ་ན་རྒྱུག་བསྡད་སྙིང་བྲོ་ན་བསྡད། ག་རེ་བྱེད་སྙིང་བྲོ་ན་བྱེད། རང་དབང་སྤྲད་ཡོད་ལབ་ཡ་དེ་དེ་དབུ་མའི་ལམ་རེད། ཧ་གོ་སོང་ཨ། ཡིན་གཅིག་མིན་གཅིག་ཁྱོད་རང་འདི་བྱེད་ཡིན་པས་ལབ་ནས་དེ་ལབ་སྟངས་ཁོ་རང་ལ་ཁྱེད་རང་ཚོ་ལ་བཀར་གྱི་ཡོད་རེད། བཀར་ཚར་བའི་རྗེས་ལ་འདི་རང་དབང་འཕྲོག་ཚར་བ་རེད། དམངས་གཙོ་ལབ་ཡ་འདི་ད་ཁྲིམས་དང་སྒྲིག་གཞི་གི་ངང་ནས་བཟོས་ཀྱི་ཡོད་རེད། སྒྲིག་གཞི་འདི་དམངས་གཙོ་དང་རང་དབང་ལབ་ཡ་འདི་ལོགས་ཀ་རེད་ད། རང་དབང་ལབ་ན་རང་དབང་མེད་པའི་རང་བཞིན་མེད་པའི་རང་བྱུང་ལབ་ཀྱི་འདུག་ང་ཚོ་རང་བྱུང་གི་རྡོ་འདི་ཚོ་ནང་ལོགས་ལ་གུ་རུ་རིན་པོ་ཆེ་གི་ཞབས་རྗེས་དང་འདི་ཚད་ཀ་འགྲོ་གི་འདུག་འོ་འདི་ཚོ་རེད། རང་བྱུང་རང་དབང་། ཧ་གོ་སོང་། དམངས་གཙོ་ལབ་ན་ག་རེ། རྐང་བཙུགས་སྒྲིག་གཞི་ནང་ལོགས་ལ་རྐང་བཙུགས་བཟོས་ཀྱོག་རེད། ག་ལ་མི་དེ་ཚོ་ལ་བསྡད་ཚུགས་མི་འདུག་དེ་ཚོ་གང་ག་ལ་གཅིག་ནང་བཞིན་གཅིག་བཟོ་ཡ་ཆེད་དུ་ལ་ནི་ཨ་ནི་དམངས་གཙོ་ལ་ནི་བཟོས་བཞག་ཀྱོག་རེད་བ། སྒྲིག་འཛུགས་ཡོད་རེད་དེ་ལ། ཧ་གོ་སོང་། ང་ཚོ་གི་དབུ་མའི་ལམ་ལབ་ཡ་དེ་དམངས་གཙོ་ལས་ལྷག་ཙམ་རེད། འདི་བྱས་ནས་རྒྱལ་བ་རིན་པོ་ཆེ་is futuristic ལབ་དགོས་རྒྱུ་མཚན་འོ་དེ་རེད། ཁྱེད་རང་ཚོ་ང་ཚོ་ནང་ལོགས་ལ་མང་ཆེ་གི་སྒང་ལ་གོ་བརྡ་འཕྲོད་ཀྱི་མི་འདུག་བ། བསམ་བློ་བཏང་དགོས་ཀྱི་ཡོད་རེད། སྐད་ཆ་ཉན་ནས་གཅིག་པུ་འགྲིག་གི་ཡོད་མ་རེད། ཨིན་ཕོར་མེ་ཤིན་རག་ནས་གཅིག་པུ་འགྲིག་གི་ཡོད་མ་རེད། ཨིན་ཕོར་མེ་ཤིན་འདི་ལ་ཁྱེད་རང་གི་ཀླད་པ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཁྱེད་རང་གི་ཀླད་པ་འདི་བེད་སྤྱོད་མ་བཏང་བར་དུ་འདི་ཁྱེད་རང་གི་མི་གི་སྐད་ཆ་ཌའི་རེཀ་མ་ཉན་ནས་ཨིན་ཌའི་རེཀ་ལི་ཁྱེད་རང་རོ་བོ་ཊི་རང་ཆགས་ཀྱི་ཡོད་རེད་ད། ག་ལབ་ན། You are not using your brain. ང་ཚོ་མི་དེ་གཞན་དང་མ་འདྲ་བ་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་ཀླད་པ་ཅིག་འཁྱེར་ཡ་ཡོད་ལབ་ཀྱི་ཡོད་རེད། ཀླད་པ་དེ་གཞན་དང་མ་འདྲ་བ་ཅིག་འཁྱེར་ཡ་ཡོད་ལབ་ཀྱི་ཡོད་རེད། དེ་ཀླད་པ་དེ་བེད་སྤྱོད་ཁོ་རང་མ་བཏང་ན། ང་ཚོ་རོ་བོ་ཊི་དང་གཅིག་པ་རེད། མི་གི་ཕོམ་ལ་སྐྱེ་ཀྱོག་གཅིག་པོ་རེད་མ་གཏོགས་ང་ཚོ་རོ་བོ་ཊི་དང་གཅིག་པ་རེད་ལབ་ཡ་དེ་རྒྱུ་མཚན་འོ་དེ་རེད། ཧ་གོ་སོང་། མ་རྩ་ནས་ཆབ་སྲིད་ཀྱི་སྒང་ལ། ཆབ་སྲིད་ལབ་ཡ་དེ་ད་ང་རང་ཚོ་གི་གྲོས་ཚོགས་ནང་ལོགས་དང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོས་མི་བླུགས་ནས་ཆབ་སྲིད་ཀྱི་སྒང་ལ་ ཆབ་སྲིད་ཀྱི་མི་སྣ་བླང་གི་འདུག་བ། དེ་ཚོ་ཆབ་སྲིད་ཀྱི་མི་སྣ་མ་རེད། དེ་ཚོ་ད་ག་ཚོད་གྲོད་ཁོག་གསོ་འགྲོ་མཁན་དང་ཁ་རྒྱག་པ་ཤེས་མཁན་རྐྱང་རྐྱང་རེད། ཆབ་སྲིད་ལབ་མཁན་དེ་དངོས་གནས་ཆབ་སྲིད་སྒང་ལ་བསམ་བློ་བཏང་མཁན། ཆབ་སྲིད་སྒང་ལ་མཐོང་རྒྱ་ཆེན་པོ་ཡོད་མཁན། ཆབ་སྲིད་རང་སྐད་ཆ་ག་རེ་ཅིག་ཡིན་པ་ཡིན་ནའི་སོ་སོ་གི་སྒེར་གྱི་སྒང་ལ་ཡིན་པ་ཡིན་ན་རེད། སྤྱི་པའི་གི་སྒང་ལ་ཡིན་པ་ཡིན་ན་རེད། ཟ་ཡ་བཏུང་ཡ་ཉལ་ཡ་ངས་ལབ་ཀྱི་འདུག་ཟ་ཡ་བཏུང་ཡ་ཉལ་ཡ་གང་ག་ཆབ་སྲིད་རེད་ལབ་ནི། དེ་འདྲའི་སྒང་ལ་འགྲོ་མཁན་དེ་ཚོ་དངོས་གནས་ཆབ་སྲིད་པ་རེད། ཧ་གོ་སོང་། ཨ་ནི་ཆབ་སྲིད་པ་ལབ་ན་ཡིན་གཅིག་མིན་གཅིག་སྤྱི་འཐུས་ཆགས་པ་ཙམ་ལ་ཆབ་སྲིད་པ་ཆགས་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་གོ་བ་གོ་མཁན་གོ་བརྡ་འཕྲོད་མཁན་ཟ་བཏུང་ཉལ་ནས་འགྲོ་དུས་སྒང་ལ་ཡང་ཆབ་སྲིད་བྱེད་ནས་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་ཚོ་དངོས་གནས་ཆབ་སྲིད་པ་རེད། དེ་ཚོ་འདྲ་བོ་ལ་གོ་སྐབས་རག་གི་ཡོད་མ་རེད། ཨོ་ས། ང་ཚོ་དཀའ་ངལ་འོ་དེ་འཕྲད་ཀྱི་ཡོད་རེད། ངས་ཁ་ཚིག་ལབ་སོང་། ངས་ཀྱི་འཇིགས་མེད་ཨོ་རྒྱན་འདྲ་བོ་དེ་ཚོ་གྲོས་ཚོགས་ནང་ལ་མཐོང་དགོས་ཀྱི་ཡོད་ལབ་དེ། ངས་འཇིགས་མེད་ཨོ་རྒྱན་ཆབ་སྲིད་པ་རེད་ལབ་ཀྱི་ཡོད་མ་རེད་ད། ཁོ་གྲབས་ཆག་རེད། གྲབས་ཆག་འདི་ལ་མང་པོ་འཕག་འཚག་རྒྱག་གི་འདུག་ན་ད་ག་རང་གི་ས་ཆ་ལ་བཞག་དགོས་རེད། ངས་ཁྱེད་རང་ཚོ་ལ་དཔེ་མཚོན་ཞིག་བཞག་དགོས། སྔོན་མ་ང་འཛིན་གྲྭ་8་པ་9་པ་10་པ་ཡོད་དུས་སྒང་ལ་ཤི་ལོང་ལ་ཡིན། དེ་དུས་སྒང་ལ་ང་འཛིན་གྲྭ་ནང་ལོགས་ལ་ངེད་ཀྱི་ཀེབ་ཊེན་ཡོད་རེད་བ། ཀ་ལཱས་ཀེབ་ཊེན། འཛིན་གྲྭ་གི་ཀེབ་ཊེན་དེ་སྤུ་གུ་ཉམ་ཆུང་ཅིག་ལ་རྟག་པར་རེ་ཞིག་རྡུང་གི་རེད། ཨ་ནི་སྤུ་གུ་སྡུག་ག་ཚོ་ལ་ལག་པ་སྐོར་ཁ་སྐོར་བཀྱག་ཐུབ་མ་རེད། ཉི་མ་གཅིག་ངས་ཀེབ་ཊེན་དེ་ལ་སར་ཀོ་ཅིག་གཅིག་བླུགས་ཡིན་ར། ཨ་ནི་ཀེབ་ཊེན་དེ་ང་ལ་པི་རིན་སི་པལ་སར་ཁྲིད་སོང་། པི་རིན་སི་པལ་སར་ཁྲིད་ནི་ཨ་ནི་ག་རེ་འདི་ཚོ་གང་ག་ག་རེ་ཆགས་ཀྱི་ཡོད་རེད་ལབ། ཨ་ནི་ང་ཚོ་ད་ཀ་ལཱས་གི་ཊི་ཅར་ཡོད་ར། ཀ་ལཱས་ཊི་ཅར་ལབ་ན་ཡང་འཛིན་གྲྭ་རེ་རེ་གི་ཊི་ཅར་ལོགས་ཀ་ཡོང་གི་ར། ཡིན་གི་ད་འཛིན་གྲྭ་ལ་ག་དེ་སབ་ཇེག་ཁྲིད་མཁན་ཊི་ཅར་མང་པོ་ཡོད་རེད། དེ་ནས་ཀ་ལཱས་ཊི་ཅར་ཅིག་ཡོད་ར། འོ་དེ་ཀ་ལཱས་ཊི་ཅར་ལ་མོ་ནི་ངེད་ཀྱི་ཕེ་ཝ་རི་ཊི་སི་ཊུ་ཌེན་ཊི་འདྲ་བོ་ཅིག་ཡིན། དེ་ཡིན་ན་ཡང་ད་རིང་མོའི་བྱེད་སྟངས་དེ་ག་འདྲ་ཡིན་པ་ཡིན་ན་དེ་བསམ་བློ་བཏང་ཡ་ཅིག་ཆགས་ཀྱི་འདུག་ལབ། ཨ་ནི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་གཞུག་ལ་ག་རེ་ལབ་རེད། ང་ལ། ཁྱོད་རང་ཀེབ་ཊེན་བྱེད་ཀྱི་ཡིན་པས་ལབ། ད་ཁྱེད་རང་གིས་ཁོ་ཀེབ་ཊེན་ལ་རྡུང་རོགས་ཨ། ག་རེ་བྱས་ནས་རྡུང་ཡིན་ལབ་དུས་སྒང་ལ་ངས་ལབ་རེད། ཁོ་ག་དུས་ཡིན་ནའི་སྤུ་གུ་ཉམ་ཆུང་དེ་ལ་རྐྱང་རྐྱང་རྡུང་གི་འདུག་སྤུ་གུ་གཞན་པ་དེ་ཚོ་ལ་རྡུང་གི་ཅི་ཡང་མི་འདུག་བཤད་ཀྱི་ཡང་མི་འདུག་ཁ་ཡང་གྲག་ཕོད་ཀྱི་མི་འདུག་སྤུ་གུ་ཉམ་ཆུང་དེ་ལ་རྟག་པར་རེ་ཞིག་བི་ཧ་རི་སྤུ་གུ་དེ་ལ་རྟག་པར་རེ་ཞིག་རྡུང་གི་འདུག་ལབ་རེད། འདི་ལབ་དུས་སྒང་ལ་ཨེ་འདྲ་ཡིན་ན་ཁྱོད་རང་ཀེབ་ཊེན་བྱེད་ཀྱི་ས། ཨ་ནི། ད་ང་ཀེབ་ཊེན་བྱེད་ཀྱི་ལབ་དུས་སྒང་ལ། ད་རྒན་ལགས་ཀྱིས་པོ་ལི་ཊིག་སི་ག་རེ་འཁྲབ་ཀྱི་ཡོད་རེད་ལབ་དུས་སྒང་ལ། ད་ངས་ཀྱི་ཀེབ་ཊེན་ལ་བརྩི་གི་མི་འདུག་ལབ་དུས་སྒང་ལ། ད་ང་རང་རང་ལ་ཀེབ་ཊེན་བཞག་བཞག་པ་ཡིན་ན་ཨ་ནི་དེ་བར་ལ་བེ་ལེན་སི་ཞིག་ཆགས་འགྲོ་གི་རེད་བ་དྲན་གྱི་ཡོད་རེད། ད་ངས་ག་རེ་བསམ་གྱི་ཡོད་རེད་ལབ་ན་ང་ཀེབ་ཊེན་ཆགས་པ་ཡིན་ན་ང་ཚང་མ་ལ་དགྲ་བསགས་དགོས་ཀྱི་རེད་ལབ་ནི། ང་དགྲ་བསགས་འདོད་ཡོད་མ་རེད། ང་བཱས། ཀེབ་ཊེན་གྱིས་སྤུ་གུ་ཉམ་ཆུང་དེ་ལ་རྟག་པར་ཞིག་རྡུང་བསྡད་ཀྱི་འདུག་དེ་ཏག་ཏག་མ་རེད་ལབ་ནི་ངས་ཀེབ་ཊེན་དེ་ལ་བསགས་པ་རེད་མ་གཏོགས་ངས་ང་ཚང་མ་མཉམ་པོ་དགྲ་བསགས་དགོས་ཡ་ངའི་ལས་ཀ་མ་རེད། ཧ་གོ་སོང་། དེ་བྱས་ནས་ངས་ང་ཀེབ་ཊེན་བྱེད་ཀྱི་མེད་ལབ་རེད། ང་ཡང་ཀེབ་ཊེན་བྱེད་ཀྱི་མེད། སུ་ལ་ཡང་ཀེབ་ཊེན་བྱེད་བཅུག་གི་མེད་ལབ་རེད་ངས། ཧ་གོ་སོང་། ཨ་ནི་ངེད་ཀྱི་ཀ་ལཱས་ཊི་ཅར་དེ་གིས་བསམ་བློ་རྒྱག་བཏང་རེད། གཞུག་ལ་ཁོ་ག་རེ་བསམ་རེད། ཨོ་མོ་ངན་པ་འདུག་ད་ལས་ཅོ། མོ་ཡང་བྱེད་ཀྱི་མེད། སུ་ལ་ཡང་བྱེད་བཅུག་མེད། ཨ་ནི་དེ་འདྲ་བྱས་ནས་ང་ཚོ་གི་འཛིན་གྲྭ་ནང་ལོགས་ལ་8་པ་9་པ་10་པ་དེ་ལོ་གསུམ་དེ་ནང་ལོགས་ལ་ང་འཛིན་གྲྭ་རེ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 ་གོམ་པ་ཡར་རྒྱག་ཡོང་དུས་སྒང་ལ་ངེད་ཀྱི་ཀ་ལཱས་ནང་ལོགས་ལ་ཀེབ་ཊེན་ཁོ་རང་ཡོད་མ་རེད། སྐད་ཆ་འོ་དེ་རེད། གོ་ཚོད་ཟེར། འོ་དེ་འདྲ་རེད། འདི་ཚོ་གང་བསམ་བློ་བཏང་ཡ་ཆགས་ཡོད་རེད་མི་མང་། བསམ་བློ་མ་བཏང་བར་དུ་དེ་གོ་བརྡ་གོ་གི་མ་རེད། ད་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། རྒྱ་མི་གི་གནོན་ཤུགས་འདུག་རྒྱ་མི་གི་གཅིག་འདུག་རྒྱ་མི་གི་གཉིས་འདུག་རྒྱ་མི་གི་གསུམ་འདུག་ལབ་རྒྱུ་དེ་ང་ཚོ་གི་བཞག་ན་ཡག་པོ་ཡོད་རེད། ཨ་ནི་རྒྱ་མི་གི་དངོས་གནས་ཀྱི་བྱེད་མཁན་ཅིག་ཡོད་པ་ཡིན་ན་ང་ཚོ་གི་མཐོང་གི་རེད། གཞན་མི་འདུག་ཞེ་པོ་ཅིག་རྒྱ་མི་རྒྱ་མི་ཕར་རྒྱ་མི་སོ་པ་ཚུར་རྒྱ་མི་སོ་པ་རྒྱ་མི་སོ་པ་མང་དྲགས་ནས་གང་ཨེག་ཅུ་ཨལ་རྒྱ་མི་སོ་པ་དེ་ང་ཚོ་ལག་པ་ལ་ཐེབས་ཀྱི་ཡོད་མ་རེད། ཧ་གོ་སོང་། ཨ་ནི་རྒྱ་མི་ཨ་ཞང་གི་ནི་མི་ཐག་རིང་པོ་ནས་དབུ་མའི་ལམ་མེ་གོ་བརྡ་འཕྲོད་ཀྱི་ཡོད་ས་རེད། དེ་ནས་རྐང་བཙུགས་ནས་ཁོ་རང་ཚོ་གི་ཆབ་སྲིད་ལ་རང་བཙན་ཁ་སྒེར་པ་གི་ཕན་ཐོགས་ཀྱི་འདུག་དེ་གི་བརྒྱུད་ནས་ངས་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་ཁ་འཐོར་པ་རེད་ལབ་ཡ་ལ་ཕན་ཐོགས་ཀྱི་འདུག་བསམ་ནས་བེད་སྤྱོད་གཏོང་གི་ཡོད་རེད། མ་གཏོགས་ང་ཚོ་དངོས་གནས་སྤྱི་ཚོགས་ལ་ཕན་ཐོགས་མཁན་ཅིག་ཡིན་པ་ཡིན་ན་ད་ང་ཚོ་རྡོག་རྩ་གཅིག་སྒྲིལ་སླེབས་དགོས་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་ལབ་དུས་སྒང་ལ། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་མ་འགྲོ་རང་འགྲོ་རེད། རང་བཙན་རྩོད་ཀྱི་ཡིན་ན་ཡང་མིན་ན་བོད་ལ་འགྲོ་དགོས་ཁ་ཤས་ལབ་འདུག་རང་བཙན་རྩོད་ཡ་ལ་ང་ཚོ་ལ་ལག་ཆ་ཡོད་མ་རེད། ངས་ག་ལབ་ཡིན། རང་བཙན་རྩོད་ཡ་ལ་ལག་ཆ་ཡོད་མ་རེད། མི་ཡོད་མ་རེད། དཔལ་འབྱོར་ཡོད་མ་རེད་ལབ་ནི་ལབ་ཡིན། མ་ལབ་རང་ལབ་ག་ལབ་ན་ཁྱེད་རང་ཚོ་གི་གནས་ཚད་ཁོ་རང་དེ་ག་ཚོད་ཡིན་དུས་གང་ལ་ངས་དེ་ལ་བབས་པའི་གི་ཤེས་པ་རེད། ད་ཁྱེད་རང་ཚོ་གི་གནས་ཚད་དེ་གལ་སྲིད་ཡར་རྒྱས་འགྲོ་ནས་ཨ་ནི་ཌེ་ཝེ་ལོབ་ཆགས་ནས་གོ་བརྡ་འཕྲོད་ཀྱི་ཡོད་པ་ཡིན་ན་ཨ་ནི་ངས་དེ་ལ་བབས་པའི་ཤེས་ཀྱི་རེད་བ། དབུ་མའི་ལམ་ལབ་དེ་not just that། ང་ཚོ་ལ་ལག་ཆ་དང་དཔལ་འབྱོར་དང་མི་མེད་ནི་གཅིག་པོ་མ་རེད་ད། དབུ་མའི་ལམ་ལབ་ཡ་དེ་མི་ལུས་རིན་ཆེན་ད་གསེར་རེད། ཨ་ནི་དེའི་ནང་བཞིན་གྱི་ ང་རང་ཚོ་ནི་འབའ་ར་སྒང་གི་མི་རེད། གལ་སྲིད་ང་རང་ཚོ་བོད་པ་གི་ངོས་ནས་གཅིག་པོ་བལྟས་པ་ཡིན་པ་ཡིན་ན་ང་ཚོ་འབའ་ར་སྒང་གི་མི་རེད། དེ་ལས་གསོད་རོགས་གྱིས། མལ་ཊི་པ་ལའི་བྱེད་རོགས་གྱིས། རྒྱལ་ཁབ་མི་རིགས་འདི་སྐྱོང་དགོས་ཀྱི་འདུག་བོད་རྒྱལ་ཁབ་ཀྱི་མི་རིགས་འདི་སྐྱོང་དགོས་ཀྱི་འདུག་བོད་རྒྱལ་ཁབ་ཀྱི་མི་རིགས་འདི་འཕེལ་དགོས་ཀྱི་འདུག་ལབ་ན་མལ་ཊི་པ་ལའི་བྱེད་རྒྱུ་རེད་བ། མལ་ཊི་པ་ལའི་བྱེད་ན་མ་གཏོགས་འགྲོ་ས་མེད་བ། དེ་འདྲས་བྱས་ན་ང་ཚོ་འཕེལ་དགོས་ཀྱི་འདུག་ལབ་འོ། ད་འདི་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། ཨ་ནི་དེ་ནས་རྒྱ་མི་མཉམ་པོ་ཆང་ས་རྒྱག་གི་འདུག་རྒྱ་མི་མཉམ་པོ་ཨིན་ཊར་མེ་རེཇ་བྱེད་ཡ་ལ་ག་རེ་ཧང་སང་ཡ་རེད། ང་ཚོ་རྒྱ་གར་བལ་ཡུལ་དེ་བ་ལ་པན་ཇ་བི་མཉམ་པོ། རྒྱ་གར་མཉམ་དུ། ཨ་ནི་ནེ་པ་ལི་མཉམ་དུ། ཨིན་ཇི་མཉམ་དུ། ནག་རི་མཉམ་དུ། སི་པེ་ནིཤ་མཉམ་པོ་ཆང་ས་རྒྱག་མཁན་གང་བསྡད་འདུག་བ། འདི་སྡུག་ག་རེད་པས་ལབ་ན་མ་རེད་ད། དེ་འདྲའི་བསམ་བློ་བཏང་ན་དཔེ་སྡུག་ཅག་རེད། ཁྱེད་ཚོ་ཨིན་ཊར་མེ་རེཇ་ལ་བྱུང་ན། སོ་སོ་བོད་པ་ལ་བོད་པ་ཐུག་པ་དེ་ཡིན་ག་རེད་ཙེ་ཏྲ། ཡིན་ནའི་མ་ཐུག་ན་ཡང་། ཕྱི་ལོགས་ཀྱི་མི་མཉམ་དུ་ཏྲེ་ཏྲེ་འགྲོ་སོང་ལབ་ནས་སྡུག་པོ་བྱེད་དགོས་ཡ་ཡོད་མ་རེད། དེ་ཕྱི་ལོགས་ཀྱི་མི་དེ་ལ་ཚུར་ཁྲིད་ནས་ཡོང་ནས་ང་རང་ཚོ་གི་བོད་པའི་གི་གཤིས་ཀ་འཇམ་པོ་དེ། གཤིས་ཀ་ཡག་པོ་དེ་བསླབ། སྤྱོད་པ་བཟང་པོ་དེ་བསླབ། གོ་རྟོགས་འཕེལ་བྱས་ནས་ཨ་ནི། ཡ། མི་ཕུང་གི་ཨང་ཀི་དེ་འཕེལ་བ་ཡིན་ན་དེ་འགྲིག་གི་ཡོད་རེད། ང་ཚོ་དགོས་ཡ་དེ། ངས་ལབ་ཡ་དེ། ང་ཚོ་གྲོས་ཚོགས་ནང་གི་ཆབ་སྲིད་དེ་གཅིག་པོ་ཆབ་སྲིད་མ་རེད། ང་ཚོ་འཛམ་བུ་གླིང་ལ་ཨ་ད་གཅིག་ཆགས་བསྡད་ཀྱི་འདུག་ཆབ་སྲིད་འོ་དེ་གཅིག་པོ་ཆབ་སྲིད་མ་རེད། ང་ཚོ་དགོས་ཡ་ཆབ་སྲིད་དེ་ང་ཚོ་འདི་འཛམ་བུ་གླིང་ནང་ལོགས་ལ། འཛམ་བུ་གླིང་གི་གོ་ལ་ནང་ལོགས་ལ་ཡོད་ཡོད་བཞག་རྒྱུ་གི་མི་དེ་ཚོ་ང་ཚོ་ཡག་པོ་བྱས་ནས་བསྡད་དགོས་ཡ་དང་། བསྡད་ཚར་བའི་རྗེས་ལ་ང་རང་ཚོ་གི་པར་པོས་དེ་ངོ་ཤེས་ནས་མི་ལུས་རིན་ཆེན་གསེར་དེ་བེད་སྤྱོད་ཡག་པོ་བྱས་ནས་བཏང་ཡ་དེ་ཆབ་སྲིད་རེད། དེ་ཆབ་སྲིད་ལ་སུས་བེད་སྤྱོད་གོ་བ་ལེན་གྱི་ཡོད་རེད། གང་ག་གཅིག་གིས་གཅིག་ལ་ཁེ་ཕན་དང་སྒེར་དོན་དང་རྐྱང་རྐྱང་གི་དོན་དག་ལ། ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། འཛམ་བུ་གླིང་གི་སྒང་ལ་ཡང་དེ་འདྲ་རང་རེད་འདུག་ཨ་རི་ཡིན་ན་ཡང་རེད། རྒྱ་གར་ཡིན་ན་ཡང་རེད། གཅིག་གིས་མོ་དི་ཡག་པོ་ཡིན་ལབ་ཀྱི་ཡོད་རེད། གཅིག་གིས་མོ་དི་ཡག་པོ་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། མོ་དི་དང་ཀོང་རེས་དང་བི་ཇེ་པི་གི་སྒང་སླེབས་ཡོང་དུས་སྒང་ལ་གཅིག་གིས་ཀོང་རེས་ལང་ཀ་བྱེད་ཀྱི་རེད། གཅིག་གིས་བི་ཇེ་པི་གི་རྒྱབ་སྐྱོར་ལང་ཀ་བྱེད་ག་བྱེད་ཀྱི་རེད། ད་ཐོབ་ནས་ད་བི་ཇེ་པི་སླེབས་ཚར་དུས་སྒང་ལ་བི་ཇེ་པི་ལ་མཛུབ་གུ་བཙུགས་ཡ་བཙུགས་ཀྱི་འདུག་བཙུགས་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ཡག་པོ་བྱེད་ཀྱི་རེད་བསམ་ནས་འོས་བླུགས་པ་རེད། ཡ་གིར་སླེབས་པ་རེད། ཡ་གིར་སླེབས་ཚར་རྗེས་ལ་ཡག་པོ་བྱེད་ཀྱི་མི་འདུག་ན་མཛུབ་གུ་བཙུགས་དགོས་ཀྱི་ཡོད་རེད། ད་ག་རང་ཆབ་སྲིད་དེ་བོད་ལུགས་ན་འོ་འདུག་སེ་ལུགས་ཀྱི་ཡོད་རེད་བ། ད་འདི་གི་སྒང་ནས་བསམ་བློ་བཏང་ནས་དངོས་གནས་ཕྱི་རྒྱལ་ཁབ་འཛམ་བུ་གླིང་གང་ག་ལ་ཕན་ཐོགས་ཀྱི་འདུག་ལབ་ན། ཨ་ནི་ང་ཚོ་ཆབ་སྲིད་ངོ་མ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་ང་ཚོ་ག་ཚོད་མགོ་ཚོས་ཀྱི་ཡོད། ཁ་ཤས་ཀྱིས་ལབ་ཀྱི་འདུག་ང་མོ་གི་སྐད་ཆ་ཉན་ར་ང་ད་མགོ་སྐོར་ར་བཏང་གི་འདུག་ལབ་ཀྱི་འདུག་བཏང་གི་རེད། ག་རེ་ལབ་ན། ཁྱེད་རང་ཚོ་ངའི་སྐད་ཆ་མགོ་ཚོས་ཡ་ལ་ཨ་ལས་དང་པོ་སོ་སོ་གི་ཀླད་པ་བེད་སྤྱོད་གཏོང་དགོས་རེད། ཁྱེད་རང་ཚོ་ལ་ཀླད་པ་ཡང་ཡོད་མ་རེད། གང་ག་སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོ་རྐྱང་རྐྱང་རེད། སྐད་ཆ་འོ་དེ་རེད། མི་གི་སྐད་ཆ་ཉན་ནས་གཅིག་པུ་འགྲིག་གི་ཡོད་མ་རེད་ད། མི་གི་སྐད་ཆ་ཉན་ནས་ནོར་འཁྲུལ་ག་བ་འདུག་འདི་ལྟ་ཡ་མ་རེད་ད། མི་གི་སྐད་ཆ་ཉན་ནས་ཨོ་དེ་ལ་གོ་བ་ཨེ་འདྲ་བྱས་འདུག་ཨོ་དེ་ལ་གོ་བ་ཕ་འདྲ་བྱས་འདུག་དེ་ལ་གོ་བ་ལོག་པ་ཕྱིན་བལྟས་པ་ཡིན་ན་དེ་འདྲ་བྱས་གོ་ཡ་འདུག་དེ་ལ་གོ་བ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་དེ་འདྲ་བྱས་འདུག་ལབ་ནས་གོ་བ་ལེན་འགྲོ་བ་ཡིན་ན་གོ་བ་རྒྱ་ཆེན་པོ་ཡོད་རེད། ཡིན་ནོ། ད་ཁྱེད་རང་ཚོ་འདྲ་བོ་ཀོན་ཊེན་དང་ཀོན་ཊེན་བཟོས་ནས་སྐར་མ་14་དང་སྐར་མ་25་དང་སྐར་མ་30་དང་ལབ་ནས་རྐང་བཙུགས་ནས་ག་ཚོད་སྐར་མ་ཉུང་ཉུང་ཡོད་ན་ཨ་ནི་མི་དེ་ཚོ་གི་བིའུ་སི་མང་ང་རག་གི་རེད་ལབ་ནས་ཨ་ནི་ལའིཀ་སི་མང་ང་རག་གི་རེད་ལབ་ནས་ཀོན་ཊེན་བཟོ་མཁན་དེ་ཚོ། ཁོང་ཚོ་ཀོན་ཊེན་བཟོ་མཁན་རང་རེད། ཀོན་ཊེན་རང་རེད། དངོས་གནས་ཀྱི་སྤྱི་ཚོགས་ལ་ཤ་ཞེན་དང་། དུས་ཚོད་བཏང་ནས་བསམ་བློ་བཏང་ནས་ང་རང་གིས་བསམ་བློ་ཞིག་བཏང་མི་ལ་བསམ་བློ་བཏང་ཡ་ཅིག་བཟོས་དགོས་ཨ་བསམ་ནས་བསྡད་ནས་དུས་ཚོད་བཏང་མཁན་དེ་ཡོད་མ་རེད། ད་ག་རང་དངོས་གནས་བྱས་ན་གོ་བ་གོ་ཤེས་མཁན་ཞིག་ཡིན་པ་ཡིན་ན་དུས་ཚོད་བཏང་ནས་ཉན་ནས་གོ་རྟོགས་འཕྲོད་ནས་དེ་སྐད་ཆ་དེ་ལ་གོ་བ་འདུག་ལབ་ཡ་ཅིག་ཡོད་ཨ། དེ་ཚོ་དེ་འདྲའི་འདྲ་བོ་མི་ཡིན་ན་ཨ་ནི་ང་ལ་སྐོར་ར་རྒྱབ་རྒྱབ་ཚེ་ཚེ་ནས་ལྟ་ག་ལེགས་རེད། ཨ་ནི་ང་ལ་དགོས་ཡ་དེ་ཁྱོད་རང་ཚོ་གིས་ང་ལ་ལྟ་ན་ལབ་ནི་མ། ཁྱོད་རང་ཚོ་ང་ལ་ལྟ་ནི་ང་ལ་ག་རེ་རག་གི་རེད། ག་རེ་རག་མ་རེད། ཨ་ནི་ང་ལ་བདེ་བ་ག་རེ་འདུག་ལབ་པ་ཡིན་ན། ངས་ཀྱིས་དེ་ནས་མ་ཤེས་ནས་ཁྱོད་རང་ཚོ་གི་ཀླད་པ་དེ་འགག་བསྡད་རྒྱུ་དེ་ཨེ་འདྲས་བྱས་ནས་ཁ་ཕྱེ་སོང་ན། ང་ལ་རོགས་པ་རག་གོ་རེད། སྤྱི་ཚོགས་ནང་གོ་བ་སྤེལ་མཁན་ལ་རོགས་པ་རག་གོ་རེད། ངས་དེ་བསོད་ནམས་བདེ་ཆེན་ཧོབ་ཕ་ལོར་གྱི་སྒང་ལ་ངས་སྔོན་མ་ལ་ས། ངས་དེ་བསོད་ནམས་ལྷ་མོ་ལ་ངས་དེ་གི་ཨ་ནི་ཁོས་མོའི་པེ་ཤ་ཁོས་ཟ་བ་རེད་ལབ་དུས་སྒང་ལ་ངས་གི་ཨ་ནི་ཁོ་ལ་ད་རྒྱབ་སྐྱོར་གྱི་རྣམ་པ་སྟོན་གྱི་འགྲོ་གི་རེད་བ། ཆོས་ཅན་ལྟ་ན་རྒྱབ་སྐྱོར་རྣམ་པ་འདྲ་བོ་སྟོན་གྱི་རེད། ངས་ཁོ་ལ་རྒྱབ་སྐྱོར་བྱས་པ་མ་རེད་ད། ག་ལབ་ན་ང་ལ་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་མཁན་ལ་རོགས་པ་དགོས་ཀྱི་ཡོད་རེད། ཁོས་གི་དེ་དུས་སྒང་ལ་ཤེས་ནས་འགྲོ་དེ་དེ་གོ་བ་སྤེལ་ལ་ཕན་ཐོགས་ཀྱི་ཡོད་རེད། དེ་བྱས་ནས་ངས་གི་ཁོ་ལ་བེད་སྤྱོད་བཏང་རེད། ད་བེད་སྤྱོད་བཏང་ལབ་ན་འོ་འདུག་སེ་བེད་སྤྱོད་བཏང་རེད། ཨོ་ཟེ། གཞན་མེད་ནའང་། ག་ལབ་དགོས་རེད། མི་ཁོ་རང་ག་འདྲས་ཡོད་རེད། ང་སྔོན་མ་ནས་ཧ་གོ་གི་ཡོད། ངས་ལབ་སོང་། ཁོ་ལ་ཡིད་ཆེས་བྱེད་ལོ་ཡ་ཡོད་མ་རེད། མི་ཁོ་རང་ཡང་ད་ག་ཟེ་རེད། མི་བརྟན་པོ་ཡོད་མ་རེད། དེ་ངས་ཧ་གོ་གི་ཡོད་རེད། ཡིན་ན་ཡང་གནས་སྐབས་རེ་འགའ་ལ་ཤེས་མཁན་མང་པོ་དགོས་ཀྱི་འདུག་གོ་རྟགས་བླུག་མཁན་དགོས་ཀྱི་འདུག་ལབ་དུས་སྒང་ལ་ངས་ཨ་ནི་ཁོ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་ཅིག་ཁྱེད་རང་ཚོ་མཐོང་གི་རེད་དེ། ངས་ཡིན་པ་དེ་ཡིན་པ་བཤད་པ་རེད། མིན་པ་ཅིག་ངས་བཤད་ཡོད་མ་རེད། ཧ་གོ་སོང་ཨ། དེ་བདེན་པ་རེད་བ། ཁོ་གི་ཕྱོགས་གཅིག་ནས་བལྟས་པ་ཡིན་ན་སྤྱི་ཚོགས་ནང་ལ་བཤད་ནས་ཁ་ཤས་ལ་ཕན་ཐོགས་ཀྱི་ཡོད་རེད། རེད་བ། ཡིན་ནའི་མི་ཁོ་ཁོ་རང་རང་ཡག་པོ་ཡོད་མ་རེད་ལབ་དེ་ངས་འོ་དེ་རེད། དེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་བཤད་ཚར་བའི་རྗེས་ལ་དོ་བདག་སོ་སོ་ཡག་པོ་དགོས་ཀྱི་ཡོད་རེད། མི་ལ་ཕར་ཡག་པོ་ལབ་ཡག་གི་སྔོན་ལ་ཨ་ལས་དང་པོ་སོ་སོ་ཡག་པོ་དགོས་ཀྱི་ཡོད་རེད། སོ་སོ་མགོ་བཏོག་འདྲ་བོ་ཅིག་བྱས་བྱས་མི་གཞན་པ་ལ་ཨ་ནི་པད་ཁོ་ར་གཅིག་བྱེད་དགོས་རེད་ད། གཉིས་བྱེད་དགོས་རེད་ད། ནི་ཡག་པོ་བྱེད་དགོས་རེད་ད། ནི་དྲང་པོ་དང་དྲང་བདེན་དང་ལབ་ན་ཁྱོད་རང་སྐྱག་རྫུན་གྱིས་ཁེངས་བསྡད་ཡོད་ཨ་ལས་ཅོ། ཁྱོད་རང་སྐྱག་རྫུན་རྐྱང་རྐྱང་བྱས་ཨ་ནི་མི་ལ་དྲང་པོ་དང་དྲང་བདེན་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ་ལས་ཅོ། ཧ་གོ་སོང་། སྐད་ཆ་འོ་དེ་རེད། ད་ད་རིང་ད་རང་བཞག་གི་ཡིན། ཨ་ནི་ད་རང་རེད། ད་ཡག་ན་སྡུག་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བརྒྱ་བཤད་སྟོང་བཤད་རེད་བ། མི་མང་གཉིད་སད་མི་འདུག་མི་མང་འདམ་ཉོ་ནང་ལ་ཉལ་ཡ་དགའ་བོ་འདུག་ད་སྙིང་རྗེ་ཁ་ཡ་ཡོད་མ་རེད། ཁྱེད་རང་ཚོ་ལ་གཡང་ངེས་དེ་འདྲ་མང་པོ་འདུག་ཨ། གཡང་ངེས་ཡོད་དུས་སྒང་ལ་ངས་ཉི་མ་དང་པོ་ནས་ལབ་ཡིན། ང་ཚོ་འོས་ཀྱི་སྐབས་ལ་འདི་ལ་བླུག་དགོས་རེད་ད། འདི་ལ་བླུག་དགོས་རེད་ལབ་ནས་ཁྱོད་ཚོ་འགྲོ་རྒྱུ་ཡོད་མ་རེད་ད། ཁྱོད་ཚོ་དུས་ཚོད་བཏང་དོ་སྣང་བྱེད་ལབ་ནས་ད་ལྟ་ཡ་ད་ངེད་ཀྱི་བི་ཌི་ཡོ་དང་སྔོན་མ་ཨེག་སེལ་ཝོ་ཡིས་སྐབས་ལ་ལྟ་མཁན་ད་དཔེ་མང་པོ་བྱུང་པ་རེད། སབ་སི་ཀ་རའི་བར་མང་པོ་ཡོད་ང་ལ། ལྟ་མཁན་དཔེ་མང་པོ་བྱུང་པ་རེད། ཡིན་ནའི་ད་ནི་ཁྱེད་རང་ཚོ་ག་རེ་འགོ་ཚུགས། ག་རེ་འགོ་ཚུགས་མི་འདུག་མཐའ་མ་མཐའ་གཞུག་དེ་ལ་ཁྱེད་རང་ཚོ་མི་སུ་གིས་ག་བ་ལ་བླུག་ལབ་ཀྱི་འདུག་དེ་ག་རང་ལ་བླུག་འགྲོ་མཁན་རང་གི་ད་ཆ་དེ་ཆ་དེ་འདུག་ལབ་ན་ཕན་ཐོགས་མི་འདུག་ངས་ནི་མི་ཁྱེད་རང་ཚོ་ལ་འོས་བླུགས་པ་ཡིན་ན་ཁུ་སིམ་ཁུ་སིམ་ལ་བླུག་ཨ་ལེ། གཞན་མིན་ན་ར་འོས་བསྡུ་གི་སྐབས་ལ་ང་རང་གིས་ཤུགས་ཆེན་པོ་ང་རང་ཁྱབ་བསྒྲགས་བྱེད་ན་འགྲིག་གོ། ང་གིས་ག་རེ་བསམ་སོང་ལབ་ན། ངས་མི་མང་ལ་བླུག་དགོས་ཡ་བླུག་ཚར་ཡིན། ང་ཡིན་པ་དེ་སྒང་ལ་བཞག་གི་ཡིན། ཛ་བར་ཛ་སི་བྱེད་དགོས་ཡ་ཡོད་མ་རེད། འདི་ག་གཅིག་པུ་ཚིག་གི་མ་རེད། དྲང་པོ་དྲང་བཞག་དེ་འོས་བསྡུ་ལྷན་ཁང་ནས་བྱས་ནས་ནོར་ཡོད་རེད། དེ་ལ་ངས་ཀྱི་ཕོ་ཀོས་བྱས་དེ་ངས་ཀྱི་ང་གི་རྩ་བ་དེ་འཆུག་མེད། ངས་ག་བ་གི་སྒང་ལ་སྐད་ཆ་བཤད་ཡིན། ངས་ད་ག་རང་སྒང་ལ་བརྟན་པོ་བསྡད་ཡིན། ཁྱེད་རང་ཚོ་ནང་ལོགས་ནས་འོས་མི་སྒང་ལངས་མཁན་དང་འོས་མི་ལ་ཐོབ་མཁན་དང་འོས་མི་ལ་ད་རིང་རྒྱུགས་ནས་འགྲོ་ནས་འགྲོ་ནས་མ་ཐོབ་མཁན་དེ་ཚོ་གང་ག་མི་བསྡད། ཁྱེད་རང་ཚོ་སྤྱི་ཚོགས་ལ་གཡེང་ནས་ཕ་གིའི་གྲོས་ཚོགས་དང་ག་རེ་ཟ། དབུས་འོས་བསྡུ་ལྷན་ཁང་དང་ག་རེ་ཆགས་ན་ཆགས། དམངས་གཙོ་དང་ག་བ་འགྲོ་ན་འགྲོ། ང་ཚོ་ཐོབ་ན་འགྲིག་གི་འདུག་ལབ་ནས་ཁྱེད་རང་ཚོ་སོ་སོ་སོ་ཁྱབ་བསྒྲགས་བཏང་ནས་ག་ཚོད་འགྲོ་ཡིན་པས། ངོ་ཚ་བོ་རེད་ད། ངོ་ཚ་བོ་རེད། ཨ་ནི་འདི་མི་མང་གང་ག་གི་ཝིཊ་ནེས་བྱས་ཡོད་རེད། འདི་སྒང་ལ་མི་མང་གཡང་ངེས་འདི་ཚོ་ཡང་ངོ་ཚ་བོ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་ནས་འོས་བསྡུ་བླུག་དགོས་རེད་ད། འདི་བླུག་དགོས་རེད་ད་ལབ་ནས་ཁྱེད་མདོག་ཁ་པོ་ཤེས་ངེས་བྱས། འདི་ཚོ་ཡང་ངོ་ཚ་བོ་རེད། ཧ་གོ་སོང་། འདི་ག་གཅིག་པུ་ཚིག་མ་ཨ་རོ་ཁམས་པ་འདི་ཚོ་ལ་ངས་ག་རེ་ལབ་ཡ་ལབ་ན། ཁྱེད་རང་ཚོ་གི་སྐལ་རྡོར་ཨོ་དཀར་ཚང་ལ་གཉའ་ཁྲི་སྒང་ལ་བཀྱག་བཀྱག་ནས་བརྡབ་བརྡབ་བཏང་བཏང་ནས་མཐའ་མ་མཐའ་གཞུག་ཐོབ་མ་སོང་། ཀུན་དགའ་འཕྲིན་ལས་ལ་ཁྱེད་རང་ཚོས་ཀྱི་བརྡབ་བརྡབ་བཏང་བཏང་གཉའ་ཁྲི་སྒང་ལ་བཀྱག་བཀྱག་དེ་ཁོ་ལ་བླུག་དགོས་རེད་ད། ཕར་བླུག་དགོས་རེད་ད། ཁྱོད་ཚོ་ག་ཚོད་མོ་ག་ཚོད་ཀོན་སི་པ་རེ་བྱེད་ནས་བྱེད་མ་བྱེད་མ་བྱེད། མཐའ་མ་མཐའ་གཞུག་ཐོབ་མ་སོང་ཨ། ངས་ད་ཅི་ལབ་ཡ་དེ་བཏང་ན་རེད། འོས་གཅིག་གིས་ཐོབ་ནས་གྲོས་ཚོགས་ནང་སླེབས་ན་ཡ་རེད། འོས་གཅིག་གིས་ཤོར་ནས་གྲོས་ཚོགས་ནང་ལ་མ་སླེབས་ན་ཡ་རེད། གཅིག་པ་གཅིག་རྐྱང་རེད་ཟེར་ནས། ང་ད་དཀའ་ལས་ཁོ་ར་རྒྱག་མེད་ལ་ད། འོས་རག་ཡ་ལ་ངས་དཀའ་ལས་ཁོ་ར་རྒྱག་མེད། ངས་ང་རང་གི་སྤྱི་པ་རང་ལ་བཤད་དེ། ཧ་གོ་སོང་། ཁྱོད་ཚོ་འདྲ་བོ་རེད་བ། གུ་རུབ་ཁྱེར་ནས་དཔལ་འབྱོར་གཡུག་ནས་འགྲོ་སོང་བཏང་ནས་ཀོན་སི་པ་ཡར་བྱས་ནས་ཆེ་སེམས་པ་ནག་པོ་བྱས་ནས་ཀུན་སློང་བཙོག་པ་ཁྱེར་ནས་འགྲོ་དགོས་ཁེལ་མ་སོང་ང་། ཧ་གོ་སོང་། ཨོ་ཀེ། སྐད་ཆ་བཏང་ན་ཡིན། དེ་ཕྱིན་ན།